ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་ཡིན། ཤོག་གྲངས་ལྔ་པ་འདི་རེད་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་ཝ་ཏ། ཏེ་ཤཾ་ཅ་ཡོ་ནི་རོ་དྷ། ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་ཞེས་བྱ་བར་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས། ལགས་སོ། ད་འདུག་བྱས་ནས། ད་ད་ཅི་ཞུ་བའི་ང་ཚོ་འདི་བྱས་དེ་རེད་པ། འདུག་བྱས་ནས་ད་སྟོང་པ་ཉིད་སྐོར་འདི་ད་གང་ལྟར་ཡིན། མ་རིག་པའི་གཉིད་སད་ཐབས་ཤེས་ག་རེ་ཡོད་རེད་བྱས་ནས། མ་རིག་པའི་གཉིད་སད་ཐབས་ཤེས་དེ་ལ། ད་ཐབས་ཤེས་དེ་ལ་ཨ་རེ་དཔེ་མཚོན་མོ་ཆོས་ཐམས་ཅད་ནི་རྨི་ལམ་ལྟ་བུ་ལ་ངོ་ཤ་འཕྲོད་དགོས་ཀྱི་ཡོད་རེད་ཟེར་ནས། ད་རེ་འདི་བྱས་བྱས་ད་རྨི་ལམ་དུ་ངོ་ཤ་འཕྲོད་དགོས་རེད་ཟེར་སོང་། དོན་དག་དེ་ག་རེ་ལབ་ཀྱི་ཡིན་ན། ཆོས་ཐམས་ཅད་ཨ་ནི་ཡུལ་གྱི་ངོས་ནས་གྲུབ་པ་མ་ཡིན་པ། ཡུལ་ཅན་ངོས་ནས་གྲུབ་པ་ཅིག་ཟེར་ནས། ད་དེ་ལ་ངས་དཔེ་མཚོན་ཞུ་གི་ཡིན་ད། དཔེ་མཚོན་ཞུ་གི་ཡིན། དཔེ་འདྲ་པོ་ཆ་བཞག་ན། དེ་ང་རང་ཚོ་ཚང་མ་ལ་ད་གློག་བརྙན་དེ་གློག་བརྙན་ཁང་ཆེན་པོ་དེ་འདྲ་ནང་ལ་གློག་བརྙན་གཟིགས་ཡོད་རེད་པ། གློག་བརྙན་གཟིགས་དུས་ད་དེ་ལས་དེ་གློག་བརྙན་ཤར་བསྡད་ཡོད་ན། གློག་བརྙན་གྱི་དེ་རིགས་ཤིག་དེ་སི་ཀི་རིན་ཟེར་བ། རིགས་ཤིག་དེ་བསྡད་ཡོད་པ་ཞིག་དེ་ལ་ཁྱེད་རང་ཚོ་གློག་བརྙན་གཟིགས་ཞུས་པ་ན། གློག་བརྙན་དེ་ག་ནས། གློག་བརྙན་དེ་ག་པར་འདུག་ཟེར་བ་ན་རིགས་ཤིག་སྒང་ལ་འདུག་ཟེར་བ་རེད་པ། རིགས་ཤིག་སྒང་ལ་གློག་བརྙན་འདུག་ད་གློག་བརྙན་རིགས་ཤིག་སྒང་ལ་ཡོད་པ་ཡིན་ཙང་ནི་རིགས་ཤིག་ལ་ལྟ་བསྡད་ཡོད་རེད་ད། རིགས་ཤིག་ལ་བསྡད་ནས་ལྟད་མོ་ལྟ་བསྡད་ཡོད་རེད། ད་དེ་ལྟད་མོ་དེ་ཡོང་ས་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ལན་ཁར་ཡོང་ང་། ཡོང་ས་དེ་པྲོ་ཇེག་ཊར་ནས་ཡོང་གི་ཡོད་རེད། ད་ཕ་གི་དེ་ཁ་སོ་རེ་གློག་བརྙན་སྟོན་ཡག་གི་འཕྲུལ་ཆས་དེ་ཡོང་གི་ཡོད་རེད། ད་འཕྲུལ་ཆས་གློག་བརྙན་སྟོན་ཡག་གི་འཕྲུལ་ཆས་དེ་ག་པར་ཡོད་རེད་ཟེར་བ་ཡིན་ན་ག་པར་འདུག་ག་རྒྱབ་ལ་ཡོད་རེད་ཟེར་བ། ད་ཕལ་ཆེར་འདུག་བལྟས་པ་ན། ལོ་10་15་20་ཙམ་ནས་ཨ་ནི་གློག་བརྙན་སྟོན་རྒྱབ་ལ་ཡོད་དེ་ཕལ་ཆེར་ངས་འགྱུར་བ་འགྲོ་གི་རེད་དྲན་འདུག་རྒྱབ་ལ་མོ་བ་བྱས་ཚང་མ་ལོ་བར་དུ་རིགས་ཤིག་ཁོ་རང་རང་ནས་བར་དུ་ཤར་ཡོད་པ་ཆགས་ཀྱི་རེད་དྲན་འདུག་དེ་རིང་སུ་ཡོད་དེ་ཡོད་རེད་པ། ཅིག་ད་ལྟ་ག་རེ་LC་ག་རེ། LED་ཟེར་རེད། LED་གི་ད་ལྟ་བད་ཅིག་ག་ཚོད་ད་རིགས་ཤིག་ཟེར་བ་ད་གང་ལྟར་ཡིན། དེ་སྐབས་དེ་གློག་བརྙན་ཤར་སའི་གི་གཞི་དེ། གློག་བརྙན་ཤར་སའི་གི་གཞི་དེ་ངོས་དེ་བད་ཁོ་རང་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་པ། དེ་ཚང་མ་ཁོ་རང་ནང་ལོགས་ལ་ཕྱི་ལོགས་ཀྱི་དེ་ག་ཚོད་ད་ལྟ་འཕྲུལ་ཆས་ཀྱི་ཚོད་ཡོད་པར་མ་གོ་ཁོ་རང་རང་པར་ད་ཊེ་ལེ་བི་ཤན་ནང་བཞིན་བྱས་ནས་གཟུགས་མཐོང་བརྙན་འཕྲིན་སོགས་ལ་ད། འོ་འདི་གི་ཚོད་འདྲ་པོ་བྱས་ནས་བད་ཁོ་རང་ནས་ཤར་མཁན་དེ་འདྲ་ད་ཡོང་གི་འདུག་པ། ཆེན་པོ་དེ་འདྲ། ག་ལེ་ག་ལེ་ད་ངས་བད་ག་ནང་ཕྱི་ལོགས་ནས་ཚུར་རྒྱག་ཡ་ད་དེ་ཚོ་མེད་པ་ཆགས་འགྲོ་གི་རེད། ད་ད་ལྟའི་དུས་ཚོད་ང་ཚོ་ལ་དཔེ་དེ་དཔེ་རིང་པོ་ཡོད་རེད། ད་ད་ལྟ་དཔེར་ན་གློག་བརྙན་དེ་དེ་གཟིགས་ཞུས་ཡོད་རེད། གློག་བརྙན་དེ་ཤར་ཡས་ཀྱི་འཕྲུལ་ཆས་དེ་ཁྱེད་རང་ཚོའི་རྒྱབ་ལ་ཡོད་རེད། ད་དེ་གློག་བརྙན་དེ་ག་པར་འདུག་ཟེར་བ་ཡིན་ན། རེག་ཤེས་ངོ་ལ་ཐུག་རེག་ཤེས་འདི་ཡུལ་འདི་བྱས། ད་འདི་བློ་ངན་རྟེན་འཁྲུལ་བཅས་འདི་ཡུལ་ཅན་བྱས་དཔེ་རེད་ད། ཡུལ་ཅན་བྱས་ང་རང་ཚོའི་སེམས་འདི་རེད་ད། དཔེར་ན། དེ་འདྲ་བྱས་ན་དཔེ་དེ་མི་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་ང་ཚོ་འདི་ཡོང་གི་འདུག་བ། ང་ཚོའི་མི་ཚེའི་ནང་ལོགས་ལ། ཅིག་ཕ་གི་མི་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་སོ་སོའི་ལས་རོགས་མི་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་ཡང་སོ་སོའི་མི་ངོ་ཤེས་པ་གཞན་པ་ཅིག་གིས་ཁྱེད་རང་ལ་ཅིག་ག་ཚོད་རེད་ངན་ལབ་རེ་ཅིག་བརྒྱབ་བྱས་ད་མི་དེ་ཁྱེད་རང་ཚོ་ལས་བྱེད་པ་གསར་པ་ཞིག་དེ་ད་མི་དེ་དཔེ་སྡུག་ཅག་ཡོད་རེད་ཟེར་ལབ་པ་ཡིན་ན་ཁྱེད་རང་སེམས་ནང་ཅིག་བཟོས་བཞག་འདུག་བ། བཟོས་བཞག་ཅིག་མི་དེ་མཐོང་ཡིན་ད་ཨ་ལས་མི་དེ་རེད་བ་སྡུག་ཅག་རེད་བསམ་སྡུག་ཅག་རོགས་ཤུགས་ཤར་རེ་ཞིག་འདུག་བ། དེ་ཉམས་མྱོང་ཡོད་མཁན་ག་ཚོད་ཆགས་ཤག་ད། ཉམས་མྱོང་ག་ཚོད་ཡོད། ཨོ་སོང་ཙང་རྗེས་མ་ཤིབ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 ་བྱས་ནས་དང་པོ་སྐད་ཆ་ཡང་མ་བཤད་གདོང་པ་ནང་འུར་རྒྱང་ཞིག་སོ་སོ་གི་ཕ། ཨ་ནི་དགའ་རོགས་བྱས་ནས་ཨ་ནི་ཤིབ་ཤིབ་ཤིབ་མི་དེ་སྤུས་དག་ཐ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 ག་ཨ་ནི་དགའ་རོགས་མི་ནི་དངོས་གནས་ར་འཕྲོད་ན་ཨ་ཙི་མི་འདི་ཡག་པོ་ཞིག་འདུག་བ། དེ་ངོ་མ་ངའི་གྲོགས་པོ་དེ་ང་ལ་བེད་ཁོ་རང་ནས་ཅིག་ངན་ལབ་བརྒྱབ་པའི་བཟོ་ཞིག་རེད་འདུག་བ་ས། དངོས་གནས་བདེན་པ་རེད་མི་འདུག་བ་ས། ཨ་ནི་སུ་འགྱོད་པ་སྐྱེས་དེ་ནས་སྙིང་རྗེ་མི་འདི་དེ་འདྲ་ཡག་པོ་འདུག་བ་ཟེར་དེ་འདྲ་ཡོང་གི་འདུག་བ། མི་བཟང་པོ་ཁ་ཤས་པ་གྱོང་རག་ཡ་དེ་འདུག་རག་གི་ཡོད་རེད་བ། ད་ཡིན་ནའི་དེ་ཡང་ལས་ཀྱི་དབང་གིས་རེད་བ་སོ་སོས། ང་ཚོ་ད་ངས་ད་ཞུ་བ་དུས་ཟེར། ཨོ་དེ་འདྲ་བྱས་ནས་ད་དེ་ཕར་ཕྱོགས་མི་སྡུག་ཅག་རོ་ཤོག་མཐོང་བསྡད་དེ་སེམས་ཀྱིས་བཟོད་ཀྱི་ཡོད་རེད་མ་སོ་སེམས་ཀྱིས་བཟོད་རེད་བ་ད། ད་མི་སྡུག་མི་ཡག་པོ་ཡོད་པ་ཅིག་ཡོད་རེད་ད། མི་ཡག་པོ་ཡོད་པ་ཅིག་ལ་ངན་ལབ་བརྒྱབ་པའི་རྐྱེན་གྱིས་སོ་སོའི་བསམ་བློའི་ནང་མི་དེ་སྡུག་ཅག་འདུག་བསམ་སྐབས་རེ་དེ་འདྲ་ཡོང་གི་འདུག་སོ་སོའི་གཉེན་ཉེ་ཚན་དང་སོ་སོའི་གཉེན་ཉེ་ཚན་རེད། ཨ་ནི་ཅིག་ག་ཚོད་ད་བཟའ་ཚང་བུ་ཕྲུག་ཕ་མ་སྤུན་མཆེད་དེ་འདྲ་ཡིན་པ་ཡིན་ནའི། འཆམ་པོ་ཡོད་པའི་སྐབས་ལ་མཐོང་ཡོང་དུས་ནི་དཔེ་ཡིན་མདོག་ཁ་པོ་མཐོང་གི་འདུག་བ། ད་དེ་ནི་བར་དུ་དེར་ཅིག་ཏེས་ཏེས་ནང་འཁྲུག་རེ་ཏེས་ཤོར་ཡོད་རེད་བ། འཆམ་མ་འཆམ་ན་སྐད་ཆ་མ་བཤད་ན་ཁ་མ་རན་དེ་ཏེས་ཡོད་རེད་ཡང་། ཁ་མ་རན་ག་ཚོད་ཅིག་ཡོད་ན། ལ། བཟའ་ཚང་ཁ་མ་རན་དེ་རོ་དེ་འདྲ་དང་། ཕ་མ་སྤུན་མཆེད་ཁ་མ་རན་དེ་རོ་དེ་འདྲ་ག་ཚོད་ཅིག་ཡོད་ན། ག་ཚོད་བཏང་གི་ཡོད་ན་དུས་ཚོད་དེ། ཁ་ཤས་ཉི་མ་གཉིས་གསུམ་མི་འགྱུར་བ་ཁ་ཤས། ཁ་ཤས་སྣ་ཁ་འདི་ཚོ་ཟླ་བ་གཅིག་ཙམ་འདང་གི་འདུག་བ། ལ། ལོ་ལོ་དེ་འདྲ་སྐད་ཆ་མ་བཤད་དེ་འདྲ་བསྡད་འདུག་བ། རེད་བ། ད་སོང་ཙང་དེ་ཚོ་ག་རེ་ཚོད་ཚང་མ་ལ་ཨ་ནི་ཅིག་ད་ཡང་བ་དང་ཧོབ་ཏེ་འཆམ་པོ་ཞིག་ཆགས་ཡོང་དུས་ཡང་མི་དེ་མཐོང་ཡོང་དུས་ནི་དཔེ་ཡིད་གཏོང་པོ་ཞིག་ཐང་གི་རེད་ད། རེད་བ། མི་གཅིག་རེད་དེ་བ་མཐོང་སྟངས་འདྲ་མ་འདྲ་ཡོང་གི་འདུག་བ། དེ་ཚོ་ཞེ་པོ་ཞིག་འདུག་བ། སྔོན་མ་ང་ཆུང་ཆུང་རེད་དེ་ཆུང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 ་ད་མ་རེད་ད་ལོ་20ནང་རེད། ལོ་20 21ཙམ་ཡིན་བསྡད་པ་རེད། ང་ཚོ་རྡ་རམ་ས་ལ་ཡོད་པའི་སྐབས་ལ་ཅིག་ང་ཚོའི་འཛིན་གྲྭ་གཅིག་པ་ཞིག་ཡོད། འཛིན་གྲྭ་གཅིག་པ་དེ། ཁོ་རང་གི་གཤིས་ཀ་དེ་ང་ལྕེ་ན་བ་འགྲོ་མེད། ཁོ་རང་གཤིས་ཀ་དེ། ཁོ་རང་མི་རྣ་བ་སྐྱིད་པོ་འགྲོ་བཞིན་ཡོད་རེད་ཡང་དེ་ཁ་སོ་རེད། ཅིག་བོད་ནས་ཚུར་ཕེབས་མཁན་ཚོ་ལ་ཡང་ཁོ་རང་གི་ཏེས་མ་དགའ་རུ་ཅིག་བྱས་ཆོག་ཁོ་རང་གཤིས་ཀ་དེ་ང་དེ་རྣ་བ་བྱེད་འགྲོ་མེད། མི་ཚང་མ་གཅིག་པ་རེད་དྲན་གྱི་ཡོད་ངས། གཅིག་པ་རེད་མ་གཏོགས་བོད་ནས་ཕེབས་མཁན་ཚོ་སྐྱོ་བ་རུ་ཤ་རྒྱ་གར་ནས་སྐྱེས་དེ་ཚོ་ཡག་ག་རུ་ཤ་ཁྱད་ཡོད་མ་རེད་བསམ་འདུག་ད་དུང་བསམ་བཏང་གི་ན། དེ་རིང་བསམ་བཏང་མེད་ན་བོད་ནས་ཕེབས་མཁན་ཚོ་གང་ནས་ཡག་ག་འདུག་བོད་ནས་ཕེབས་མཁན་དྲང་པོ་བཤད་དྲང་པོ་བཤད་ད་ང་རང་ད་རྒྱ་གར་སོགས་དུ་མི་རུ་བ་ད་དྲང་པོ་རེ་བཤད་པ་ནས་བོད་ནས་ཕེབས་མཁན་ཚོ་དངོས་གནས་འཇོན་པོ་འདུག་ཕ་གིར་རི་རྒྱབ་ནས་བེད་ཁོ་སླེབས་ཡོང་གི་ཡོད་རེད། རི་རྒྱབ་སླེབས་ནས་རྒྱ་མི་གི་བེད་ཁོ་མེ་མདའི་ནང་ལོགས་ལ་འདུག་བྱས་ནས་སྲོག་འབེན་ཚུར་སླེབས་ཡོང་གི་ཡོད་རེད། ཚུར་སླེབས་དུས་ངར་ཞེ་པོ་འདུག་བ། དཔེ་ངར་ཐོན་པོ་འདུག་བ། དཔེ་ཡག་པོ་འདུག་བ། རྒྱ་གར་སོགས་དུ་ད་ཚང་མ་ད་མ་རེད་དེ་མང་ཆེ་སོབ་སོབ་རེད་འདུག་དཀའ་ལས་རྒྱབ་མ་ཐུབ་མཁན། ཁོ་མི་ཁོ་རང་སྡུག་དྲགས་དེ་གས་མ་རེད་དེ། དཀའ་སྡུག་མྱོང་དེ་གས་མི་དེ་སྤུས་དག་པོ་ཞིག་ཆགས་ཀྱི་འདུག་བ། དཀའ་སྡུག་མྱོང་དེ་གས་མི་དེ་དེ་སོང་ངས་ད་ལྟ་དེ་བསྟན་ཆོས་མཛོད་ལ་ངས་ད་ལབ་རེད། ག་ས་མཁས་པ་སློབ་པའི་ག་ས། མཁས་པ་སློབ་པའི་དུས་ན་འདུག་བདེ་བ་འདོད་ལ་མཁས་མི་སྲིད། ཨ་ནི། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ཟེར་ཏེ། བསྟན་ཆོས་མཛོད་སྦྱངས་ཚར་རེད། སོ་ངས་ད་ཞུ་དགོས་དེ་ཆུང་ཆུང་ད་ག་ན་ཡིན་ཅིག་དཀའ་སྡུག་མྱངས་འདུག་གི་མི་དེ་མི་དེ་དཔེ་སྤུས་དག་པོ་ཆགས་ཀྱི་འདུག་བ། རྗེས་མ། མི་སྤུས་དག་པོ་ཆགས་ཅིའི་ཆ་ནས་བྱེད་ཀྱི་ཡིན་ན་སོང་ཙང་འོ་དེ་འདྲ་ཞིག་ཡོད་རེད། སོང་ཙང་དེའི་སྐབས་རེ་གི་ཁོ་རང་མཐོང་ཡོང་དུས་ནས་སེམས་ལ་མ་བདེ་སི་སི་ཅུང་ཕུ་སུ་ཐོག་ཡོང་མཐོང་ཡོང་དུས་ནས་ཁ་སང་འོ་དེ་འདྲ་བྱུང་གི་འདུག་དེ་ནས་ཁོས་གིས་ད་ང་མཐོང་ཡོང་དུས་མ་བདེ་བ་ཡོད་རེད་བ། མི་དེ་རྡོ་རྗེ་དགྲ་འདུལ་དེ་ལ་ནི་ཁོ་མ་སྐྱིད་པ་ཡོད་ཀྱི་རེད་བ། ཕུ་སུ་འོ་རེད་བ། ངས་ཁོ་མཐོང་ཡོང་དུས་སེམས་ལ་ཕུ་སུ་འོ་རེད་བ། ཨ་ནི་དགའ་རོགས་བྱས་ནས་ང་མ་གི་གུང་སེང་འབྲས་སྤུངས་འགྲོ་རེད། འབྲས་སྤུངས་འགྲོ་དུས་ད་གུང་སེང་གུང་སེང་ཟེར་མ་རེད། གུང་སེང་མ་རེད་ད་དཔེ་ཆ་ལྟ་བར་འགྲོ་གི་ཡོད་རེད། དཔེ་ཆ་ལྟ་བར་འགྲོ་དུས་དུས་ཙམ་པ་ལ་ནི་དེ་དུས་ངོ་མཁན་རིན་པོ་ཆེ་ཞབས་སེན་ལ་མིན་ན་དྲན་གྱི་མི་འདུག་མཁན་རིན་པོ་ཆེ་ཞབས་སེན་གྱི་རེད། ད་ཐེངས་དགེ་བཤེས་དཔལ་ལྡན་ཟླ་བ་རིན་པོ་ཆེ་མཁན་རིན་པོ་ཆེ་མ་གི་ཞབས་སེན་གྱི་རེད། སེན་མ་རེད། ཕལ་ཆེར་ཟིན་མེད་པ་འདྲ་འདུག་འོ་དེ་འདྲ་བྱས་ནས་ཨ་ནི་མ་གི་ཕལ་ཆེར་ད་དེ་ཆོས་སམ་ད་ཁོ་ཡི་ཏག་ཏག་གི་ཚང་གཉིས་ལས་ཀྱི་འབྲེལ་བ་འགྲོ་ག་རེ་ན་གང་ཞིག་ཡང་ཁོ་མ་གི་གུང་སེང་སྤུན་ཀྱག་ཚོར་གུང་སེང་འགྲོ་འདུག་བ། སྤུན་ཀྱག་ལ་གུང་སེང་འགྲོ་དུས་ཙམ་པ་ལ་ཁོ་གུང་སེང་འདི་འབྲས་སྤུངས་ལ་མ་རེད། ཁོ་གུང་སེང་འདི་གཞིས་ཆགས་ནང་རེད། ངས་ད་གུང་སེང་འབྲས་སྤུངས་ཚིག་ལ་བསྡད་རོ། ད་ཡང་ཁོ་རང་གུང་སེང་གི་ག་རེ་བསོད་ནམས་འགྲོ་མེད་ཡིན་ན་ཅི་རྐྱེན་ངན་གྲོལ་ཤག་ནས་གང་ཞིག་ང་ཚོའི་རྒན་རིན་པོ་ཆེ་རྒན་བློ་བཟང་རྒྱ་མཚོ་རིན་པོ་ཆེ་ད་མང་པོ་ཞིག་མཁྱེན་གྱི་རེད་བ། ད་ལྟ་རྒན་ཚེ་རིང་དབང་རྒྱལ་ལགས་ཀྱིས་མཁྱེན་གྱི་རེད། ཨ་ནི་ད་ལྟ་དགེ་བཤེས་བློ་བཟང་རྒྱ་མཚོ་རིན་པོ་ཆེ་ད་ངའི་རྒན་རིན་པོ་ཆེ་རེད་བ། འབྲས་སྤུངས་དེ་ག་སུ་རེད། དེ་མཚན་ཉིད་སློབ་གྲྭའི་དབུ་འཛིན། རྒན་རིན་པོ་ཆེ་དཔེ་ཅིག་བཤད་ས་མ་ཤེས་འདི་ཡོད་རེད། ཅིག་ཚ་བོ་ཡོད་རེད། ད་དམ་པོ་ཡོད་རེད། ཨ་ནི་རྒན་རིན་པོ་ཆེ་གུང་སེང་སྐབས་ལ་འབྲས་སྤུངས་ཏག་ཏག་ཕེབས་རེད། ད་ང་གཉིས་མ་གི་ཡོད་རེད་བ། དེ་གུ་རྒན་རིན་པོ་ཆེ་མ་གི་ཡོད་རེད། ཨ་ནི་རྒན་རིན་པོ་ཆེ་གིས་ད་ང་མ་གི་དཔེ་ཆ་ལྟ་གི་ཡོད་རྒན་རིན་པོ་ཆེ་མཁྱེན་གྱི་ཡོད་རེད། ད་ངའི་གྲོགས་པོ་ད་མ་རེད་བ། དེ་མཐོང་དེ་ཕུ་སོག་ཡོད་རེད་བ། ཁོས་ང་མཐོང་ནས་ཕུ་སོག་ཡོད་རེད་བ། ཁོ་ཕ་གིའི་གཞིས་ཆགས་ལ་གུང་སེང་ཡོད་པ་དེ་རྒན་རིན་པོ་ཆེ་མཁྱེན་གྱི་ཡོད་རེད། རྒན་རིན་པོ་ཆེ་ཁོ་སྐད་བཏང་བ་ད། ཁོ་སྐད་བཏང་ན་བྱས། ཁོ་གུང་སེང་ཡོད་མ་རེད་ད། ཁྱེད་རང་ག་རེ་བྱེད་ཀྱི་ཡོད། ཁྱེད་རང་བེད་ཁོ་རང་གྲྭ་པ་དེ་ཚོ་ལ་བེད་ཁོ་རང་ནས་བོད་ཡིག་བསླབ་ཤོག་གསུངས་རེད་ད། ད་བེད་ཁོ་རང་ནས་ཁོ་སྙིང་རྗེ་རང་རེད། ད་ཁོ་མ་གི་བསྡད་ས་དེ་མ་གཞིས་ཆགས་ག་དེ་ཡོད་རེད། ད་གཞིས་ཆགས་གནམ་གཤིས་ཚ་བའི་ཁ་ཐུག་རེད། སྤྱི་ཟླ་ད་12་དང་པོ་ལོ་གསར་ཁ་ཐུག་དེ་གནམ་གཤིས་ཚ་བའི་ཁ་ཐུག་ད་ཁོ་སེ་གལ་བཏང་ཡོང་དགོས་ཀྱི་རེད་ད། ཡ་སེ་གལ་བཏང་ཡོང་དགོས་དེ་དུས་མོ་ཊ་དེ་འདྲ་ཡོད་མ་རེད། སེ་གལ་བཏང་ཡོང་དགོས་ཚ་བ་ཆེ། ད་ཕ་གི་ཞིག་འབྲས་སྤུངས་ལ་བསྡད་ས་ཡོད་མ་རེད། བསྡད་ས་ཡོད་མ་རེད། ཁ་སང་ཁོ་རང་མ་གི་གུང་སེང་སླེབས་ཡོད་མ་རེད་བ། མ་གི་སླེབས་ནས་ད་དུས་ཚོད་སྟོང་པ་ཡོད་ས་ག་པར་བསྡད་དགོས་རེད། བསྡད་ས་ཡོད་མ་རེད། ད་དེ་ནས་འཛིན་གྲྭ་ཚུགས་དུས་ཁ་ཐུག་ཁོ་རང་གྲྭ་པ་གཞོན་པ་ཚོ་ལ་བོད་ཡིག་བསླབ་ཡས་དེ་བསླབ། བསླབ་ཚར་ནས་ཨ་ནི་ཚ་བ་ཚིག་གི་དུས་བསྡད་ས་ཡོད་མ་རེད། ཇ་འཐུང་ས་ཡོད་མ་རེད། ད་ཁོ་ག་རེ་ཡིན་ནི་མེད། ད་སྐྱབས་བཅོལ་ས་ང་རེད། ང་ཕ་གི་དེ་དེ་རུ་ང་ཚོ་ང་གཉིས་འཆམ་པོ་ཞེ་པོ་ཆགས་སོང་། ཧ་ལས་པའི་འགྲིག་པོ་ཆགས་སོང་། ཧ་ལས་པོ་ཆགས། ད་ངོ་མ་དང་པོ་ཐུག་འདི་ཁོས་ང་མཐོང་དུས་ཕུ་སུ་ཐོག་ངས་ཕར་མཐོང་དུས་ཕུ་སུ་ཐོག་ད་རྗེས་ལ་མ་གི་ལེན་དུས་ད་ཁོ་རང་སྐྱབས་བཅོལ་ཟེར་ང་ཆགས་རེད། དེ་ལས་ཆུ་ད་ནི། ང་ལས་སེམས་ཐག་ཉེ་བོ་རུ་ཁོ་རང་རེད་འདུག་བ། ད་ག་རེ་ཡིན་ནི་མིན་ནི་ང་གཉིས་ཕ་དེ་ཚིག་འགྲོ་གཅིག་མ་འགྲོ་བ། ད་དེ་འདྲ་བྱས་ནས་རྗེས་མ་ཁོ་མཐོང་ཡོང་དུས་ཙམ་པ་ལ་དངོས་གནས་མི་དེ་ངས་ད་སྤུས་དག་པོ་རེད་འདུག་བ་བསམ་པ་བྱུང་སོང་བ། མི་ཡག་པོ་རེད་འདུག་བ་བསམ། ཁོ་རང་ད་དེ་འདྲ་བྱས་ནས་ཅིག་ག་ཚོད་ད་ང་ཚོ་གཅིག་ཡིན་ཟེར་ཁོ་ཚོ་གཅིག་རེད་ཟེར་དེ་འདྲའི་དབྱེ་བ་གཅིག་གིས་གཅིག་བྱས་རེད་མ་གཏོགས་མི་ཁོ་འདི་ཁོ་རང་སྤུས་དག་པོ་འདུག་སྤུས་དག་པོ་འདུག་དཔེ་ཡག་པོ་འདུག་སོང་ཙང་ངས་ག་རེ་ཞུ་གི་ཡོད་རེད། ང་རང་ཚོ་གི་བསམ་ཚུལ་སེམས་ཀྱི་མང་པོ་བཟོ་གི་འདུག་བ། གཅིག་རེད་གཉིས་རེད་ཡང་གཅིག་བཟོ་གི་འདུག་བ། མི་དཔེ་ཁོ་རང་ཡག་པོ་ཞིག་ཡོད་པ་ཡིན་ནའི་དཔེ་ཁོ་རང་ང་རང་ཚོས་གཅིག་རེད་གཉིས་རེད་ལབ་ནས་སོང་ཙང་གཅིག་འདོད་པ་རེ་མཐུན་ཡོང་དུས་དཔེ་མི་ཚོ་མཐོང་ཡོང་དུས་སྣང་བ་འགྲོ། འདོད་པ་དེ་མ་མཐུན་ནས་མི་ཚོ་མཐོང་ཡོང་དུས་ཕུ་སུ་ཐོག་ཡོང་ཡ། མི་ད་གཅིག་པ་རེད་བ། མི་ད་གཅིག་པ་རེད་བ། ད་དེ་ག་རེ་ཁྱད་པར་འགྲོ་གི་ཡོད་རེད། སྐབས་ཤིག་ལ་ཕུ་སུ་ཅིག་ཁྱད་མཚར་ཞིག་དཔེ་ཁོ་རང་ཅིག་སྡང་བའི་རྣམ་པ་ཞིག་མཐོང་རེད། སྐབས་ཤིག་ལ་འདོད་པའི་རྣམ་པ་ཞིག་མཐོང་། འདོད་པ་ཟེར་དུས་ཡིད་འོང་བ་ཟེར་བ་ད། ཨ་པི་ལིང་ཟེར་བ་ཡིད་འོང་བ། ད་ཅི་ཕྱོགས་གཞན་ཆོས་མི་འདོད་པ་པ་ཅིག་ཕུ་སུ་ཐོག་ཟེར་མཐོང་འདོད་པ་དང་ཞེ་མེད་ཡིད་དུ་ཟེར་བརྗོད་རེད་བ། འོ་དེ་འདྲའི་གི་བསམ་བློ་མི་འདྲ་བ་གཉིས་ག་རེ་སྐྱེ་གི་ཡོད་རེད། ཕ་གི་ཡུལ་དུ་མཐོང་དུས་མི་འདྲ་བ་གཉིས་མཐོང་གི་འདུག་བ། ཕ་གི་ག་རེ་བྱས་པ་རེད་ཅིག་གསུངས་དང་། ལོ། མ་ཤེས་དབང་གིས་རེད་བ། མ་ཤེས་དབང་གིས་ད་ནི་ཕ་གིའི་དོན་ནི་དོན་ཉིད་ཕ་གི་གཅིག་འདུག་བ། ཕ་གི་གཅིག་ཁ་སོར་ཡིད་དུ་མི་འོང་བ་གཅིག་འདུག་ཡང་མིན་ན་དཔེ་ཡིད་དུ་འོང་བ་གཅིག་འདུག་དེ་འདྲའི་མི་འདྲ་གཉིས་མི་འདྲ་གཉིས་ག་འདྲ་སྟེར་གི་ཡོད་རེད། ཕ་གི་ཡུལ་གཅིག་མ་གཏོགས་མེད་པ། ལ། ད་དེ་ལྟ་སྟངས་རག་ལས་ཡོད་རེད། ལྟ་སྟངས་ང་རང་ཚོ་ལྟ་སྟངས་ཟེར་དུས་ག་རེ་རེད། ཡུལ་རེད་ཡུལ་ཅན་རེད། ཡུལ་ཅན་སོང་ཙང་ཡུལ་ཅན་དབང་གིས་ཞེ་པོ་སྒྲོ་བཏགས་ཀྱི་འདུག་བ། ཡུལ་ཅན་གྱི་དབང་གིས་གཅིག་རེད་གཉིས་མ་རེད་བསམ་པས་མི་འདུག་བ་ལ་མི་དེ་ཡག་ལ་ཟེར་དུས་ཡུལ་ཅན་གྱི་སྒྲོ་བཏགས་ཏེ་སོང་ང་ཚོ་ཡུལ་ཅན་གྱི་སྒྲོ་བཏགས་ཀྱི་ཡོད་པ་འདི་ཡང་སེ་ཡང་སེ་བའི་སེམས་ལ་གོམས་འདྲིས་བཏང་དགོས་ཡོད་རེད། སེམས་ལ་གོམས་འདྲིས་བསྟེན་པ་ཡིན་ན་ཡུལ་ཅན་གྱི་སེམས་ཀྱིས་བཟོ་གི་འདུག་བ་ཟེར་ཞོར་ལ་སེམས་ཀྱིས་འདི་བྱེད་ཀྱི་འདུག་བ་ཟེར་ར་སྤྲོད། ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་ཆོས་ཐམས་ཅད་སེམས་ཀྱིས་བཟོ་གི་འདུག་ཟེར་བ། ཆོས་ཐམས་ཅད་སེམས་ཀྱིས་བཟོ་གི་འདུག་ཟེར། ཆོས་ཐམས་ཅད་སེམས་ཀྱིས་བཟོ་གི་འདུག་སེམས་ཀྱིས་བཟོས་པ་དེ་ཧ་གོ་ན་དཔེར་ན་གཉིད་ལམ་འདི། གཉིད་ལམ་འདི་གཉིད་ལམ་ཡིན་པ་ཧ་གོ་བ་ཡིན་ན། གཉིད་ལམ་གཉིད་ལམ་ཡིན་པ་ཧ་གོ་དེ་ཅིའི་ཆ་ནས་བྱས་པ་ཡིན་ན་གཉིད་ལམ་གཉིད་ལམ་ཡིན་པ་ཧ་གོ་ཡ་དེ། གཉིད་ལམ་ནང་ལ་ཧ་གོ་གི་ཡོད་རེད། གཉིད་སད་ནས་ཧ་གོ་གི་རེད། གཉིད་ལམ་གཉིད་ལམ་ཡིན་པ་ཧ་གོ་ཡ་དེ་རེད་བ། འདི་གཉིད་ལམ་འདི་རེད་ད། འོ་ད་འདི་གཉིད་ལམ་རེད་འདུག་ཨ་ཟེར། རྨི་ལམ་འདི་གཉིད་ལམ་རེད་འདུག་ཨ། རྨི་ལམ་རེད་འདུག་ཨ་ཟེར་ནི་གཉིད་ཁུག་པའི་སྐབས་ལ་ཡོང་གི་ཡོད་རེད། གཉིད་སད་པའི་སྐབས་ལ་ཡོང་གི་རེད། སྤྱིའི་ཆ་ནས་སྤྱིར་བཏང་བྱས་ནས་བྱས་པ་ཡིན་ན། གཉིད་སད་པ་ག་ལ་ཡོང་གི་རེད་བ། གཉིད་སད་པ་ག་ལ་ཡོང་། དེ་ལ་ནི་གཉིད་སད་པ་ཞེས། ད་མ་རིག་པའི་གཉིད་སད་པ་ཞེས་ཟེར་བ་ལ། ད་ཆོས་ཐམས་ཅད་རྟོག་པས་བཏགས་ཤག་ཆོས་ཐམས་ཅད་སེམས་ཀྱིས་བཟོས་བཞག་པ་ཅིག་མ་གཏོགས་མི་འདུག་བ་བསམ་པ་བྱུང་ཡོང་དུས། ཨ་ནི་ཡུལ་གྱི་ངོས་ནས་མི་འདུག་ཕར་རྟོག་པས་བཏགས་ཤག་ཟེར་ཅིང་། ཡུལ་ངོས་ནས་མི་རྟོག་པས། ཡུལ་ངོས་ནས་མི་རྟོག་པས་བཏགས་ཤག་ཟེར་དུས་ད་སེམས་ཀྱིས་བཟོས་ཤག་ཟེར་བ་ད། སེམས་ཀྱིས་བཟོས་ཤག་ཟེར་ཙམ་པ་ལ་གཉིད་སད་པ་ཟེར་གྱི་ཡོད་རེད། འོ་འདིའི་སྐབས་ལ་ཨ་ནི་དེ་གཉིད་ལམ་གཉིད་སད་ཡོང་དུས། གཉིད་ལམ་གྱི་དངངས་སྐྲག་ཚང་མ་འཇིག་འགྲོ་འདུག་བ། དངངས་སྐྲག་ཚང་མ་འགག་འགྲོ་འདུག་བ། དངངས་སྐྲག་ཐར་པ་ཡང་སི་སི་ཆགས་ཀྱི་འདུག་བ། ཁྱོད་ལ་ད་ཅི་ཅི་ད་ཅི་གཡང་ན་ཟ་རོགས་ཞུས་སོང་བ་ལ་ད་ཁོ་ན་ནི་ད་ཨ་ནི་གཉིད་སད་ཡོང་དུས་ཙམ་པ་ལ་སེམས་ཡང་སི་སི་ཆགས་སི་ཅིག་གཞན་པ་བརྗོད་ད་ཨ་ཅི་སེམས་ལ་རེད་མོ་རེད་དེ། རོ་མོར་བྲེག་ག་ཚུར་མ་བྱོས་བྱས། རོ་བྲེག་ཤོར་དེ་ནི། བྲེག་ཤོར་དེ་ད་ནི་ཁོ་ད་ལྟ་ཤི་སོང་དྲན་ནས་སང་ནི་ཧོ་དེ་གཉིད་སད་རོ། གཉིད་སད་དུས་སེམས་ཡང་སི་སི་བྱེད་རོ། ཨོ། ད་གཉིད་སད་ཡོང་དུས་རྨི་ལམ་དེ་རྨི་ལམ་མིན་པ་ཤེས་འགྲོ་རེད། རྨི་ལམ་དེ་སེམས་ཀྱིས་བཟོ་དགོས་པ་དེ་ཤེས་རེད། རྨི་ལམ་གྱི་སེམས་དེ་བཟོ་དགོས་པ་ཤེས་ཡོང་དུས་སེམས་ནང་དངངས་སྐྲག་དེ་ཞི་འགྲོ་གི་ཡོད་རེད། ཨོ་དེ་རེད་ད། དེ་ཡིན་པ་ཡིན་ཙང་ང་ཚོ་ཆོས་ཐམས་ཅད་གཉིད་ལམ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་བཀའ་གནང་ཡོང་དུས་རྨི་ལམ་མིན་པ་ཤེས་པ་ཡིན་ན། ཨ་ནི་གཉིད་སད་པ་ནང་བཞིན་ཆགས་པ་རེད། ཨོ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས། མ་རིག་པའི་གཉིད་དེ་སངས་པ་ཞེས་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་གྱི་རྣམ་གྲངས་ན། མ་རིག་པའི་གཉིད་དེ་སངས་པ་ཞེས་ནས་ཨོ་ད་མ་རིག་པའི་གཉིད་དེ་སངས་ཡོང་དུས་སོ་སོའི་སྡུག་བསྔལ་ལས་ཐར་འགྲོ་གི་ཡོད་རེད། ད་དེ་མིན་ཙང་ད་དེ་ལ། ད་དེའི་སར་སྟོང་པ་ཉིད་ཟེར་མ་རིག་པའི་གཉིད་སངས་ཟེར་ཙམ་པ་ལ་ཕ་གི་ཡུལ་གྱི་ངོས་ནས་ཡོད་མ་རེད། ཡུལ་ཅན་ངོས་ནས་ཡོད་རེད་ཟེར་སྐད་ཆ་འདི་གོམས་གཤིས་བསྟན་རོགས། འདི་ང་ཚོ་གོམས་འདྲིས་བསྟན་གྱི་ཡོད་རེད་བ། ད་ཡུལ་ངོས་ནས་ཡོད་མ་རེད། ཡུལ་ངོས་ནས་ཁྱད་ཡོད་མ་རེད་ཟེར་འདི་གོ་བ་ཅིག་ཆགས་པས་ན་ཨ་ནི་ང་ཚོའི་སྟོང་པ་ཉིད་གོ་བ་ཆགས་འགྲོ་གི་རེད། ད་དེ་ལ་ང་ཚོ་གལ་གནད་ཆེ་དེ་ག་རེ་རེད་ཤག་ཟེར་འདི་རེད་ཤག་དེ་ལ་ཡ་འདི་དགོས་ཀྱི་འདུག་དཔེར་ན་ཅིག་ད་ཅི་ང་ཚོ་ཞུས་རེད་བ། འདི་ག་ཚོད་རེད། དཔེར་ན་ང་ཚོ་འདི་མཛུབ་གུ་འདུག་བསྟན་པ་ཡིན་ན། རེད་བ། འདི་ག་རེ་རེད་ས། ཞི་བདེ་ཡིན་ཟེར་བ་རེད་ས། པིས་ཡིན་ཟེར་གྱི་ཡོད་རེད་ཟེར་བ། ད་འདི་རེད་བ། འདི་རེད་ལབ་རེད་བ། ཨ་ནི་ད་ཡུལ་ཁོ་རང་གི་ངོས་ནས་མཛུབ་གུ་གཉིས་ལ་ཞི་བདེ་ལབ་དུས་མཛུབ་གུ་བཞི་ལ་ནི་ཞི་བདེ་གཉིས་ཡོད་ཞིག་རེད་ད། མཛུབ་གུ་བཞི་ལ་མཛུབ་གུ་ཞི་བདེ་གཉིས་ཡོད་རེད། འདི་ཡང་བོད་ཁོས་ཞི་བདེ་བསམ་བློ་འཁོར་ཁོག་མི་འདུག་ཁོ་ག་རེ་བྱེད་ཀྱི་ཡོད་རེད་དྲན་རེད་བ། འདི་བྱས་ན་ཨོ་ཞི་བདེ་སྐད་ཤེས་ཀྱི་འདུག་དྲན་རེད། འདི་བསྟན་ན་ཞི་བདེ་ཁོ་བསམ་ཁོག་མི་འདུག་ཡང་། ཡང་འདི་བསྟན་ན་འགྲིག་འདུག་ཡང་ཞི་འགྲིག་འདུག་ཡང་། འདི་ལ་ཞི་བདེ་རེད་དེ། འདི་ཞི་བདེ་མ་རེད་ཡང་། ཁྱད་མཚར་ཞུ་དོ་ད་དཔེ་བསམ་བློའི་སྒྲོ་བཏགས་ཤ་རེད་མ་གཏོགས་ཡུལ་ངོས་ནས་གལ་ཆེ་མེད་པར་གསལ་པོ་རེད་བ། ཨོ་དེ་འདྲས་བྱས་ནས་ད་འདི་ལ་ག་རེ་ཟེར་ན་འཇིག་རྟེན་གྱི་གྲགས་པ་ཟེར་ཞིང་། ཀོན་ཝེན་ཤན་ཟེར་དེ་རེད་བ། ད་ཀོན་ཝེན་ཤན་ཟེར་དེ་འཇིག་རྟེན་གྲགས་པ་ཟེར། ད་དེ་ཟེར་ཡ། ད་སྟོང་པ་ཉིད་ཀྱི་རྣམ་གཞག་ཤེས་པ་ལ་ང་ཚོ་འདི་ཤེས་དགོས་འདུག་འཇིག་རྟེན་གྱི་གྲགས་པ་ཟེར་ཅིག་བྱས། དཔེར་ན་ད་ཅི་མོ་ཊ་བཏང་པའི་སྐབས་ལ་མོ་ཊའི་ལམ་ཁ་གཡས་ལ་བཏང་དགོས་རེད་དང་གཡོན་ལ་བཏང་དགོས་རེད་ཟེར་བ་ན་ཨ་རི་ལ་ཡིན་པ་ན་ལག་པ་གཡས་ལ་བཏང་དགོས་ཡོད་རེད་ད། རྒྱ་གར་ལ་ཡིན་པ་ན་གཡོན་ལ་བཏང་དགོས་འདུག་དེ་ག་རེ་བྱས་ནས་གཡས་དང་གཡོན་ག་རེ་བྱས་ནས་རེད་ཟེར་གྱི་ཡིན་ན་ད་ཅི་ག་རེ། ཆོས་ཚོགས་ཀྱི་ག་རེ་ཌེ་སིག་ནེ་ཤན་ནས་ཅི་ལ་སོང་བ། རེད་བ། གཡས་དང་གཡོན་བཏང་དུས་སུ་དེ་མི་གིས་ཌེ་སིག་ནེ་བྱས་པ་རེད། ཁ་ད་ག་ད་ཡིན་ཡིན་ཅིག་ག་རེ་སྤྱི་ཚོགས་ནང་ལོགས་ལ་སྒྲིག་གཞི་ཅིག་བཟོས་བཞག་པ་རེད། སྒྲིག་གཞི་སུས་བཟོ་གི་ཡོད་རེད། ལམ་ཁ་གིས་བཟོ་གི་ཡོད་རེད། མི་གིས་བཟོ་གི་ཡོད་རེད། སྒྲིག་གཞི་མི་གིས་བཟོ་གི་ཡོད་རེད། མི་དེ་ག་རེ་རེད། ཡུལ་རེད་ཡུལ་ཅན་རེད། ལམ་ཁ་དེ་ཡུལ་རེད་ཡུལ་ཅན་རེད། ལམ་ཁ་དེ་ག་རེ་ཡུལ་རེད་ཡུལ་ཅན་རེད། ལམ་དེ་ཡུལ་ཅན། སྒྲིག་གཞི་བཟོ་མཁན་དེ་མི་དེ་རེད་བ། འདི་ཡུལ་རེད་ཡུལ་ཅན་རེད། ཡུལ་ཅན་རེད་དོ། འོ་ད་སོང་ཙང་ད་ལྟ་ཀོན་ཝེན་ཤན་ཟེར་དེ། ཀོན་ཝེན་ཤན་དེ་འཇིག་རྟེན་གྱི་གྲགས་པ་ཟེར་དེ། འཇིག་རྟེན་གྱི་གྲགས་པ་རེད་བ། འཇིག་རྟེན་གྱི་གྲགས་པ་ཟེར་དོན་འདི་ནི་འགའ་ཞིག་ཡོད་རེད། འཇིག་རྟེན་གྱི་གྲགས་པ་བྱས། ད་འཇིག་རྟེན་གྲགས་པ་ལ་ལྟོས་ཏེ། དེ་ཀོན་ཝེན་ཤན། ཀོན་ཝེན་ཤ་ནལ་ཟེར་རེད་ད། ཀོན་ཝེན་ཤ་ནལ་བྱས། ད་འཇིག་རྟེན་གྲགས་པའི་གི་ལྡོག་ཕྱོགས་དེ་ལ་འཇིག་རྟེན་གྲགས་པའི་དོན་དུ་ཡང་དག་པ་ཟེར་རེད་ད། རེད་བ། ཡང་དག་པ། Conventional as opposed to ultimate. རེད་བ། དེ་འཇིག་རྟེན་གྱི་གྲགས་པའི་ལྡོག་ཕྱོགས་ཨ་ནི་ཡང་དག་པ་ཟེར་ཞིང་། འོ་དེ་འཇིག་རྟེན་གྲགས་པ་དང་ཨ་ནི་ཡང་དག་པར་ད་འཇིག་རྟེན་གྱི་གྲགས་དེ་སྐད་ཆ་མ་ཞིག་ཡང་དག་པ་དངོས་གནས་རང་ཟེར་ཡང་དག་པ་གཅིག་བྱས། དེ་ནས་འདིའི་རྗེས་ལ་ཡུལ་ཅན་གྱི་དབང་གིས་ཡོད་རེད། ཡུལ་ཅན། ཡུལ་ཅན་གྱི་ལྡོག་ཕྱོགས་ག་རེ། འོ། ཡུལ་ཅན་གྱི་དབང་གིས་ཡོད་པ་དང་འདི་གི་ལྡོག་ཕྱོགས་ཡུལ་གྱི་དབང་གིས་ཡོད་པ། རེད་བ། ད་ཨ་ལེ་ད་འདིར་ད་ང་ཚོས་ཕྱོགས་གཉིས་སྦྱང་གི་ཡོད་རེད། ད་ཕྱོགས་གཉིས་སྦྱང་། གཉིས་ནས་ཨ་ནི་ག་རེ་བཀག་དགོས་འདུག་ཨ་ནི་ག་རེ་སྒྲུབ་དགོས་འདུག་འདི་ང་ཚོ་རྗེས་ལ་གྲོས་བསྡུར་ཆོག་རེད་བ། ད་དེ་ནས་ཨ་ནི་ཆོས་ཐམས་ཅད་ང་ཚོ་སྐྱབས་མགོན་ཞག་བདུན་བཀའ་གནང་འདུག་རྟེན་འབྱུང་། རེད་བ། གཞན་ལ་བརྟེན་ནས་བྱུང་བ་རྟེན་འབྲེལ། རྟེན་འབྱུང་། བརྟེན་ནས་བྱུང་བ་ཟེར་བ་འདིའི་ལྡོག་ཕྱོགས་དེ་ག་རེ། བརྟེན་ནས་བྱུང་བའི་རང་དབང་ལྡོག་ཕྱོགས་ག་རེ། རང་དབང་དུ་གྲུབ་པ་དེ་རེད་ད། རང་དབང་དུ་གྲུབ་པ་ཟེར། བརྟེན་ནས་བྱུང་བ་རྟེན་འབྱུང་། རྟེན་འབྱུང་གི་ལྡོག་ཕྱོགས་རང་དབང་དུ་གྲུབ་པ་ཟེར། འོ་ད་རྟེན་འབྱུང་དང་རྟེན་འབྱུང་ལྡོག་ཕྱོགས་རང་དབང་འདི་མཁྱེན་པ་ཞིག་གནང་རོགས་གནང་། རྟེན་འབྱུང་དང་རང་དབང་བྱས། ད་དེ་ནས་འཁྲུལ་པའི་དབང་གིས་གྲུབ་པ་འཁྲུལ་པ། འཁྲུལ་པའི་ལྡོག་ཕྱོགས་ག་རེ། འཁྲུལ་པའི་ལྡོག་ཕྱོགས་མ་འཁྲུལ་པ་ཟེར་ད། འཁྲུལ་པའི་ལྡོག་ཕྱོགས་མ་འཁྲུལ་པ། འོ་ད། འཁྲུལ་པའི་དབང་གིས་གྲུབ་པ་དང་མ་འཁྲུལ་པར་གྲུབ་པ་གཉིས་བྱས། འཁྲུལ་པ་དང་མ་འཁྲུལ་པ་གཉིས་བྱས། ད་དེ་ནས་ཐ་མ་དེ་ལ་ལྟོས་གྲུབ་ཟེར་ཞིང་། ལྟོས་ནས་གྲུབ་པ། ལྟོས་གྲུབ། ལྟོས་གྲུབ་ཀྱི་ལྡོག་ཕྱོགས་ག་རེ། ད་མ་ལྟོས་པར་གྲུབ་པ་ཟེར་ད། ལྟོས་ནས་གྲུབ་པ་དང་མ་ལྟོས་པར་གྲུབ་པ་ལྡོག་ཕྱོགས། ང་ཚོ་ད་ལྡོག་ཕྱོགས་ལྔ་སྦྱང་གི་ཡིན་ད། ལྡོག་ཕྱོགས་ལྔ་སྦྱང་རེད་བ། འཇིག་རྟེན་གྱི་གྲགས་པ་དང་ཡང་དག་པ་གཉིས་བྱས། Conventional as opposed to ultimate. འཇིག་རྟེན་གྱི་གྲགས་པ་དང་ཡང་དག་པ་གཉིས་བྱས། ཆོས་ལ་ཕེབས་རོགས་གནང་། ཆོས་ལ་འབུ་རས་བཏིང་པས། ཐུ་བ་ཐུ་བ་ཐུ་བ། ན་ཤུགས་ལས། ལགས་སོ། ད་བྱས་ནས་འདི་འདུག་ཟིན་པ། འོ་འདི་འཇིག་རྟེན་གྲགས་པ་དང་ཨ་ནི་ཡང་དག་པ་གཉིས་བྱས། འདི་ག་ལྡོག་ཕྱོགས་ལ་ཁྱད་པར་གནང་རོགས་ནི། ལྡོག་ཕྱོགས་ལྔ་འདུག་བ། ཚན་པ་རུ་ལྔ་འདུག་བ། འཇིག་རྟེན་ཡང་གྲགས་པ་དང་འཇིག་རྟེན་གྲགས་པ་དང་ཡང་དག་པ་གཉིས་བྱས། ད་གཉིས་པ་དེ་ལ་ཨ་ནི་ཡུལ་ཅན་གྱི་དབང་གིས་གྲུབ་པ་དང་ཡུལ་ཅན་ལས་ལྡོག་སྟེ། ཡུལ་གྱི་དབང་གིས་གྲུབ་པ། ཡུལ་ཅན་དང་ཡུལ་དེ་གཅིག་བྱས། ད་དེ་རྗེས་ལ་ཨ་ནི་དེ་ག་སུ་རེད། རྟེན་འབྱུང་དང་། རྟེན་འབྱུང་དང་རང་དབང་དུ་གྲུབ་པ། རྟེན་འབྱུང་དང་རྟེན་འབྱུང་ལྡོག་ཕྱོགས་རང་དབང་དུ་གྲུབ་པ་བྱས། ད་དེ་ནས་འདི་རྗེས་ལ་ཨ་ནི་འཁྲུལ་པའི་དབང་གིས་གྲུབ་པ་དང་། མ་འཁྲུལ་པའི་དབང་གིས་གྲུབ་པ་བྱས། མ་འཁྲུལ་བར་གྲུབ་པ་བྱས། ཐ་མ་དེ་ལ་ལྟོས་ནས་གྲུབ་པ་དང་མ་ལྟོས་པར་གྲུབ་པ་བྱས། འོ་ད་གཅིག་གསུང་རོགས་གནང་། ལྔ་དེ་གསུང་རོགས་གནང་། ལྔ་དེ། དང་པོ་དེ་ག་རེ་ཡིན་པ། ད་ཕྱག་བརྐྱང་རོགས་གནང་། ལགས་སོ། ཨ་ཅེ་པད་མ་ལགས་ཡིན་པས། དང་པོ་དེ་འཇིག་རྟེན་གྲགས་པ་དང་དེའི་ལྡོག་ཕྱོགས་ཡང་དག་པར་གྲུབ་པ་གཉིས་བྱས། ད་དེ་ནས་གཉིས་པ་དེ་ག་རེ་ཡིན་པ། ཕྱག་བརྐྱང་ཕྱག་བརྐྱང་དང་ཡ་དེ་འོ་ཡ། ད་སང་ལ་ཡིན་ད། ཡུལ་ཅན་དབང་གིས་གྲུབ་པ་དང་དེ་ལས་ལྡོག་སྟེ། ཡུལ་དབང་གིས་གྲུབ་པ་བྱས་རེད་བ། ཡུལ་ཅན་དབང་གིས་གྲུབ་པ་དང་ཡུལ་དབང་གིས་གྲུབ་པ་བྱས། ད་དོན་གསུམ་པ་དེ་ནས་ཆོས་ལ་གསུང་རོགས་ལེན་པས། ཨོ་རྟེན་འབྱུང་གྲུབ་པ་དང་དེའི་ལྡོག་ཕྱོགས་རང་དབང་དུ་གྲུབ་པ་བྱས། ཐུགས་རྗེ་གནང་། ད་ཕ་གི་ཕོ་གསར་ལོ་ཆུང་ཆུང་ཕོ་གསར་མིང་ག་ས། མིང་ག་འཇིགས་མེད་ལགས། འཇིགས་མེད་ལགས་གསུངས་དང་། ད་ང་ཚོ་ཁ་བ་ལས་བཞི་པ་རེད་སོང་། བཞི་པ་ག་རེ་སོང་། འཁྲུལ་པའི་དབང་གིས་གྲུབ་པ་དང་འཁྲུལ་པ་མི་བྱེད། འཁྲུལ་པའི་དབང་གིས་གྲུབ་པ་དང་མ་འཁྲུལ་པར་གྲུབ་པ་བྱེད། རེད་བ། འཁྲུལ་པའི་དབང་གིས་གྲུབ་པ་དང་མ་འཁྲུལ་པར་གྲུབ་པ་བྱེད། ད་ཐ་མ་འདི་སུ་ཡིན་པ་ཆ་ཞིག་ཀྱང་ད། ཐ་མ་འདི་ཡ་ཞོར་དུ་ཞུ་ལེན་ད། ལྟོས་ནས་གྲུབ་པ་དང་མ་ལྟོས་ནས་གྲུབ་པ་ཟེར། ད་འདི་ག་ད་ཡིན་ཚན་པ་གཅིག་ལ་ཆ་གཉིས་གཉིས་ཀྱི་གོ་ཟེར། ད་གཉིས་གཉིས་འདུག་བ། ད་ཚན་པ་རེ་རེ་ལ་ཡ། ད་དེ་ལ་ང་ཚོ་འདི་ཟེར་ཡ། ཆོས་ཐམས་ཅད་ང་རང་ཚོ་གི་རེད་བ། དོན་དངོས་པོའི་གནས་ཚུལ་ཆོས་ཐམས་ཅད་ལྟོས་ནས་གྲུབ་པ་རེད་མ་རེད། གྲགས་པའི་དབང་གིས་གྲུབ་པ་རེད། Conventional། གྲགས་པའི་དབང་གིས་གྲུབ་པ་རེད་དེ། ང་རང་ཚོ་ལ་དེ་ལས་ལྡོག་སྟེ་ཡང་དག་པར་གྲུབ་པ་མཐོང་གི་ཡོད་རེད། ཡང་དག་པར། ཡང་དག་པར་ཟེར་ལ་ultimate ཟེར་ཟེར་བ། Ultimate existence། དེ་འདྲ་མཐོང་གི་ཡོད་རེད། ད་དེ་ནས་གཉིས་པ་ག་རེ། ཆོས་ཐམས་ཅད་ཡུལ་ཅན་དབང་གིས་གྲུབ་པ་རེད་དེ། རེད་བ། ཡུལ་ཅན་རྟོག་པའི་དབང་གིས་གྲུབ་པ་རེད་དེ། ང་ཚོ་ལ་མཐོང་ཡོང་དུས་ཙམ་པ་ལ་ཡུལ་གྱི་དབང་གིས་གྲུབ་པ་མཐོང་གི་ཡོད་རེད། དེ་ཅིས་མི་ཅིས་སྦྱང་རོགས་གནང་། ཨོ་དེ་འདྲའི་རྣམ་གྲངས་མང་པོ་འདུག་བྱ་བ་ནི་ག་རེ་བྱས་ང་ཚོའི་བསམ་བློ་དེ་རེད་བ། ང་ཚོ་མ་ཚོ་འདི་འདྲ་བ་ཞིག་རེད། ཀོ་བ་རྙེད་པ་འདྲ་བོ་ཞིག་ཀོ་བ་མཁྲེགས་པོ་མཁྲེགས་པོ་ཅིག་རེད། ཀོ་བ་མཁྲེགས་པོ་མཁྲེགས་པོ་ཀོ་བ་རྙེད་ག་འདྲ་ཞིག་རྙེད་དགོས་ཀྱི་ཡོད་པས། ཀོ་ལོ་ཆུང་ཆུང་ད་ཧ་གོ་མ་རེད་ད། ཀོ་བ་རྙེད་སྟངས་ག་རེ། ད་དེ་ང་ཚོས་ད་སང་ལ་དགུང་ལོ་ཆུང་བ་རེད་དེ། ད་སང་ལ་མཁྱེན་གྱི་ཡོད་དོ་ཞིག་འདུག་ད། ད་སང་ལ་ཡིན་ད། མཁྱེན་ན་ད་དཔེ་ཡག་པོ་ཡིན། རྒན་པ་ཚོར་བསླབ་བྱ་ཡིན་ད། ལ། ག་རེ་རྙེད་ཡོད་རེད། དེ། ཀོ་བ་རྙེད་ནས་ཉི་མ་མང་པོ་རྙེད་པ། མ་དེ་རྙེད་སྟངས་ཆུ་ནང་ལྷུང་རྙེད་ཡོད་རེད། ད་ཤེས་ཀྱི་མི་འདུག་དེ། ཤེས་ཀྱི་མི་འདུག་དེ། ཆུ་ནང་ལ་སྦངས་ན་སྐམ་པོ་ཆགས་འགྲོ་རེད། གང་ལ་འདུག་ཡ་རེད། ཡིད་མ་ཆེས་ཁྱེད་རང་ཧང་གོ་ཀོ་བ་ཧང་གོ་ཞིག་འདུག་བ། ཆུ་ནང་སྦངས་ན་ཉི་མ་ཁ་ཤས་བཞག་དང་མཁྲེགས་པོ་མཁྲེགས་པོ་ཆགས་ཀྱི་རེད། དེ་ཤེས་ཀྱི་མ་རེད། ངས་ཤེས་ཀྱི་མ་རེད་ཟེར་ལབ་སོང་། ལོ་ཆུང་བ་ཤེས་ཀྱི་མ་རེད། དེ་ལོ་ཆུང་བ་ཡིན་ཟེར་བ་རེད། ཡ་ཞོར་སོང་རེད་ད། ཞོར་སོང་ལོ་ཆུང་བ་ད་རེད། ཡིན་ད། ཞོར་སོང་ཡིན་ད། ལུག་གི་པགས་པ་ཅིག་དེ་རང་ཅིག་དེ་རེད། རེད་བ། ཨ་ནི་རྗེས་ལ་ཆུ་ནང་བླུགས་རེད། རྗེས་ལ་ནི་ཆུ་ལ་བླུགས་ནས་ཡར་བཏགས་ཤིག་ཆུ་ལ་བླུགས་ནས། བཏགས་ཤིག་ག་བ་ནི་དང་པོ་བ་དང་མཉེན་པོ་བཟོས་ཡང་ཆུ་ནང་བླུགས་མཁྲེགས་པོ་བཟོས་བཞག་རེད། ཁ་མ་དེ་ཡིན་ས་རེད། ཅི་ལ་སོང་ད་ངས་ཏག་ཏག་དེ་ཤེས་མེད་ན་ང་རང་གིས་ཞིབ་ཞིབ་དེ་ཤེས་མེད། ཆུ་ནང་བླུགས་ན་ཏག་ཏག་རེད་ཨ་ཡེ། ད་དེ་ཅིག་གི་ལག་པ་ཟིན་ལ་ག་ནས་ཤེས་ཡིན་ད། ཁ་པར་ནང་གསུང་རོགས་གནང་། ལགས། ཁོ་དང་པོ་རྒྱུ་ནས་སྐམ་ལ་མ་བཅུག་བྱས་ད་སྐམ་པོ་ཆགས་ལ་མ་བཅུག་བྱས་ཁོ་མཉེད་མཉེད་བསྡད་དེ་དེ་ནས་ཏོག་ཙམ་ན་ཞག་རྩི་ཏོག་ཙམ་སྣུམ་ཏོག་ཙམ་བྱུག་དེ་ནས་ཡང་མཉེད་ཡང་མཉེད་ ཏོག་ཙམ་བྱུག་ཡང་ཕོ་ཕོ་ཞིག་བཏང་བྱས་ཨོ་ཐུག་བཞིན་རེད་བ། ཐུགས་རྗེ་གནང་། འོ་ད་དེ་རྒན་པ་དང་རྒན་པ་འགྲིག་མི་འདུག་བ། སྔོན་མ་འདི་བྱུང་ཟེར་བ་དེ་ཆུང་བ་ཚོས་འདྲ་མིན་ལབ་གི་འདུག་བ། སྔོན་མ་འདི་བྱུང་ཟེར་བ་དེ་སེམས་ཨ། དེ་དེ་རིང་སང་ལོ་ཆུང་ཆུང་འདི་འདྲ་བོ་ཡོད་ད། ལོ་ཆུང་ཆུང་འདི་ཚོ་རང་འདི་འདྲ་བོ་ཡོད་དེ་སེ་ཨ། སྔོན་མ་འདི་དེ་ག་ཚོད་རེད། ཨ་ཞང་ཅིག་དང་ཨ་ཞང་འདི་གི་ཚ་བོ་བུ་ཆུང་ཆུང་འདི་མཉམ་དུ་འགྲོ་གི་ཟེར་བ། ཨ་ཞང་དང་ཨ་ཞང་གི་ཚ་བོ་བུ་ཆུང་ཆུང་འདི་མཉམ་དུ་འགྲོ་གི་ཟེར་བ། བུ་ཆུང་ཆུང་ཅིག་འགྲོ་གི་ཟེར་བ། ཚ་བོ་འདི། དེ་ནས་ཧོབ་ཏེ་སྒང་ལ་བ་ཕྱུགས་ཅིག་འགྲོ་འདུག་བ། བ་ཕྱུགས་འགྲོ་ནི་ཨ་ནི་ཨ་ཞང་འདི་གིས་ལབ་འདུག་བ། བུ་ཆུང་ཆུང་དེ་ལ་ཧེ་ལྟོས་དང་། དེ་བ་ཕྱུགས་འདི་ཁྱེད་རང་ཉི་མ་རྟག་པར་འོ་མ་འཐུང་གི་ཨ་མས་འོ་མ་སྤྲད་ཀྱི་འདུག་བ། འོ་མ་འདི་དེ་ནས་སླེབས་ཀྱི་ཡོད་རེད་ད་ཟེར་འདུག་བ། བུ་ཆུང་ཆུང་འདི་གིས་རྦད་ཁོ་རང་གདེང་ཚོད་དང་བཅས་པ་བྱས་ནི་མ་རེད་ལབ་འདུག་བ། མ་རེད་འདི་མ་རེད་ལབ་འདུག་ཨ་ནི་ཨ་ཞང་འདི་གིས་རེད་ལབ་འདུག་བུ་འདི་གིས་མ་རེད་ཟེར་ཐག་ཆོད་ཞུ་ལབ་འདུག་ཨ་ཞང་འདི་གིས་རེད་ལབ་ནི་འདི་ཁོ་གཉིས་བར་དུ་ཐག་མ་ཆོད་ལྷག་འདུག་ཨ་ནི་ཨ་ཞང་འདུག་དེ་ནི་ད་ཁྱེད་རང་འདི་ནས་མེད་ན་ཨ་ནི་འོ་མ་ག་ནས་རག་གི་ཡོད་རེད། འོ་མ་བོ་ཏོལ་ནས་རག་གི་རེད་ལབ་འདུག་བོ་ཏོལ་ནས། འོ་མ་བོ་ཏོལ་ནས་ཁོ་བོ་ཏོལ་ནས་ག་དུས་བོ་ཏོལ་མཐོང་བསྡད་ཡོད་རེད། བོ་ཏོལ་མཐོང་བསྡད་ཡོད་རེད། ཁོ་བྱུང་ས་ཨ་མ་ངོ་མ་འདི་བ་ཕྱུགས་དང་འདི་སེམས་ཅན་ནས་བྱུང་ཡོད་རེད། ཁོས་མཐོང་ཡོད་མ་རེད་བ། དེ་ཚོ་བོ་ཏོལ་ནས་བྱུང་ཡོད་རེད་ལབ་རེད། སེམས་ཅན་མ་རེད་ལབ་བྱུང་ཡོད་རེད། འོ་འདི་ནང་བཞིན་ལོ་ཆུང་བ་ཚོས་དེ་འདྲ་ལབ་ཀྱི་རེད་ད། ཆུ་ནང་མཉེད་ཀྱི་རེད་ཟེར་གྱི་རེད་ད། ཇོ་ལགས་གསུང་རོགས་ལབ་ཁོང་ཚོས། ལོ་ཆུང་བ་ཚོ་དེ་ལབ་ཀྱི་རེད། ལགས་སོ། ད་ངས་འདི་སོ་ད་འདི་ཤེས་དགོས་འདི། ང་ཚོའི་སེམས་འདི་མཉེད་དགོས་ཡོད་རེད་ད། དོན་དག་རྡོག་རྡོག་ང་ཚོའི་ཤེས་པ་འདི། སེམས་ཀྱི་གྲུང་ཆ་སོགས་ག་ལེ་ག་ལེ་མཉེད་ནས་དེ་སློབ་སྦྱོང་བྱས་ནས་ཨ་ནི་འཇིག་རྟེན་གྱི་གྲགས་པ་འཇིག་རྟེན་ལས་གྲགས་པའི་མདོ་དེ་ཨ་ནི་ཡང་དག་པར་སྒྲུབ་པ་ཟེར། ང་ཚོའི་དངོས་གནས་ཚུལ་ལ་ཆོས་ཐམས་ཅད་འཇིག་རྟེན་གྲགས་པའི་དབང་གིས་གྲུབ་པ་རེད། ཡིན་ན་ཡང་ང་ཚོས་མཐོང་ཡོང་དུས་ཙམ་པ་ལ་ཨ་ནི་ཡང་དག་པར་མཐོང་གི་ཡོད་རེད། ཡང་ཆོས་ཐམས་ཅད་ཡུལ་ཅན་དབང་གིས་གྲུབ་པ་རེད་དེ་ང་ཚོས་མཐོང་ཡོང་དུས། ཡུལ་དབང་གིས་གྲུབ་པ་མཐོང་གི་ཡོད་རེད། ཡང་ཆོས་ཐམས་ཅད་ཨ་ནི་རྟེན་འབྱུང་གི་ཚུལ་གྱིས་གྲུབ་པ་རེད་དེ་ང་ཚོས་མཐོང་ཡོང་དུས། རང་དབང་དུ་གྲུབ་པ་མཐོང་གི་ཡོད་རེད། ཡང་ཆོས་ཐམས་ཅད་འཁྲུལ་པའི་དབང་གིས་གྲུབ་པ་རེད་དེ་ང་ཚོས་མཐོང་ཡོང་དུས། མ་འཁྲུལ་པར་མཐོང་གི་ཡོད་རེད། ཡང་ཆོས་ཐམས་ཅད་འདི་ག་ཚོད་ལྟོས་ནས་གྲུབ་ཀྱི་ཡོད་རེད་དེ་ཡིན་ནའི་ང་ཚོས་མཐོང་ཡོང་དུས། མ་ལྟོས་པར་གྲུབ་པ་མཐོང་གི་ཡོད་རེད། འོ་འདི་ཚོ་ཡ་ལེ་བར་དུ་སྦྱང་དགོས་ཡོད་རེད། འདི་ང་ཚོའི་སེམས་འདི་མཉེད་ཀྱི་ཡོད་རེད་འདུག་ཟེར་ནས། སྣུམ་ཏོག་ཙམ་ཆུ་ཞིག་མཉེད་ཀྱི་མཉེད་ཀྱི་ཡིན་ཟེར་ཨ་ནི་ག་ལེ་ག་ལེ་མཉམ་དུ་མཉམ་དུ་མཉམ་དུ་འགྲོ་གི་རེད་བ། སྟོང་པ་ཉིད་མདོ་སུ་འགྲོ་བ་རེད་མ་གཏོགས། ཅིག་ག་ཚོད་རེད། ལམ་སང་བར་སློབ་སྦྱོང་ཅིག་བྱས་ནས་གཉིས་དང་གསུམ་བསྡོམས་ན་ལྔ་རེད་ཟེར་བ་དེ་འདྲ་གང་ཡང་ཡོད་མ་རེད། ན་མ་གཞི་དེ་འདྲ་བརྗོད་དང་ཁ་སང་ཉེ་ཆར་རང་ངས་ད་འདི་ཙམ་ཅིག་སྦྱངས་པ་ཡིན། ག་ཚོད་རེད་དེ། ཀམ་པུ་ཊར་མཁས་པ་ཅིག་ཡོད་རེད། ཁོ་རང་གིས་ངའི་སྐད་ཆ་ལབ་དུས་ཁོས་ཀྱི་ཚིག་ལབ་སོང་ཨ། ད་ང་རང་ཚོའི་ད་ལྟ་ཅིག་ག་ཚོད་རེད། དེ་སོཕ་ཝེར་དེ་གར་ཨབ་ཌེ་ཊི་བྱེད་དགོས་འདུག་སོཕ་ཝེར་ཀམ་པུ་ཊར་ནང་བླུག་ཡག་གི་སོཕ་ཝེར་དེ་ད། མཉེན་ཆས་བཟོ་ར་ད་མཉེན་ཆས་དེ། ད་མཉེན་ཆས་དེ་དེའི་ནང་ལོགས་ལ་བེག་གྲའུན་ཌི་དེ་ཅིག་ག་ད་ཉིན་པ་བདུན་ཕྲག་བདུན་ཕྲག་ཡིན་ནའི་ད་ཟླ་བ་ཟླ་བ་ཡིན་ནའི་དེ་འདྲ་ཅིག་ལ་ག་ད་ག་དུས་ཡིན་ནའི་ཡ་ཁོ་ག་ད་ཡིན་ག་ཚོད་རེད། རྗེས་མཐུན་པ་ཞིག་བཟོ་དགོས་འདུག་རྗེས་ཟིན་ཐུབ་པ་ཞིག་བཟོ་དགོས་འདུག་གསར་པ་གསར་པ་རྗེས་ཟིན་པ་ཞིག་དགོས་ཀྱི་ཡོད་རེད། ད་དེ་བྱུང་དུས་དེ་འདྲ་དགོངས་པ་བཞེས་དང་། དེ་ད་ལྟ་ད་མཉེན་ཆས་བཟོ་ར་སོཕ་ཝེར་མཉེན་ཆས་དེ་བས་ཁོ་རང་སྤུས་དག་པོ་ཅིག་ད་ལྟ་གསར་པ་གསར་པ་སོཕ་ཝེར་དེ་འདྲ་བྱོས་པ་བྱས། ཁྱེད་རང་ཀམ་པུ་ཊར་དེ་ལོ་50འི་གོང་གི་ཀམ་པུ་ཊར་ཡིན་པ་ནི་དེའི་ནང་ལ་བླུགས་སོང་ན་ལས་ཀ་བྱེད་ཀྱི་བྱེད་ཀྱི་མ་རེད། བྱེད་ཀྱི་མ་རེད། ཁ་ཆེམས་བྱེད་ཀྱི་མ་རེད། མཉེན་ཆས་དེ་དཔེ་ཡག་པོ་ཡོད་རེད་པ་ནི་ལ། ཁ་ཆེམས་བྱེད་ཀྱི་མ་རེད། ཨོ། དེ་བསྟན་འཛིན་ཆོས་འཛོམས་ཟེར་གྱི་འདུག་ལ། ག་རེ་ཟེར་དུས། སོཕ་ཝེར་གཅིག་པོ་མ་རེད། ཧར་ཝེར། ཁོ་རང་རང་གི་དེ་གློག་ཀླད་ཁོ་རང་གློག་ཀླད་ཀམ་པུ་ཊར་ཁོ་རང་ལ་བས་ཁོ་རང་གནས་ཚད་མཐོ་རུ་གཏང་དགོས་ཡོད་རེད། ཨབ་གྲེ་ཌི་བྱེད་དགོས་ཡོད་རེད། ཧར་ཝེར་དེ་ཨབ་གྲེ་ཌི་བྱེད་དགོས་ཡོད་རེད། སོཕ་ཝེར་དེ་ཨབ་ཌེ་ཊི་བྱེད་དགོས་རེད། རེད་ཟེར། ད་སོཕ་ཝེར་དཔེ་ད་སྟོང་པ་ཉིད་ཀྱི་ལྟ་བ་མགོན་པོ་ཀླུ་སྒྲུབ་གསུང་དེ་ཚོ་སོཕ་ཝེར་དཔེ་སྤུས་དག་པོ་མཉེན་ཆས་དེ་འདྲའི་སྤུས་དག་པོ་ཞིག་ཡོད་རེད། ཡིན་ན་ང་རང་ཚོ་གི་སེམས་འདི་སེམས་འདི་རགས་པ་བྱས་ནས་མཉེན་པོ་མེད་དེ་གིན་ང་ཚོའི་སེམས་འདི་དེ་སྤུས་དག་པོ་མེད་ད་བ། ཅིག་ཁ་སོར་ཞིབ་ཚགས་པོ་བལྟས་མ་ཐུབ་ཡ་དེ་འདྲ་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད། ད་དེ་ཡང་ང་ཚོའི་སེམས་འདི་ད་ཡག་ག་དེ་ལ་ང་ཚོའི་སེམས་འདི་ད་ལྟ་ཅིག་པ་ཅིག་ཁ་སོར་རེད། དེ་འདྲ་སྤུས་དག་པོ་མེད་པ་ཡིན་ནའི་ཡང་སངས་རྒྱས་རིགས་ཡོད་རེད་བ། ང་ཚོ་ཡོད་སངས་རྒྱས་རིགས་ཡོད་རེད། སངས་རྒྱས་རིགས་ཡོད་རེད། ད་དྲི་མ་སེམས་ཀྱི་སྐྱོན་ཆ་ཚང་མེད་པ་བཟོས་པ་ན་སེམས་དེ་དཔེ་མཉེན་ཆ་དེ་ཞེ་པོ་ཅིག་ཡོད་རེད། ཧ་ལས་པའི་མགོན་པོ་ཀླུ་སྒྲུབ་ཀྱི་བེད་ཁོང་ད་ཅིག་ཐུགས་སངས་རྒྱས་བཅོམ་ལྡན་འདས་ཐུགས་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ནང་བཞིན་དེ་འདྲའི་མཉེན་ཆ་སྤུས་དག་པོ་ཞིག་ཆགས་ཡོད་རེད། ང་ཚོ་ནུས་པ་དེ་ཡོད་རེད་བ། ནུས་པ་དེ་ཡོད་རེད། ད་ནུས་པ་དེ་ད་ལྟ་ག་འདྲ་ནུས་པ་དེ་མ་ཡོང་དེ་ག་རེ་སེམས་ཀྱི་སྒྲིབ་བྱེད། སེམས་ཀྱི་སྐྱོན་འདི་ན་ཁེངས་བསྡད་པ་ཡིན་ཙང་འདི་ག་ནི་སྒྲིབ་ནི་ང་ཚོའི་དེ་སེམས་འདི་ད་ག་འདྲ་ཡིན་པའི་ཁ་སོ་རེད། ཀམ་པུ་ཊར་དེ་འདྲ་སྤུས་དག་པོ་མེད་དེ་ཡང་ན་སོབ་ཊི་ཝེར་མཉེན་པོ་ཞེ་པོ་ཅིག་བླུགས་པ་ཡིན་ནའི་གོ་མ་ཐུབ་བསྡད་ཀྱི་ཡོད་ར། སོང་ཙང་དེ་སྔོན་མ་ད་ནི་རྒྱལ་པོ་ཅིག་བྱུང་བ་རེད་ཟེར་བ་རེད། རྒྱལ་པོ་ཅིག་ད་རྒྱལ་པོ་ད་ག་བ་ནི་བོད་ལ་བྱུང་ཡིན་ན་ལོ་རྒྱུས་འདུག་ཟེར་བ་ནི་བོད་ལ་བྱུང་བ་འདྲ་པོ་ཅིག་ཡོད་རེད། རྒྱལ་པོ་ཅིག་བྱུང་ཡིན་ན་སྔོན་མ་ལོ་མང་པོ་གོང་སྐད་ཆ་རེད། ད་རྒྱལ་པོ་བྱུང་ནས་ཨ་ནི་རྒྱལ་པོ་དེའི་ནང་ཆོས་ལ་དོ་སྣང་སླེབས་བྱས་ཨ་ནི་ཅིག་ག་ཟེར་ད་ཁོ་རང་ཚོ་བློན་པོ་དང་སྐད་ཆ་བཤད་བྱས་ང་བླ་མ་ཞིག་བསྟེན་དགོས་འདུག་ལབ་ནས་ཨ་ནི་མཚམས་པ་བརྗོད་ཟེར་བ། མཚམས་པ་བེད་དངོས་གནས་མཁས་པ་ཞེ་པོ་ཅིག་བྱས་ཨ་ནི་བེད་སྐུ་ཚེ་ཧྲིལ་པོ་བེད་དེ་མཚམས་བཞུགས་བྱས་དེ་འདྲ་བརྗོད་ཟེར་བ། དེ་འདྲ་བརྗོད་པ་རེད་ཟེར། ཨ་ནི་རྒྱལ་པོ་འདི་གིས་ཞབས་གཏུགས་པའི་སྐད་ཆ་རེད་འདུག་བ། ད་ང་ལ་བེད་ནང་ཆོས་བསླབ་རོགས་བྱེད་ཟེར་རྒྱལ་པོས། མཚམས་པ་དེ་གིས་ཤར་རྐྱང་ཁོ་རང་སྟོང་པ་ཉིད་བསླབ་བཞག་ཡིན་ཟེར་བ། སྟོང་པ་ཉིད་ལ་ནི་འདི་རྒྱལ་པོ་གྲ་སྒྲིག་ཁོ་རང་ཡོད་མ་རེད། རྒྱལ་པོའི་སེམས་འདི་བེད་ཁ་ནི་ལོ་50 60་ཀམ་པུ་ཊར་རྙིང་པ་དེ་རེད་བ། བེད་ཁ་སྦྱོང་བརྡར་ཅིག་བྱས་ཡོད་མ་རེད་བ། རྒྱལ་པོ་དེ་བེད་ཁོ་རང་ད་དེ་བེད་ཁོ་རང་ལོག་ལྟ་ལོག་ལྟ་རེད་བཞག་ཆོས་བེད་ཁོ་རང་ད་གལ་པོ་ཅིག་ཡོད་མ་རེད། གཟུགས་མེད་སྒྲ་མེད་དྲི་མེད་གལ་པོ་ཅིག་ཡོད་མ་རེད་ལབ་ཀྱི་འདུག་ཟེར། རྒྱལ་པོ་བེད་ཁོ་རང་ཞེ་པོ་ཅིག་བེད་རླུང་ལངས་བྱས། ཨ་ནི་རྒྱལ་པོ་དེ་གིས་ཅིག་ད་ལྟ་མཚམས་པ་ལ་ཆད་པ་ཞེ་པོ་ཅིག་བཅད་རེད་ཟེར་གྱི་ཡོད་རེད། ཆད་པ་སྡུག་ཅག་ཞེ་པོ་ཅིག་ཡིན་ཟེར། ཁྱེད་རང་ཆོས་ཡང་དག་པ་རེད་མི་འདུག་ཟེར་ནས་ཆད་པ་ཞེ་པོ་བཅད་རེད་ཟེར་གྱི་ཡོད་རེད། ད་བྱས་ནས་ཨ་ནི་རྗེས་མ་དེ་ལ་ཨ་ནི་ཡང་དགེ་རྒན་གཞན་པ་ཅིག་ཞབས་ཐུག་འདུག་བ། དགེ་རྒན་གཞན་པ་དེ་ཐབས་ལ་མཁས་པ་ཞེ་པོ་བྱུང་ཡིན་ས་རེད་བ། ཐབས་ལ་མཁས་པ་ཞེ་པོ་བྱུང་བྱས་རིམ་པ་ལྟ་བུ་དྲན་སྐད་ཀྱི་རིམ་པ་ལྟ་བུར་སོང་བྱས་ནས་ཨ་ནི་རིམ་པ་རིམ་པ་རིམ་པ་དང་པོ་རིམ་པ་གཉིས་པ་རིམ་པ་གསུམ་པ་རིམ་པ་བཞི་ཨ་ནི་དགའ་རོགས་བཞིན་རྒྱལ་པོ་དེ་ཁོ་རང་གི་བསམ་བློའི་ཆུ་ཚད་དེ་ཚད་མཐོ་རུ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 ་ནི་དགའ་རོགས་བཞིན་སྟོང་པ་ཉིད་གསུངས་ཡོང་དུས་ཙམ་པ་ལ། ད་ང་ཏོག་ཙམ་གོ་གི་འདུག་སྟོང་པ་ཉིད་དོན་དག་གོ་གི་འདུག་སོང་ཙང་དེ་ཁྱེད་རང་གིས་ད་རྒན་ལགས་ཁྱེད་རང་གསུངས་པ་དེ་དང་སྔོན་མ་རྒན་ལགས་གསུངས་པ་གཅིག་པ་གཅིག་རྐྱང་རེད་ཤག་ད་ད་ནང་གོ་གི་འདུག་ཟེར་ནི་ཁོ་རང་འགྱོད་པ་ཞེ་པོ་ཅིག་སྐྱེས་བྱས་རྒན་ལགས་དང་པོ་དེར་བེད་བཤགས་པ་ཕུལ་ཡས་དང་དེ་འདྲ་བྱུང་བ་རེད་ཟེར་གྱི་ཡོད་རེད། ད་འདི་ག་རེ་ཟེར་ང་རང་ཚོ་གི་སྟོང་པ་ཉིད་ལྟ་བ་འདི་མགོན་པོ་ཀླུ་སྒྲུབ་པའི་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་འདི་མགོན་པོ་ཀླུ་སྒྲུབ་མ་ཅིག་དགོངས་འགྲེལ་མ་རྩོམ་གནང་བྱས་སྤུས་དག་པོ་ཞེ་པོ་ཅིག་ཡོད་རེད་དེ། ང་རང་ཚོ་གི་ཤེས་པ་འདི་རགས་པ་ཞེ་པོ་བྱས་པ་ཡིན་ན་རགས་པ་དང་མཉམ་བཞག་མེད་དེ་གན་གན་རྣམ་དཔྱོད་ཀྱི་རྩལ་མ་རྫོགས་པ་དེ་འདྲ་ཡིན་པ་ཡིན་ན་གོ་ཐུབ་ཀྱི་ཡོད་མ་རེད། ཡིན་པ་ཙང་ནི་ད་ལྟ་འདི་ནང་བཞིན་རེད་བ། ད་ཅིག་འཇིག་རྟེན་གྱི་གྲགས་པའི་དབང་གིས་ཡོད་པ་ཡང་དག་པར་ཡོད་པ་མ་ཡིན་པ་ཟེར་བ་དེ་འདྲ་དང་ནི་རྟེན་འབྱུང་དབང་གིས་ཡོད་པ་ཨ་ནི་ཅིག་ཁ་ཚུར་རང་དབང་དུ་མེད་པ་ཟེར་བ་དེ་འདྲ་དང་ད་མ་འཁྲུལ་བའི་དབང་གིས་ཡོད་པ་མ་འཁྲུལ་བར་མེད་པ་ཟེར་བ་འོ་འདུག་བྱས་ནས་དེ་ཆ་ཚང་ཅིག་སྦྱངས་ཡོང་དུས་ཨ་ནི་ག་ལེ་ག་ལེ་སེམས་འདི་མཉམ་བཞག་དོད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 ་འགྲོ་གི་ཡོད་རེད་བ། འོ་ཚོ་དགོངས་པ་བཞེས་རོགས་གནང་། ད་འཇིག་རྟེན་གྲགས་པའི་དབང་གིས་ཡོད་པ་ཟེར། འཇིག་རྟེན་གྲགས་པ་ཟེར་དུས་ཙམ་པ་ལ་རེད་བ། ད་དེ་ཚང་མ་དོན་དག་གཅིག་པ་དེ་ཟེར་ཡ། འཇིག་རྟེན་གྲགས་པའི་དབང་གིས་ཡོད་པ་གཅིག་བྱས། ཨ་ནི་ག་རེ། འཇིག་རྟེན་གྲགས་པའི་དབང་གིས་ཡོད་པ། ཡུལ་ཅན་གྱི་དབང་གིས་ཡོད་པ། ཨ་ནི་རྟེན་འབྱུང་དབང་གིས་ཡོད་པ། འཁྲུལ་པའི་དབང་གིས་ཡོད་པ། ལྟོས་ནས་ཡོད་པ་སོགས་འདི་ལྔ་དེ་དོན་གཅིག་བྱས། ད་དེ་ལས་ལྡོག་སྟེ། དེ་ལས་ལྡོག་སྟེ། ཨ་ནི་ག་རེ། དེ་ག་རེ་ཡང་དག་པར་ཡོད་པ། ཨ་ནི་ཡུལ་གྱི་ངོས་ནས་ཡོད་པ། རང་དབང་དུ་ཡོད་པ། མ་འཁྲུལ་བར་ཡོད་པ། མ་ལྟོས་པར་ཡོད་པ། འོ་འདི་ཚང་མ་དོན་གཅིག་རེད། ད་འདི་ཡང་དོན་གཅིག་ད་ཚན་པ་རུ་ཁག་གཉིས་ཆགས་སོང་། ད་ད་ལྟ་ག་ཚོད་རེད། འདི་འཇིག་རྟེན་གྲགས་པའི་དབང་གིས་ཡོད་པ་ཟེར་ཏེ། དེ་གའི་ཚང་མ་ལོ་འདི་དོན་གཅིག་རེད། དོན་གཅིག་རེད་དེ། ད་དང་པོ་དེ་conventional as opposed to ultimate ཟེར་ཏེ། འཇིག་རྟེན་གྲགས་པའི་དབང་གིས་ཡོད་རེད་མ་གཏོགས་ཨ་ནི་དོན་དམ་དུ་ཡོད་མ་རེད་ཟེར་ཏེ། གཉིས་པ་དེ་ག་རེད། རྟེན་འབྱུང་དབང་གིས་ཡོད་རེད། ཨ་ནི་དེ་རང་དབང་དུ་ཡོད་མ་རེད། རྟེན་འབྱུང་གི་ལྡོག་ཕྱོགས་ག་རེ། རང་དབང་དུ་ཡོད། ད་རྟེན་འབྱུང་ལ་མ་dependent origination ཟེར་དུ་ར། Dependent origination as opposed to དེ་ག་ཚོད་རེད། Independent existence བྱས། དེ་རྟེན་འབྱུང་རང་དབང་བྱས། ད་དེ་ནས་གསུམ་པ་དེ་ག་རེ། ཡུལ་ཅན་དབང་གིས་ཡོད་རེད། ཡིན་ན་ཡུལ་ཅན་ལབ་པའི་དེ་ད་གཙོ་དེ་རེད་བ། ང་ཚོ་ཡིན་ན་subjective ཟེར་རེད་བ། Subjective as opposed to objective། འོ་འདི་གཅིག་བྱས། ད་འདི་ཕྱིར་ག་རེ། འཁྲུལ་པའི་དབང་གིས་ཡོད་རེད། Deceptive as opposed to true existence. དེ་རེད་བ། ཐ་མ་དེ་ལ་ལྟོས་ནས་ཡོད་རེད། དེ་relative, relative things, the relative existence as opposed to absolute existence. ད་ལྟོས་ནས་གྲུབ་པ་ཡོད་རེད་མ་གཏོགས་མ་ལྟོས་པར་གྲུབ་པ་ཡོད་མ་རེད། འོ་ད་དེ་བོད་ཡིག་དང་ཨིན་ཇི་གཉིས་ཀ་མཁྱེན་པ་ཞིག་ཡག་པོ་འདུག་བ། འོ་འདི་མཁྱེན་པ་ཞིག་གནང་རོགས་གནང་། ད་དེ་ཨིན་ཇི་མིན་ཇི་དེ་ཐུགས་ཞིབ་གནང་བྱས་ཨིན་ཇི་མིན་ཇི་གནང་རོགས་གནང་། ད་གནང་ནས་དེ་ཟེར་ངས་དེ་ལྔ་དེ་དོན་གཅིག་རེད་ཞུས་སོང་བ། དཔེར་ན་ག་རེ་ཡིན་པ། འཇིག་རྟེན་གྲགས་པའི་དབང་གིས་ཡོད་པ། རྟེན་འབྱུང་དབང་གིས་ཡོད་པ། ཨ་ནི་ག་རེ་ཡིན་པ། ཡུལ་ཅན་དབང་གིས་ཡོད་པ། ཨ་ནི་འཁྲུལ་པའི་དབང་གིས་ཡོད་པ། ལྟོས་པའི་དབང་གིས་ཡོད་པ་ཟེར་བ་འདི་ལྔ་དོན་གཅིག་རེད། འདི་ལྔ་དོན་དག་གཅིག་པ་རེད་ཞུས་ཟིན་པ་འདི་མ་གནང་རོགས་གནང་། འདི་ལྔ་དོན་དག་གཅིག་པ་རེད་ཞུས་ནས་ད་ལྟོས་ནས་ཡོད་པ་ཟེར་ག་རེ། ཡུལ་ཅན་དབང་གིས་ཡོད་པ་རེད། འཇིག་རྟེན་གྲགས་པའི་དབང་གིས་ཡུལ་ཅན་དབང་གིས་ཡོད་པ་རེད། འདི་ཚོ་ག་རེ་བྱས་ནས་འདི་ག་རེ་བྱས་ཡོད་པ་འདི་ཚང་མ་དོན་དག་གཅིག་པ་རེད། དེ་འདྲའི་ལབ་བསྡད་ན་ང་ཚོ་ཡར་རྒྱས་འགྲོ་གི་མ་རེད། ད་ལྟ་རེད་བ། ད་ལྟ་གནས་སྐབས་འདི་ལྔ་དེ་དོན་དག་གཅིག་པ་རེད་གསུངས་ན་འགྲིག་གི་འདུག་འདི་ལྔ་དེ་དོན་དག་གཅིག་པ་རེད་གསུངས་ན། རྗེས་མ་ག་རེ་གི་སློབ་སྦྱོང་ཡག་པོ་བྱེད། སྟོང་པ་ཉིད་དུ་སློབ་སྦྱོང་ཨོ་ཞེས་བྱས་ཚར་བའི་མཚམས་དེར་ཨ་ནི་ཚིག་གི་འབྲུ་རེ་རེ་དགོངས་པ་བཞེས་དགོས་ཡོད་རེད། ད་འཇིག་རྟེན་གྲགས་པའི་དབང་གིས་ཡོད་པ། ཆོས་ཐམས་ཅད་འཇིག་རྟེན་གྲགས་པའི་དབང་གིས་ཡོད་པ་རེད་གསུང་གི་འདུག་བ། ལམ་སང་ཁོ་རང་ཡུལ་ཅན་དབང་གིས་ཡོད་པ་རེད་ཟེར་ག་ལ་མ་བྱ་བ་བྱས། ལམ་སང་འདི་ག་ལ་མ་འགྲོ་བ་བྱས། འཇིག་རྟེན་གྲགས་པའི་དབང་གིས་ཡོད་པ་ད་ག་རང་ག་ལ་བཞག་ནས། ཨོ་ད་དངོས་གནས་བདེན་པ་རེད་འདུག་བ། འཇིག་རྟེན་གྲགས་པའི་དབང་གིས་ཡོད་པ་ཞིག་མ་གཏོགས་མི་འདུག་བ་བསམ་པ་རེད། ཨོ་དེ་འདྲ་ཡོང་བ་ཞིག་བཟོ་དགོས་ཡོད། དེ་ག་ནང་བཞིན་འདི་རྗེས་ལ་ཨ་ནི་ཡུལ་ཅན་དབང་གིས་ཡོད་པ། རེད་བ། ཡུལ་དབང་གིས་ཡོད་མ་རེད། ཡུལ་ཅན་དབང་གིས་ཡོད་པ། ཡང་ཡུལ་ཅན་དབང་གིས་ཡོད་པ་ཟེར། དོན་དག་བབས་ས་དེ་གཅིག་པ་རེད། ཡུལ་ཅན་དབང་གིས་ཡོད་པ། འཇིག་རྟེན་གྲགས་པའི་དབང་གིས་ཡོད་པ་དོན་དག་གཅིག་པ་རེད་དེ། ཡིན་ན་ཡང་ཅིག་ག་ཚོད་ཡུལ་ཅན་དབང་གིས་ཡོད་པ་ཟེར་ཡང་ཁོ་རང་རང་གོ་བ་ཅིག་ཡིད་བཅངས་ནས། ཁོ་རང་རང་གོ་བ་ཅིག་གོ་གི་འདུག་མི་འདུག་ཅིག་གཟིགས་ན། འོ་འདུག་བཞིན་འགྲོ་དགོས་ཡོད་རེད། འདུག་བྱས་ན་ཡག་གི་འགྲོ་གི་རེད་བ། ལགས་སོ། ད་གནས་སྐབས་ང་ཚོ་འདི་ཡིན་ད། དེ་གནས་སྐབས་དེར་གལ་ཆེ་ད་འཇིག་རྟེན་གྲགས་པ་ཟེར་དེ་དང་ཨ་ནི་ཡུལ་ཅན་དབང་གིས་ཡོད་པ་ཟེར་ད། དེ་conventional truth, truth མ་རེད་ད། Conventional existence as opposed to ultimate existence. འཇིག་རྟེན་གྲགས་པའི་དབང་གིས་ཡོད་པ་དང་ཨ་ནི་རང་དབང་དུ་ཡོད་པ་ཟེར་གྱི་ག་ཚོད་རེད། དེ་ད་ག་ལ་འཇིག་རྟེན་གྲགས་པའི་དབང་གིས་ཡོད་པ་དེ་ལྡོག་ཕྱོགས་ག་རེ་ཡིན་པ། ཡང་དག་པར་ཡོད་པ་ཟེར་ད་འདི་གི་ལྡོག་ཕྱོགས་གཉིས་དེ། ད་འཇིག་རྟེན་གྲགས་པའི་དབང་གིས་ཡོད་པ་ཟེར་དེ་དང་ཡུལ་ཅན་དབང་གིས་ཡོད་པ་ཟེར་དེ། རྟོག་པས་བཏགས་རྟོག་པས་བཏགས་ཟེར་དེ་ཡུལ་ཅན་དབང་གིས་ཡོད་པ་ཟེར་དེ་གཉིས་གཅིག་པ་ཡིན་པ་དེ་ངས་ངོ་སྤྲོད་ཏོག་ཙམ་ཞུ་གི་ཡིན་ད། ངོ་སྤྲོད་དེ་འོ་འདི་གཉིས་ངོ་ཤེས་འཕྲོད་པ་ཡིན་ན། ཨ་ནི་དགའ་རོགས་བྱས་ནས་ཨ་ནི་སོ་སོའི་ཅིག་ཞེན་པ་འདི་ཞེན་པ་དང་ག་ཚོད་ད་འཁྲུལ་པའི་དབང་གིས་ཡོད་པ་ཟེར་འགྲོ་དེ་འདྲ་དང་རྟེན་འབྱུང་དབང་གིས་ཡོད་པ་དང་ལྟོས་ནས་ཡོད་པ་དང་དེ་ག་ཚང་མ་ལོ། ཨ་ནི་དེ་ག་ཚོད་རེད། རྟོག་པས་བཏགས་པ་ཟེར་དེ་གོ་བ་ལ་ཕར། སོ་སོའི་ངོས་ནས་བཅར་ཐུབ་ཡས་བྱུང་དེ་ཞིག་དགོས་ཡོད་རེད། ད་ཐམས་ཅད་འདི་ཤོད་ཡིན་པ། དཔེར་ན་ང་ཚོ་ཅིག་ག་ཚོད་རེད། འཇིག་རྟེན་གྲགས་པ་ཟེར་ཟིན་པ་རེད། Convention, conventional, convention ཟེར་ཏེ། Convention ཟེར་དུས་དོན་དག་ག་རེ་རེད། འཇིག་རྟེན་གྲགས་པ་ཟེར་ཏེ་ད་བོད་པའི་ནང་བཞིན་འཇིག་རྟེན་གྲགས་པ་རེད། འཇིག་རྟེན་གྲགས་པ་འདི་འཇིག་རྟེན་གྲགས་པ་ཟེར་ཏེ་དོན་དག་ག་རེ་ཟེར་གྱི་ཡོད་རེད་ཅིག་གསུངས་དང་། འཇིག་རྟེན་གྲགས་པ་ཟེར་དོན་དག་ག་རེ་རེད་ཅིག་གསུངས་དང་ཡོད་པས། འཇིག་རྟེན་གྲགས་པ་ཟེར་དེ་ག་རེ་རེད། འཇིག་རྟེན་གྲགས་པ་ཟེར། རྒན་ཉི་མ་ལགས་ཡིན་ས་ད། རྒན་ཉི་མ་ལགས་གསུངས་གནང་དང་། རྒན་ཉི་མ་ལགས་བྱས། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། དགེ་བཤེས་ལགས་འཇིག་རྟེན་གྲགས་པ་ལབ་ན། ད་མི་ཚང་མས་ཀྱི་ཨ་ནི་ད་འདི་ལ་ཀ་བ་ཟེར་ལབ་འོ་ཟེར་ལབ་ཤར་བ། ཨ་ནི་ད་ང་ཚོ་ཚང་མས་ཀྱི་འདི་ལ་ཀ་བ་ཀ་བ་ཀ་བ་ལབ་མ་ཤེས། འདི་ལ་དེབ་འདྲ་བོ་ལབ་ཡིན་ན། འདི་འཇིག་རྟེན་གྲགས་པའི་ཆགས་ཡོད་མ་རེད་བ། དེ་ནས་འཇིག་རྟེན་གྲགས་པ་ཟེར་དུས་གང་ལྟར་སྤྱི་ཡོངས་ཀྱི་མི་ཚང་མས་ཀྱི་འདི་ལ་འདི་འདྲ་ཞིག་ལབ་འོ། ད་ལབ་འོ་ལབ་ནས་རེད། གང་ལྟར་འདུག་རྒྱུན་གཏན་བྱས་ནས་ནི་འོ་འདི་འདྲ་ཞིག་ལ་འཇིག་རྟེན་གྲགས་པ། ད་འཇིག་རྟེན་གྲགས་པ་ཟེར་དཔེར་ན་འདི་ད་ལྟ་འདི་ཁང་པ་ཡི་བཀྱག་དེ་གི་འདི་ལ་འདི་ཐོག་བཀྱག་དེ་གི་འདི་ལ་ཀ་བ་ཟེར་གྱི་འདུག་ཟེར་ནས་རེད་བ། གཅིག་གི་ཀ་བ་ཟེར། ཨ་ནི་གཞན་པ་ཚང་མ་འབད་དེ་ཀ་བ་ཡིན། ཀ་བ་ཀ་བ་ཀ་བ་ཟེར་དེ་འཇིག་རྟེན་གྲགས་པ་རེད། ད་འདི་མོས་མཐུན་ཡོད་གསུངས་ཆ་བཞག་ན། མོས་མཐུན་ཡོད་གསུངས་བཞག་ན། ཨང་ཡག་པོ་འདུག་དེའི་འཇིག་རྟེན་གྲགས་པ་ཅིག་འཇིག་རྟེན་གྲགས་པ་རིམ་པ་མང་པོ་ཡོད་རེད། ད་དེ་ནས་ཇོ་ལགས་བསྟན་རྡོར་ལགས་ཡིན་ད་འཇིག་རྟེན་གྲགས་པ། དགེ་བཤེས་ལགས་འཇིག་རྟེན་གྲགས་པ་འོག་ནས་ལྟོས་ས་ལྟོས་གྲུབ་པའི་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་འདི་ལ་ཆུ་ཅིག་ཡོད་ན་ང་ཚོ་བོད་པ་ཚང་མ་ཡི་ཆུ་ཟེར། ཨིན་ཇི་ཚང་མ་ཡི་water་བྱས། རྒྱ་གར་ཚང་མ་ཡི་པཱ་ནི། ཨ་ནི་scientist་དེ་ཚོ་གི་H2O། དེ་ཡི་ལྟོས་ས་ལྟོས་གྲུབ་ཀྱི་ངོས་ནས་འཇིག་རྟེན་གྲགས་པ་འདི་བཞག་ཐུབ་ཀྱི་རེད་བསམ་གྱི་འདུག། ཨོ་རེད། ད་འཇིག་རྟེན་གྲགས་པ་དེ་ལ་ཡང་བད་ཁོ་ན་ནས་ས་ཆ་ མི་མང་པོ་འདོད་པ་མཐུན་ཟེར་འདོད་པ་མཐུན་དེ་ལ་ཡང་ཚོགས་ཁག་ཚོགས་ཁག་ཚོགས་ཁག་ཡོད་རེད། བོད་པའི་ཚོགས་ཁག་གཅིག་གིས་ཡང་མི་མང་པོ་རུག་རུག་བྱས་ནས་འདི་ཆུ་རེད་ཆུ་རེད་ཆུ་རེད་ཟེར་གཅིག་ཨ་ནི་གཞན་པ་མང་པོ་གཅིག་གིས་ཨ་ནི་འདི་water water water ལབ་གཅིག་ཨ་ནི་པ་ནི་པ་ནི་པ་ནི་གཅིག་ཨ་ནི་H2H2གཅིག་ཨ་ནི་ཨེ་ཁྭ་ཟེར་གྱི་ཡོད་རེད་བ། ཨེ་ཁྭ་གྷར་ཌེན་ཅིག་ལབ་ཀྱི་འདུག་བ། ཨེ་ཁྭ་ཟེར་ནས་ཆུ་ལབ་ཀྱི་འདུག་བ། རོ། དེ་ཡུ་ཀེ་རེན་ག་ལ་རེད། ཡུ་ཀེ་རེན་water ག་ལ་རེད། ཝ་ད། ཝ་ད་ཡང་ཝ་ཊར་མ་རེད་ད་ཡང་། ཝ་ད་རེད་ད་ཡང་། རེད་བ། ད་ང་ཚོས་ཝ་ད་ལབ་ན་ཁྱད་མཚར་པོ་གོ་གི་འདུག་བ། ཨིན་ཇི་ག་དུས་ཡིན་ནའི་water water གོ་བསྡད་པ་ཡིན་ན། ཨ་ནི་ཝ་ད་སུ་ཁྱད་མཚར། ད་ཝ་ད་གོ་བསྡད་ཀྱི་ནི་water ལ་ཁྱད་མཚར་གོ་གི་རེད་ཡང་། རེད་བ། ཨ་ནི་ཡང་འགའ་ཤས་ལ་ཡང་water མ་རེད་ད། ཡང་འགའ་ཤས་ལ་water རེད་ད། རེད་བ། ཧོང་ཀོང་མེད་ཅིག་ཧང་ཀང་རེད་ད། རེད་བ། ག་ས་www ཌོཊ་ག་ས་རེད། ཌོཊ་ཀོམ་མ་རེད་ད། ཡང་ཌོཊ་ཀམ། རེད་བ། ད་འདི་བོད་ཀྱི་འཇིག་རྟེན་གྲགས་པ་རེད་བ། འཇིག་རྟེན་གྲགས་པ། སྔོན་མ་ཐེངས་མ་གཅིག་ག་བ་རེད། ང་པོར་ཏོ་རི་ཀོ་ལ་ཡོད་པའི་སྐབས་ལ་རེད། པོར་ཏོ་རི་ཀོ་ཡོད་པའི་སྐབས་ལ། ཨ་ནི་ངས་ཟ་ཁང་ལ་དེ་བྱེད་དུས་ཨ་ནི་May I help you ལབ་སོང་། ཨ་ནི་ངས་Can I have water ལབ་ཡིན་ད། What ལབ་ཁོ་ཧ་གོ་མི་འདུག Can I have water ལབ་ཡིན་ད། ཧ་གོ་མ་ན་ཁོ་ར་བཞིན་water ལབ་སོང་། ཨ་ནི་ངས་water ལབ་ཡིན་ད། ཁོ་ལམ་སང་ཧ་གོ་འདུག་རེད་བ། སོང་ཙང་ཁོ་དེ་ཡི་ཁོ་སྐད་འཇིག་རྟེན་གྲགས་པའི་འགྲོ་སྟངས་རེད་མ་གཏོགས་ཡིན་གཅིག་མིན་གཅིག་འདི་water ལབ་དགོས་རེད། Water ལབ་ཡོད་མ་རེད། Water ལབ་དགོས་རེད། Water ལབ་ཡོད་མ་རེད་ཟེར་ཡོད་མ་རེད་བ། འཇིག་རྟེན་གྲགས་པ་རེད་བ། འཇིག་རྟེན་གྲགས་པ། འོ་ད་འདི་གཅིག་རེད། དེ་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། ད་འཇིག་རྟེན་གྲགས་པ་གཞན་པ་ག་རེ་ཡོད་གསུངས་དང་། འཇིག་རྟེན་གྲགས་པ་རིམ་པ་མང་པོ་ཡོད་རེད། ད་འདི་སྐད་ཀྱི་འཇིག་རྟེན་གྲགས་པ་གཅིག་རེད་བ། ད་ལྟ་འདི་འཇིག་རྟེན་གྲགས་པ་གཞན་པ་ག་རེ་ཡོད་རེད་དེ། རྒན་ལགས་པ་ཚོ་ལ་ཅིག་གསུངས་གནང་དང་། འཇིག་རྟེན་གྲགས་པ་དེ་གཅིག་ལ་འདི་ག་རེ་ཟེར་ད། ད་ག་རེ་ཟེར་བརྟག་དཔྱད་བརྒྱུད་ནས་མ་བྱས་པར་མི་ག་རེ་ལབ་པ་ད་ག་རང་རྨོངས་དད་ད་ག་རང་ལ་ཅིག་རྒྱུགས་བསྡད་ཡ་ཅིག་དེ་གྲགས་པ་ཟེར། ག་རེ་བྱེད་ཅིག་ཨོ་རེད། ད་དེ་འདྲའི་ཅིག་འདུག་བ། ཡང་བད་ཁོང་ཚོ་བླུན་པོ་ཆུ་ནང་ཁ་ཁྲིད་ཟེར་རོ་བྱས་ནས། རེད་བ། བླུན་པོ་ཆུ་ནང་ཁ་ཁྲིད་ཟེར་ནས་མི་གཞན་པ་ག་རེ་བྱེད་པ་དེ་ག་འགྲོ་བསྡད་ཅིག་འདུག་བ། ཡང་དེ་འདྲའི་ཅིག་ཐོག་ད། ད་ཕྱོགས་གཅིག་ནས་བྱས་ན་དམངས་གཙོའི་གི་འོས་ཤོག་འདི་འདྲ་བོ་རེད་ད། དམངས་གཙོའི་འོས་ཤོག་འདི་འདྲ་བོ་རེད། དམངས་གཙོ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། ཧ་ལས་པའི་རྩ་ཆེན་པོ་རེད། གནའ་སྔ་མོའི་རྩིས་བྱས་ན་ད་ཞེ་པོ་རྩ་ཆེན་པོ་རེད་དེ། ཡང་དམངས་གཙོ་དེ་ལ་མི་མང་ལ་སློབ་སྦྱོང་མེད་ན་ཉེན་ཁ་རེད་འདུག་བ། མི་མང་ལ་སློབ་སྦྱོང་མེད་ན་ཡང་བད་ཁོ་ཏེས་མགོ་མཐོན་པོ་འགའ་ཤས་ཅིག་མགོ་བོ་ག་བ་ཁྲིག་ཁྲིག་རེད་འདུག་བ། མགོ་རུ་དེ་བཞིན་པ་ཁ་བདེ་བོ་རུ་བཤད་བཤད་དེ་རུ་ཤོད་ད་མི་བད་ཁོ་རང་མི་འབོར་ཆེན་པོ་ཞེ་པོ་ཅིག་དངུལ་སྤྲད་ནས་མགོ་སྐོར་བཏང་ཐུབ་འདུག་འདྲ་མ་འདྲ་མགོ་སྐོར་བཏང་ཡ་འདུག་བ། མི་མང་ལ་སློབ་སྦྱོང་མེད་ན་ཡང་དམངས་གཙོ་དེ་ཉེན་ཁ་གཅིག་རེད་འདུག་བ། རྒྱལ་ཁབ་བད་ཁོ་ཕུང་བཞག་ཡ་ཉེན་ཁ་རེད་འདུག་བ། དམངས་གཙོ་དེ་སོང་ཙང་དམངས་གཙོ་ག་རེ་ཟེར་བ་ལ་མི་མང་གི་ཤུགས་རེད་བ། ད་དམངས་གཙོ་ཟེར་ས་མི་མང་གི་སྟོབས་ཤུགས་རེད་བ། མི་མང་གི་འོས་བླུགས་ཡོད་རེད། དེའི་ཐོག་ཐག་ཆོད་ཡོད་རེད། ད་མི་མང་འདི་བླུན་པོ་ཆུ་ནང་ག་དུས་ཕྱིན་ནས་མི་ཁ་བདེ་པོ་གཅིག་གིས་བད་ཁོ་རང་མི་ཁ་བདེ་པོ་གཅིག་དང་ཧམ་པ་ཚ་པོ་གཅིག་གིས་ལམ་ཁ་ཀྱོག་ཀྱོག་གཅིག་ཁྲིད་བཞག་སོང་ན་མི་མང་ཚང་མ་ཞུར་རུ་དང་སློབ་སྦྱོང་མེད་ན། སློབ་སྦྱོང་ནི་སུས་བསམ་བཏང་གི་རེད་བ། མི་ངོ་ནས་སུ་ཡག་ག་འདུག་ཡག་ག་མི་འདུག་ལྟ་གི་རེད་བ། དེ་ད་རྒན་ལགས་ཚོ་འདི་འདྲ་བོ་ཞིག་ཡོད་རེད། ད་དེ་གཞན་པ་ག་རེ་འདུག་ད་འཇིག་རྟེན་གྲགས་པ་མང་པོ་ཡོད། ད་དཔེ་མང་པོ་ཡོད་རེད། ལགས་སོ། ཨ་སིན་ལགས་གསུངས་གནང་དང་། ཁ་པར་ཡོད། ཁ་པར་བལྟས་བལྟས་ཨ་སིན་ལགས་ཨ་ལས། ཨ་ལས་ཨ་ལས་ད་ཁྱེམ་ད་ཨ་ཅེ་པད་མ་ལགས་ཞིག་གསུངས་ད་ནི། དགེ་བཤེས་ལགས། འཇིག་རྟེན་གྱི་གྲགས་པ་ལབ་ན་ད་ལྟ་ང་ཚོ་འདི་Retreat Tibetan, Retreat in Tibetan་2025འདི་ད་མཇུག་མ་ད་ག་རང་འཇིག་རྟེན་གྱི་གྲགས་པ་ཆགས་ར་དགེ་བཤེས་ལགས། དེ་ཡང་ཨ་ཅེ་པད་མ་ལགས་གྱོང་ཚད་བྱུང་ས། ལགས་སོ་ལགས་སོ་ལགས་སོ། ལགས་སོ། ད་དེ་ཡིན་པའི་འཇིག་རྟེན་གྲགས་པ་ཅིག་བྱས་ད་ཚིག་ལན་ད། ལའང་ད་ལྟ་འདི་ང་རང་ཚོ་འཛམ་གླིང་འདི་གི་ནང་ལ་ས་གོ་ལ་འདི་ན་ཡོད་པའི་ད་ང་རང་ཚོ་ཅིག་འཇིག་རྟེན་གྲགས་པའི་སྒོ་ནས་ལུང་པ་ལུང་ཚན་ལ་ད་ལུང་པ་མ་འདྲ་མ་འདྲ་མིང་མ་འདྲ་མ་འདྲ་བཏགས་བཞག་ཡོད་རེད་བ། འདི་གའི་ཚང་མ་ལ་འཇིག་རྟེན་གྲགས་པའི་སྒོ་ནས་རེད་བསམ་འདུག་མིང་མ་འདྲ་བཏགས། ལུང་པ་ཁོ་རང་ལ། ཨོ་རེད་དེ། ས་ཆ་སོ་སོ་ལུང་པ་སོ་སོ་མིང་མི་འདྲ་མི་འདྲ་བཏགས་བསྡད་དེ། འོ་འདི་འཇིག་རྟེན་གྲགས་པའི་དབང་གིས་རེད། ལགས་སོ་ལགས་སོ། དེ་ཕལ་ཆེར་ད་ང་ཚོ་ག་ཅིག་མཐུན་གྱི་རེད་ཤག་གཞན་དག་གཅིག་པ་འཇིག་རྟེན་གྲགས་པ་ལ་རིམ་པ་མང་པོ་ཡོད་རེད། གོ་བ་མང་པོ་ཡོད་རེད། ཡ་ཇོ་ལགས་འདི་སྐམ་སུ་ལ་ཡིན་ད། ལུགས་སྲོལ་ཡིན་ནའི་སྐད་ཡིན་ནའི་ག་འདྲས་ཡིན་ནའི་ཆས་གོས་ག་འདྲས་ཁོ་རང་ལུང་པ་ལུང་པ་ད་དཔེར་ན་ཆས་གོས་བྱས་པ་ན་ཆས་གོས་ལ་ཆ་བཞག་ན་དེ་ས་ད་ཆས་གོས་གནད་འགག་གཅིག་ཡོད་རེད། ད་ཆས་གོས་དེ་ཡང་གཅིག་ཡོད་དེ་ས་ཡ། དཔེར་ན་ང་ཚོ་བོད་པའི་ནང་ལོགས་ལ་ཨ་ནི་དགོན་པ་དང་དཔེར་ན་སྐྱབས་མགོན་མཇལ་ཁ་བཅར་བའི་སྐབས་ལ་ཞྭ་མོ་གོན་དགོས་ཡོད་རེད། ཞྭ་མོ་གོན་དགོས་ཡོད་རེད། ཞྭ་མོ་ཕུད་དགོས་ཡོད་རེད། ཞྭ་མོ་གོན་ན་ག་རེ། གུས་ཞབས་མེད་བརྩི་གི་རེད་བ། ད་དེ་ཡང་ཡིག་ཤུགས་དང་གཅིག་ཁ་ཆེ་དང་གཉིས། ཇིའུ་དང་གསུམ། དེ་གི་གནས་ལ་འགྲོ་བའི་སྐབས་ལ་ཞྭ་མོ་ཕུད་ནས་འགྲོ་ན་དཔེ་སྡུག་ཤག་ཟེར། ཡིན་གཅིག་མིན་ཞྭ་མོ་གོན་དགོས་ཡོད་རེད། ཡིན་གཅིག་མིན་གོན་དགོས་རེད། མ་གོན་ན་གུས་ཞབས་མེད་པ་རེད། སིག་གཅིག་པ་རེད་བ། འོ། ད་ང་ཚོ་བོད་པའི་ལུགས་སྲོལ་དུ་བྱས་པ་ན་ཞྭ་མོ་གོན་ན་མ་གུས་པ་ཆགས་རེད། ཞྭ་མོ་གོན་ན་མ་གུས་པ་ཆགས། དེ་གན་ས་འོ་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་བྱས་པ་ཡིན་ན་ཕལ་ཆེར་རྒྱ་གར་ཚང་མ་དུ་མ་རེད་བ། སངས་རྒྱས་བཅོམ་ལྡན་འདས་བཞུགས་སའི་ད་མ་ག་དྷ་གནས་ན་མ་ག་དྷ་ས་དེའི་ཕྱོགས་ལ་ཡིན་པ་ན། ཅེས་ཁ་སོ་རེད། ཞྭ་གོན་པ་ཡིན་ན་ད་ང་ཚོ་བོད་པའི་བརྩི་ཡས་དེ་སྡུག་ཅག་བརྩི་གི་འདུག་བ། ཨ་ནི་ཅིག་དེ་འདྲ་ཞིག་ནི་ཆོས་བཤད་པ་ཡིན་པས་ནི་ཆོས་བཤད་པའི་སྐབས་ལ་ནི་མི་ཞྭ་གོན་མཁན་དང་ཨ་ནི་ལག་པ་ལ་གོ་མཚོན་ཐོགས་པ་དང་དེ་འདྲ་ཆོས་བཤད་འགྲིག་མ་རེད་གསུང་གི་འདུག་བ། ཁ་སོ་གུས་ཞབས་མེད་རེད་བ། ཆོས་ལ་གུས་ཞབས་བྱེད་ཀྱི་ཡོད་མ་རེད་བ། སོང་ཙང་ཞྭ་གོན་སོང་ན་གུས་ཞབས་མེད་པ་བརྩི་གི་ཡོད་རེད། སོང་ད་རྒྱ་གར་ནང་ལོགས་ལ་བྱས་པ་ཡིན་ན་དཔེར་ན་ཧིན་དུ་ལྷ་ཁང་ཚོ་ལ་ཡིན་པ་ནི་ཁོ་ཚོ་སྒོ་ཅིག་བཀག་ན་བཀག་གི་འདུག་བ། ད་སིག་གིས་ནི་བཀག་དགོས་ཀྱི་འདུག་བ། དེ་ག་ནི་ཅིག་ཁ་ཆེ་བཀག་དགོས་ཀྱི་ཡོད་རེད། ཡེ་ཤུ་བཀག་དགོས་ཀྱི་ཡོད་རེད། ཇིའུ་བཀག་དེ་ཚོ་ད་རྒྱུད་པ་གཅིག་རེད་བ། རྒྱུད་པ་གཅིག་རེད། ཇིའུ་ནས་ཨ་ནི་ཡེ་ཤུ་ཨ་ནི་དེ་ནི་ཁ་ཆེ་ལྟར་བ། དེ་ག་ཚང་མ་སྒོ་ཅིག་མ་གོན་ན་གུས་ཞབས་མེད་པ་བརྩི་གི་ཡོད་རེད། ང་ཚོ་བོད་པས་གོན་སོང་ན་གུས་ཞབས་མེད་པ་བརྩི་གི་ཡོད་རེད། དེ་ག་རེ་བྱས་ནས་ཡིན་ན། ད་དེ་ཟེར་ཡ། ཁོ་ཚོའི་དེ་ཇིའུ་དང་དེ་ཚོའི་གནས་ལ་ཕར་འགྲོ་ནས་ཞྭ་མོ་རེ་མ་གོན་ནས་འགྲོ་བ་འདི་སྡུག་ཅག་བརྩི་གི་རེད་པས། ཁོ་ཚོས་མཐོང་ཡོང་དུས་ནས་མི་དེ་ད་ལོག་ལྟ་ཅན་ལོག་ལྟ་ཅན་རེད་ཤག་དྲན་གྱི་རེད། ང་རང་ཚོའི་བས་ཁོ་རང་སྐྱབས་མགོན་མཇལ་ཁ་རུ་བཅར་ཏེ་ཞྭ་མོ་གོན་ནས་འགྲོ་བས་ན་ད་མི་དེ་ད་ཚབས་ཆེན་ཚབས་ཆེན་རེད་ཤག་བརྩི་གི་རེད་བ། རེད་བ། ད་གཅིག་ལ་ཞྭ་མོ་གོན་ན་ཚབས་ཆེན་བརྩི་གི་འདུག་གཅིག་ལ་ཞྭ་མོ་ཕུད་ན་ཚབས་ཆེན་བརྩི་གི་འདུག་ད་ག་རེ་ག་འདི་བདེན་པ་རེད་ད། གསུངས་དང་། ག་འདི་བདེན་པ་རེད། ན་ཆ་རྐྱང་ཆ་རྐྱང་ད། ག་འདི་བདེན་པ་རེད། ན་ཡིན་ད། དེ་མོང་གོ་ལི་ཡན་དང་སོག་པོ་དང་བོད་པ་ཚོ་མི་ཚོ་ཚང་མ་ང་བསམ་གྱི་འདུག་གཅིག་པ་གཅིག་རྐྱང་དོ་དང་། ཨོ་རེད་ཨོ་རེད། ཆུང་གི་ཆུང་གི་དེ་ནས་གལ་སྲིད་དེ་རྒྱལ་བ་རིན་པོ་ཆེ་སུ་ཡིན་ན་དེ་གུས་ཞབས་བྱས་ན་དེ་ ཞྭ་མོ་ཕུད་དགོས་རེད་བ། ཡིན་གཅིག་མིན་གཅིག་ཕུད་དགོས་རེད། ཨོ་བྱས་ཙང་ད་དེ་སོག་པོ་དང་ང་ཚོ་གཅིག་པ་རེད་འདུག་བ། དེ་ག་རེ་རེད་ད་ཡང་དཔེ་ཞྭ་མོ་གོན་ནས་མཐོང་ན་ད་ང་ཚོ་དངོས་གནས་ད་དཔེ་ག་རེ་ནས་གུས་ཞབས་མི་འདུག་མི་ཚབས་ཆེན་ཞུ་རེ་བྱེད་དྲན་ས་རེད་བ། རེད་བ། ད་མི་ད་ག་རང་དཔེ་ག་རེ་མི་གཞན་པ་ཞིག་མཐོང་པ་ཨ་ཙི་ཡག་ལ་གུས་ཞབས་ཤིག་འདུག་ཞྭ་མོ་གོན་ཤག་དཔེ་ཡག་པོ་འདུག་དྲན་གྱི་རེད་བ། ད་ག་འདི་བདེན་པ་རེད། ཞྭ་མོ་གོན་འདི་བདེན་པ་རེད། ཞྭ་མོ་ཕུད་དགོས་འདི་བདེན་པ་རེད། ག་འདི་བདེན་པ་རེད་ད། གཉིས་བདེན་པ་ནི་ཞྭ་མོ་གོན་ནས་འགྲིག་འདུག་མ་གོན་འགྲིག་འདུག་གཉིས་ཀ་བདེན་པ་ཡིན་ན། འདི་ཁྱོད་ཚོ་ཡིན་ད། དེ་ནི་མ་གི་གནས་འོག་ཏུ། ཁྱོད་ཚོ། Yeah, I think it's སྐད་ཆ་སྐད། I think it's like what culture you follow, right? 'Cause different perspectives, right? Oh. So, 'cause like you said, some people think it's respect and others thinks it's disrespect. ཨོ་རེད། So, yeah, it depends on the culture context, not on what you think. ད་དེ་ཨ་ནི་ཁྱོད་ཚོ་ལ་གསུངས་པ་དེ་མོས་མཐུན་ཡོད་ཟེར་མཁན་ཕྱག་བརྐྱངས་དང་། ཨོ་ལགས་སོ། ད་དེ་ཟེར་ཡ་དེ་ཀལ་ཅར་རེད་ལ། ཀལ་ཅར་ལ་ཟེར་ན་ད་རིག་གཞུང་དང་གོམས་གཤིས། སུའི་གོམས་གཤིས་ཡིན། ཞྭ་མོ་གི་གོམས་གཤིས་རེད། མིའི་གོམས་གཤིས་རེད། མི་དེ་ཡུལ་རེད་ཡུལ་ཅན་རེད། ཡུལ་ཅན་རེད་སོ། ཡུལ་དང་ཡུལ་ཅན་གཉིས་ནི་ཡུལ་ཅན་རེད་དོ། སོང་ཙང་དེ་འཇིག་རྟེན་གྱི་གྲགས་པ་ཟེར་དེ་ད་ལྟ་དེ་ཁ་སང་ཆོས་ལགས་ཀམ་ཚོ་ལ་གསུངས་ཡ་འཇིག་རྟེན་གྲགས་པ་ཟེར་དེ་རིག་གཞུང་ལ་སྦྱར་ཡ་གཅིག་ཡོད་རེད། དཔེར་ན་ཞྭ་མོ་གོན་ན་ཡག་པོ་ཟེར། ཞྭ་མོ་ཕུད་ན་ཡག་པོ་ཟེར། ཞྭ་མོ་གོན་ན་ཡག་སྡུག་ཅག་ཟེར། ཞྭ་མོ་ཕུད་ན་སྡུག་ཅག་ཟེར། དེ་ད་ལྟ་དེ་ག་རེ་བྱས་ནས་ཡག་པོ་དང་སྡུག་ཅག་ཡག་པོ་སྡུག་ཅག་ཟེར་ཡུལ་ཞྭ་མོ་གི་ཁྱད་པར་ཡོད་མ་རེད། དེ་ཁོ་རང་མི་གི་དེ་ག་ཚོད་རེད་བསམ་སྟངས་དང་རེད། རེད་བ། མི་སོ་སོའི་གི་རིག་གཞུང་ག་འདྲ་ཞིག་འགྲོ་འདུག་རིག་གཞུང་ཟེར་དུས་མི་གི་བསམ་སྟངས་དང་རེད་བ། ཡུལ་ཅན་རེད་དོ། སོང་ཙང་འཇིག་རྟེན་གྲགས་པ་ཟེར་ཡུལ་ཅན་གྱི་ཁོ་ཡུལ་ཅན་དང་འཇིག་རྟེན་གྲགས་པ་གཅིག་པ་རེད་ལ་ཡིན་པ། ཡུལ་ཅན་གྱི་དབང་གིས་ཡོད་པ། འཇིག་རྟེན་གྲགས་པའི་དབང་གིས་ཡོད་པ་ཟེར་དོན་དག་གཅིག་པ་རེད་ཟེར། ད་དོན་དག་གཅིག་པ་བབས་སོང་ཨ། འོ་ན་སོ་ད་འཇིག་རྟེན་གྲགས་པ་གཞན་པ་ག་རེ་འདུག་ཅེས་གསུངས་དང་། འཇིག་རྟེན་གྲགས་པ་གཞན་པ་ག་རེ་འདུག་ཡོད་པས། ཕྱག་བརྐྱངས་དང་། གཞན་པ་ཡོད་པས། འཇིག་རྟེན་གྲགས་པ་ལ་འདྲ་མོ་ཡོད་རེད། ད་འདྲ་མ་འདྲ་ཡོད་གསུངས་དང་། དེ་ཚེ་རྣམ་པ་ཚོའི་ནང་ལོགས་ལ་ རྣམ་པ་ཚོ་ནང་སོ་སོའི་གི་ཅིག་ཕྱག་ལས་གནང་སའི་གི་ལས་རིམ་འདྲ་ལས་རིགས་འདྲ་མི་འདྲ་ཡོད་རེད། ལས་རིགས་འདྲ་མི་འདྲ་ལས་རིགས་སོ་སོ་ལ་ལྟོས་ནས་འཇིག་རྟེན་གྲགས་པ་རེ་རེ་བཞག་ཡོད་རེད། ཨོ་སོ་ཞུ་ལ་དེ་ཡིན་པས། བཀྲ་ཤིས་ལགས་ཡིན་པས། ང་དེ་དམག་མི་དང་དམག་མི་མ་ཡིན་པ། ཨོ་རེད། དམག་སྒར་ནང་དུ་སྒྲིག་ཆས་དེ་གྱོན་བ། ཨ་རེད། སྒྲིག་ཆས་མ་གྱོན་པ་ཅིག་སླེབས་ཡོང་དུས་ཁོ་ཚོ་དེ་ཧང་སང་ཏོག་ཏོ་ལྟ་གི་འདུག་མི། ཨོ་རེད། དེ་རེད། ཨོ་རེད། སྒྲིག་ཆས་མ་ཡིན་པ་ཅིག་གྱོན་སླེབས་ཙང་ཁྱད་མཚར་བསམ་པ་བྱུང་རེད་པ་ད། རེད་པ། ཨོ་ད་འདི་ཁྱད་མཚར་ཁྱད་མི་འདུག་པ། དམག་མིའི་སྒྲིག་ཆས་སྒྲིག་ཆས་རེད། དམག་མིའི་སྒྲིག་ཆས་དེ་དུག་ལོག་རེད། དམག་མིའི་སྒྲིག་ཆས་མ་ཡིན་པ་དེ་དུག་ལོག་རེད། གཉིས་ཀ་དུག་ལོག་ཡིན་པ་གཅིག་པ་རེད། དེ་ཡིན་ན་ཡང་སྒྲིག་ཆས་མ་ཡིན་པ་དེ་ཁོས་ཧང་སང་སང་སྟོན་པ་དང་དམག་མིའི་སྒྲིག་ཆས་ཁོ་ན་ནི་འགྲིག་བསྡད་མཁན་ཞིག་དེ་ག་རེ་དེ་འཇིག་རྟེན་གྲགས་པ་རེད་པ། ཨོ་དུ་བྱས་ནས་གཞན་པ་ཡོད་པས། འཇིག་རྟེན་གྲགས་པ་ལ་མང་པོ་ཡོད་རེད། ཨོ་ད་དེ། དེ་ཡོད་དེ་ཁ་པར་བཀྱག་གནང་དང་། Some rules, for example, when we have traffic, yeah, and we have traffic lighter, when it's red color, we should all stop. When it's green color, we should. ཨོ་རེད། ད་མེད་ཁོ་རང་དེ་འདི་ང་ཚོའི་མོ་ཊ་བཏང་པའི་སྐབས་ལ་མོ་ཊའི་གི་ལམ་ཁ་གི་གློག་དེ་གློག་དམར་པོ་དང་སེར་པོ་དང་འདི་རེད་པ། དམར་པོ་སེར་པོ་དྲི་མ་ག་རེ་ཡོད་རེད། ལྗང་གུ་རེད་པ། ད་གསུམ་མ་གཏོགས་མི་འདུག་པ། རེད་པ། གསུམ་མ་གཏོགས་མེད་རེད་པ། གསུམ་མ་གཏོགས་མེད། ད་དམར་པོ་ལ་དེ་ཡིན་བཀག་དགོས་དེ་ག་རེ་ཡིན་ན། ཨ་ནི་དམར་པོ་དེ། ཨ་ནི་དམར་པོ་འདི་གསུངས་འདུག་དེ་ཁྱེད་མིང་ག་ས། དེ་ནི་བྱང་ཆུབ་ལགས་འདི་གསུངས་འདུག་ད། དམར་པོ་འདི་བཀག་དགོས་རྒྱུ་མཚན་ག་རེ་ཟེར་ན་ཐག་རིང་པོ་ནས་བཀག་དགོས་ཡོད་རེད། རེད་པ། དམར་པོ་འདི་ཐག་རིང་པོ་མཐོང་གི་རེད། རེད་པ། ལྗང་གུ་འདི་ཐག་རིང་པོ་མཐོང་གི་མ་རེད་པ། ཐག་རིང་པོ་མཐོང་གི་མེད་པ་ཡིན་ཙང་ཐག་རིང་པོ་ནས་ཤོག་ལབ་ཀྱི་མ་རེད། རེད་པ། ཐག་རིང་པོ་ནས་ཚུར་བསྡད་ན་རེད་པ། ལ། ད་ཁྱེད་ཚོ་ཞུ་བྱས་སོང་རེད་པ། ད་ཁྱེད་ཚོ་ཞུ་བྱས་སོང་ལ། དེ་འདྲའི་ཕ་གི་དམར་པོ་བྱས། དེ་ལྗང་གུ་བྱས། འཁྲིས་དེ་སུའི་འཁྲིས་དེ་ལྗང་གུ་ཡོད་པ་བྱས། ལྗང་གུ་དེ་མཐོང་དམར་པོ་མཐོང་གི་རེད་པ། ད་འགྲོ་འགྲོ་མ་རེད། སོ་སོའི་འཁྲིས་དེ་ལྗང་གུ་རེད་ད། ཐག་རིང་པོ་འདི་རྗེས་མ་རེད་ལ་འདི་དམར་པོ་རེད་ད། ད་འགྲོ་ནས་འགྲོ་མེད་ན། དམར་པོ་མཐོང་གི་རེད། འདི་རེད་པ། ཨ་ནི་དམར་པོ་མཐོང་གི་དེ་དམར་པོ་བཟོ་དགོས་འདི་རེད། ཐག་རིང་པོ་མཐོང་ཆེད་དུ་རེད། ཐག་རིང་པོ་མཐོང་གི་འདུག་ད་བཀག་ཟེར་དགོས་རེད། ན། འགྲམ་སླེབས་ན་བཀག་ཐག་རིང་པོ་བཀག་དགོས་ཡ་མ། དམར་པོ་མཐོང་ནས་མཐོང་གལ་ཡོད་མ་རེད། འདི་ཁ་པར་ནང་ལ། Your awareness so that you know to stop as soon as you reach there, right? ག་བ་ལ་དམར་པོ་འདི། Yeah, to the next light stop. སོང་ཙང་དམར་པོ་འདི་ཡུལ་འདི་ཐག་རིང་པོ་མཐོང་དགོས་ར། Yeah. དམར་པོ་ཐག་རིང་པོ་མཐོང་དགོས་ར། ཐག་རིང་པོ་བཀག་དགོས་རེད། མ་རེད། ཨ་ནི་དམར་པོ་ཁ་ཤས། No, 'cause you're aware that when you go to the next signal, you're aware to stop, right? མ། next ཁྱེད་རང་ཕ་གི་སླེབས་ནས་ལྗང་གུ་ཆགས་འགྲོ་ར། Then you go. Then you go. སོང་ཙང་དམར་པོ་བཟོ་དགོས་མི་འདུག་ཨ་ནི། Yeah, but if you don't have a red light or if you don't have ལྗང་གུ་འདི་ལ་stop ལབ། དམར་པོ་འདི་ལ་go ལབ་ཡིན་ན། རེད་པ། སྐྱོན་མི་འདུག་ཨ། It's not in the rule. ལ། It's not on the rule book. Rule སུས་བཟོས་རེད། A person. ག་ཅི་ནས་བཟོས་རེད། Why the red to stop red? Why? I think the red looks more, what do you, it looks scary. Wearing, right? It looks more popped up than rest of the colors, like yellow. ལགས་སོ། ད་ཕྱིན་པ་ཡོད་པས། འདི་ནས། མ་རེད། དེ་བྱང་ཆུབ་དེ་དམར་པོ་དེ་བཟོ་དགོས་རྒྱུ་མཚན་དེ་རེད་ཟེར་མཐོང་སོང་། He said that he seen it in some source. ད་ཡང་ད་འདི་ཨ་ལས་ད་འདི་ཡིན་ད། ང་ཚོ་འཇིག་རྟེན་གྲགས་པ་གཞན་པ་ཀོན་ཊེན་གཞན་པ་ག་རེ་ག་རེ་འདུག་ཨ་ཅེ་སྐལ་བཟང་ཅིག་གསུངས་དང་། དགེ་བཤེས་ལགས། ང་ཚོ་ལུང་པ་དེ་ཚོ་གི་ཤོག་གུ་གི་དངུལ་བརྗོད་ར། ཨོ་རེད། ལུང་པ་ལུང་པ་ལ་དཔག་པའི་ཁོ་རང་ཚོ་གི་རྫ་ཅིག་བྱས། ཨ་ནི་དེ་ཡན་ཚང་མ་ཤོག་གུ་གཅིག་པ་ར། ནི་རྒྱ་གར་ལ་ཡིན་ན་སྔོན་མ་སྒོར་མོ་2000་ལོ་དེ་ཡོད་དུས་ཙམ་པ་ལ་རྟོགས་པའི་གི་ཨ་ནི་གོང་ཆེན་པོ་བྱས་པ་བྱས། དེ་ནས་དེ་སྒོ་བརྒྱབ་པ་དང་ལམ་སང་ཡང་ཤོག་གུ་ནང་བཞིན་རང་འཇགས་ཆགས་འགྲོ་ར། སོ་སོ་ད་དེ་དངུལ་དེ་རྙོག་དྲ་ཚ་བོ་ཞེ་པོ་རེད། འཇིག་རྟེན་གྲགས་པ་ཨ་ཕོ་དངུལ་དེ་ལ་དཔེ་རྙོག་དྲ་ཚ་བོ་རེད་ད། ད་ཨ་ཅེ་སྐལ་བཟང་གསུང་ཡ་དེ། ད་ད་རིང་ཤོག་གུ་བར་དུ་ཤོག་ལོར་སྒོར་མོ་2000་གི་ཤོག་ལོར་འདི་ད་རིང་ཐོག་རིན་ཐང་ཆེན་པོ་ཞེ་པོ་ཅིག་ཡོད་རེད། སང་ཉིན་ད་ག་རང་ཤོག་གུ་ཆགས་འགྲོ། ད་ཤོག་གུ་ཤོག་རྐྱང་། སྒོར་མོ་1་གི་འདི་གི་རིན་ཐང་སྒོར་མོ་1་གི་གནས་ཀྱི་མ་རེད་ད། སྐབས་ཅིག་སྒོར་མོ་2000་གི་རིན་ཐང་ཡོད་རེད། སང་ཉིན་ད་ག་རང་ཉི་མ་སྒོར་མོ་1་གི་རེད། ད་ག་འདྲ་ཡིན། འདི་དངུལ་འདི་རྩིས་མེད་ཡིན་ལབ་ཚར་དུས། རེད་བ། དངུལ་ཁོ་རང་ལབ་ཀྱི་མ་རེད་བ། ད་སང་ཉིན་ནས་ང་ལས་ཉིན་ལས་ཀ་བྱེད་སྙིང་འདོད་ཀྱི་མི་འདུག་ད་སང་ཉིན་ནས་ང་རིན་ཐང་མེད་ད་ལབ་ཀྱི་མ་རེད། ཤོག་གུ་ལབ་ཀྱི་ཡོད་མ་རེད། སུས་ལབ་ཀྱི་ཡོད་རེད། སང་ཉིན་ནས་རྩིས་མེད་ཡིན་ལབ་སུས་ལབ་རེད། མི་གིས་ལབ་རེད་བ། མི་གཅིག་ལབ་རེད་བ། མི་ལབ་མཁན་འདི་ག་རེ་ཡུལ་རེད། ཡུལ་ཅན་རེད། ཡུལ་ཅན་རེད། ད་སུ་ཡུལ་ཅན་དབང་གིས་ཡོད་རེད་ཟེར། ཨ་ཕོ་འདི་རྙོག་དྲ་ཚ་བོ་རེད་ད། འདི་ངོ་མ་ད་ལྟ་ཆུང་ཆུང་སྐབས་ལ། ང་ཆུང་ཆུང་སྐབས་ལ་ལོ་རྒྱུས་འདི་ངས་ཞུ་གིན་ད། ང་ཚོ་སློབ་གྲྭ་ཡོད་པའི་སྐབས་ལ་མ་གཞི་མང་ཆེ་འདི་ཡོད་ཀྱི་རེད། སློབ་གྲྭ་ཡོད་པའི་སྐབས་ལ་ག་རེ་ད་ལྟ་འདི་ཞུ་ཡ་རེད། Spring Fete རེད་བ་རྒན་ལགས། Spring Fete། Spring Fete དེང་དུས། དེ་ཆུང་ཆུང་ལ་དེང་དུས། Spring Fete ང་ཚོ་གུང་སེང་གི་དུས་གུང་ཁའི་གུང་སེང་གྲོལ་ནས་ཨ་ནི་སློབ་གྲྭ་སླེབས་སེལ་གི་ནས་བདུན་ཕྲག་གཅིག་གཉིས་ཤིག་ནང་ལོགས་འདི་ཚུགས་རེད། ཡ་འདི་གུང་སེང་བྱས་འདི་བར་གླིང་ག་རུ་མེ་ལ་རུ་ཚུགས་རེད་ད། ཚུགས་བྱས་འདི་ག་ཚོད་དུས་ཨ་ནི་དངུལ་ཚང་མ་ལོག་ད་ང་ཚོ་དངུལ་ཡོད་མ་རེད་བ། དངུལ་མེད་པ་ཚོ་སློབ་གྲྭའི་གི་མ་དཔེ་བཀའ་དྲིན་ཆེན་པོ་རེད་བ། སློབ་གྲྭའི་མ་དངུལ་ཞིག་གནང་གི་རེད། སློབ་གྲྭའི་དངུལ་འདི་དངུལ་དངོས་གནས་གནང་གི་མ་རེད། ཤོག་གུ་ཀུ་པོན་གནང་གི་རེད། ཤོག་གུ། དངུལ་རྫུན་མ་ཞིག་གནང་གི་རེད། ད་ཤོག་གུ་ང་ཚོ་ཆུང་ཆུང་རེད། ང་ཚོ་ལོ་ཕལ་ཆེར་ལོ་7་ཟིན་གྱི་ཟིན་འདུག་ལོ་6་7་ཡིན་གྱི་རེད། ད་ཤོག་གུ་300། དེ་ལ་ཨ་ན་8། ཨ་ན་4། པེ་ཤག་10་དེ་འདྲ་རེད། ད་འདི་སྐབས་ལ་འོ་འདི་འདྲ་རེད། ད་དེ་ཤེས་ཡོད་ན་བསམ་ལ་ད་འདི་ཡོད་ན་ད་དཔེ་ད་རྩེད་མོ་རྩེ་ཡ་ཡོད་རེད། ཟ་ཡ་ཡོད་རེད་རོ། ད་ང་ཚོ་སློབ་ཕྲུག་རེ་ལ་འཛིན་གྲྭ་ལ་དཔག་པའི་ཡོད་རེད་པ། ད་ང་ཚོ་ག་ཚོད་ན་ཨ་ན་8་རེ་བ་བྱས་ན་གཅིག་ཡིན་གྱི་རེད། ང་ཚོའི་འཛིན་གྲྭ་ཨ་ན་8་ཡོད་ཀྱི་རེད། ད་འཛིན་གྲྭ་རྒན་པ་ཚོ་ལ་ཨ་ན་12། སྒོར་མོ་1་ཡོད་མ་རེད། ད་འོ་དེ་འདྲ་རེད། ད་ཡིན་འདི་མཐོང་ཆེན་པོ་རེད་བ། དེ་ནས་ག་རེ་བྱོས་ཟེར་བསམ་པ་ད། ད་སང་ཉིན་དེ་ལ་དངུལ་འདི་བེད་སྤྱོད་མེད་ཤག་ཤོག་གུ་འདི་དངུལ་བེད་སྤྱོད་མེད་ཤག་ཟེར་བ། སང་ཉིན་དེ་ལ་ང་ཚོའི་འཛིན་གྲྭ་གཅིག་པ་ཞིག་ཡོད། ང་ཚོའི་འཛིན་གྲྭ་གཅིག་པ་དེ་ཁོ་མ་གི་ག་ཚོད་རེད། འདི་འདྲ་ལེགས་ཡོད་བ། རེད་བ། འདྲ་ལེགས། མ་གི་དངུལ་ད་ཤོག་གུ་དེ་ཚང་མ་བེད་སྤྱོད་མེད་རེད་བ། འདི་ཆ་ཚང་ཕ་གི་འདྲ་ལེགས་བླུགས་ཤག་ཟེར་བ། འདྲ་ལེགས་ཀྱི་ཕ་གི་ཁུག་ཅིག་བླུགས་ཤག་ཁོ་མ་གི་ཁོས་མཐོང་འདུག་བ། ཁོས་སྒྲུག་ནས་ཁྱེར་སླེབས་འདུག་བ། ཁོས་སྒྲུག་ནས་ཁོས་ཟེར། ང་ཚོ་འཛིན་གྲྭ་གཉིས་པ་རེད་ཅེས་རེད། ང་ཚོ་འཛིན་གྲྭ་གཉིས་པ་རེད་ཅེས་ཟེར་མ། ཁོས་སྒྲུག་ནས་ཁྱེར་སླེབས་ཟེར་མ་ལ། ཁོ་ཡང་མི་དེར་ག་འདྲ་ཟེར་རག་ཡིན་ན་དྲན་སོང་། མི་ཚོ་བསོད་ནམས་ཆེ་བ་རེད། ག་ནས་རག་ཡིན་ན་དྲན་སོང་། ད་ཁོར་ད་དངུལ་ཞེ་པོ་རག་སོང་། ད་ཕྲུ་གུ་ཆུང་ཆུང་རེད། ཧ་གོ་གི་ཡོད་མ་རེད་བ། འཇིག་རྟེན་གྲགས་པ་ཡིན་པ་འདི། ད་ཕ་གི་ཡུལ་གྱི་ངོས་ནས་ཡོད་པ་མཐོང་གི་ཡོད་རེད་བ། ཡུལ་གྱི་ངོས་ནས་དངུལ་རེད་མཐོང་གི་ཡོད་རེད་བ། འདི་ཕ་ཚོ་ཤོག་གུ་ཅིག་ལ་ད་རྟོག་པས་བཏགས་རེད་ཟེར། ཕྲུ་གུ་ཧ་གོ་གི་ཡོད་མ་རེད་བ། ཁ་སང་ལས་ཀ་བྱེད་ཀྱི་ཡོད་རེད་བ། འདི་ཕ་ཚོ་ཤོག་གུ་རྐང་གཅིག་ཡོད་ནས་འདི་གི་རྔན་པ་ཟ་ཡ་ཡོད་རེད། རྩེད་མོ་རྩེ་ཡ་ཡོད་རེད། ཚང་མ་ཡོད་རེད། ད་ད་ལྟ་ཕ་ཁ་རེ་ཆག་པ་ཧོར་གྱི་ཡོད་རེད་བ། ད་ཁོ་ད་ཞེ་པོ་རེད་ཤག་དྲན་སོང་། ཁོ་དངོས་གནས་དཔེ་མི་དེ་ད་བསོད་ནམས་ཆེན་པོ་ཞེ་པོ་རེད་ཤག་དྲན་སོང་། ག་རེ་རག་ཡིན་ན་དྲན་སོང་། དེ་འདྲ་ད་ལྟ་ཆུ་ཚོད་མ་ད་འདི་རེད་བ། དེའི་བར་དུ་འཇིག་རྟེན་གྱི་གྲགས་པ། འཇིག་རྟེན་གྲགས་པའི་ཁོ་དངུལ་གྱི་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་སང་ཉིན་ནི་དངུལ་གྱི་ལས་ཀ་བྱེད་ཀྱི་ཡོད་མ་རེད་བ། བེད་ཁོ་ནི་ཅིག་ག་ཚོད་རེད། ད་འཇིག་རྟེན་གྲགས་པ་དུས་ཚོད་ཐུང་ཐུང་ཞིག་མ་བཏང་མ་སོང་ཨ། ད་འཇིག་རྟེན་གྲགས་པ་དང་འདྲ་མ་འདྲ་ཡོད་རེད། དུས་ཚོད་ཐུང་ཐུང་འདང་གི་དུས་ཚོད་རིང་པོ་འདང་གི་དེ་འདྲ་ཡོད་རེད། ད་ད་ལྟ་ཉི་མ་གཅིག་གི་དངུལ་ཡིན་པ་ཡིན་ན་ཉི་མ་གཅིག་མ་གཏོགས་བཏང་མ་སོང་། རྗེས་མ་ནས་ཨ་ནི་དངུལ་ལས་ཀ་བྱེད་མི་འདུག་བ། ད་སྒོར་མོ་2000་དེ་ཕལ་ཆེར་ལོ་ཁ་ཤས་ཅིག་བཏང་རེད། རེད་བ། སྒོར་མོ་2000་གི་ཁྱི་ཤོག་གུ་དེ། དེ་ཨ་ནི་ལོ་ཁ་ཤས་ཅིག་ད་དང་པོ་འགོ་ཚུགས་པ་ནས་བཟུང་ཞིག་ཨ་ནི་དེ་ག་ཚོད་ད་ལྟ་དངུལ་དེ་རྩིས་མེད་བཏང་ཡག་གི་དུས་ཚོད་དེ་བར་དུ་ལོ་ཕལ་ཆེར་10་10་རང་ཞིག་བཏང་ཡོད་རེད། ཨ་ནི་དེ་ནས་ཉི་མ་སང་ཉིན་དེ་རྩིས་མེད་ཡིན་ལབ་ཚར་དུས་ཤོག་གུ་རང་ཆགས་རེད། ད་དངུལ་རིན་ཐང་ཡོད་མ་རེད་བ། འོ་དེ་འདྲ་བྱས་ནས་ད་འཇིག་རྟེན་གྲགས་པ་དེ་ལ་ད་རྒྱུན་རིང་པོ་བཏང་བསྡད་མཁན་དུས་ཚོད་ཐུང་ཐུང་མ་གཏོགས་མེད་བསྡད་མཁན་མང་པོ་ཡོད་རེད། འཇིག་རྟེན་གྲགས་པ་དེ་ལ། ད་དེ་དཔེར་ན་རྒྱ་གར་གྱི་སྲིད་བློན། ཨ་མི་རི་ཀའི་སྲིད་འཛིན་ལབ་པ་འདི་འཇིག་རྟེན་གྲགས་པ་རེད་མ་རེད། རེད་བ། དེ་ནོ་བེལ་འདི་ནོ་བེལ་ལོ་རེ་ཡེཊ་ལབ་པ་ཡིན་ན་འཇིག་རྟེན་གྲགས་པ་རེད་མ་རེད། སྤྱིར་བཏང་ནོ་བེལ་ལོ་རེ་ཡེཊ་ཡིན། དཔེར་ན་ནོ་བེལ་ལོ་རེ་ཡེཊ་ཨིན་ཕི་ཟིག་སི། དངོས་ཁམས་ཚན་རིག་གི་ནོ་བེལ་དེ་ག་ཚོད་རེད། གཟེངས་རྟགས་བཞེས་མཁན་ལབ་པ་ཡིན་ན་དེ་ག་རེ་ལབ་ཀྱི་ཡོད་རེད། ག་རེ་ལབ་ཀྱི་ཡོད་རེད། མི་དེ་ཐུག་པ་ཡིན་ན་ཁྱེད་རང་གི་བསམ་བློ་ནང་ག་རེ་ཚོར་བ་སླེབས་ས་རེད། ལ། དཔེར་ན་མི་གཅིག་རེད་བ། དཔེར་ན་ཨན་ཊོན་ཛེ་ལིན་གྷ། Professor Anton Zeilinger འདྲ་བོ་བཤད་ན། ད་ལོ་2022གི་Nobel Laureate in Physics དངོས་ཁམས་ཚན་རིག་གི་Nobel Laureate རེད་བ། ཨན་ཊོན་ཛེ་ལིན་གྷ། ཁོ་རང་འདྲ་བོ་ཆ་བཞག་གི་ཡིན་ན་ཨ་ནི་ཁོང་ལས་སོང་ཁོང་ Nobel Laureate Physics དངོས་ཁམས་ཚན་རིག་ཐོག་ Nobel Laureate བྱེད་མཁན་དེ་རེད་ལབ་ནས་ཕེབས་པས་ན་ཁྱེད་རང་བསམ་བློའི་ནང་མཐོང་ག་རེ་སླེབས་དེ་ཚོར་བ་ག་རེ་སླེབས་ས་རེད། ཨོ་མི་དེ་ཨང་རྩིས་མཁས་པ་ཡིན་ས་རེད་དྲན་ས་རེད། མི་དེ་ཞི་བདེ་བཟོ་ཡ་ལ་མཁས་པ་ཡོད་ས་རེད་དྲན་ས་རེད། ག་རེ་དྲན་ས་རེད། ཨང་རྩིས་མཁས་པ་དྲན་ས་རེད། དངོས་ཁམས་ཚན་རིག་མཁས་པ་དྲན་ས་རེད། ཨོ་མི་དེ་སློབ་སྦྱོང་ཡག་པོ་ཡོད་ས་རེད། ཕུཊ་བོལ་ཡག་པོ་ཡོད་ས་རེད་དྲན་ས་མ་རེད་པ། རེད་བ། རོལ་མོ་ཡག་པོ་ཡོད་ས་རེད་དྲན་ས་མ་རེད་པ། ཨོ་དེ་སློབ་སྦྱོང་ཡག་པོ་ཡོད་ས་རེད་དྲན་གྱི་རེད་པ། ད་དེ་ལྟ་བུ་དངོས་གནས་དཔེ་སློབ་སྦྱོང་རིག་པ་ཡག་པོ་ཞིག་ཡོད་རེད་དྲན་གྱི་རེད་པ། ཨོ་ད་དེ་སི་ཡ། ཁོ་རང་ད་རིང་ནོ་བེལ་དེ་གཟེངས་རྟགས་དངོས་ཁམས་ཚན་རིག་ཐོག་ནོ་བེལ་གཟེངས་རྟགས་བཞེས་པ་དང་སང་ཉིན་ནས་འཛམ་བུ་གླིང་མི་ཚང་མས་ཁོ་ཧ་གོ་ཚར། ད་མི་དེ་དཔེ་ཁོ་རང་སློབ་སྦྱོང་ཡག་པོ་ཞེ་པོ་རེད་ཤག་ནས། སང་ཉིན་གྱི་ཨན་ཊོན་ཛེ་ལིན་གྷ་དང་ད་ད་རིང་གཟེངས་རྟགས་བཞེས་པའི་ཨན་ཊོན་ཛེ་ལིན་གྷ་དང་ཁ་སང་གཟེངས་རྟགས་མ་བཞེས་པའི་ཨན་ཊོན་ཛེ་ལིན་གྷ་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད། སློབ་སྦྱོང་སུ་ཡག་ག་ཡོད་རེད། གཅིག་པ་རེད། ད་དུང་ཉི་མ་གཅིག་ཡག་ག་ཡོད་ཀྱི་རེད། ཉི་མ་གཅིག་སྔོན་དེ་ཡག་ག་ཡོད་ཀྱི་རེད། སྤུ་གུ་ཆུང་ཆུང་ལ་ཉི་མ་གཅིག་རྗེས་དེ་ཡག་ག་ཡོད་རེད། སྤུ་གུ་མི་རྒན་པ་ལ་ཉི་མ་གཅིག་སྔོན་དེ་ཡག་ག་ཡོད་རེད། སྔོན་རིག་པ་ཐང་ཡོད་རེད། ཁོ་རང་ནོ་བེལ་གཟེངས་རྟགས་བཞེས་དུས་ནོ་བེལ་འདི་ད་ལྟ་གཟེངས་རྟགས་བཞེས་པའི་སྐབས་ལ་དཔེ་ཅན་ཁོང་ལོ་80ཟིན་གྱི་ཡོད་ཀྱི་རེད། རེད་བ། དགུང་ལོ་80ཡར་བརྒལ་ཚར། ང་རང་ཚོ་མི་དཀྱུས་མ་འདྲ་བོ་ཆགས་ནས་ལོ་80བརྒལ་ཚར་སོང་ན་ཕལ་ཆེར་ད་དེ་རིག་པ་དེ་ཏོག་ཙམ་དེ་ག་མ་གསལ་རེད། མ་གསལ་མ་གསལ་འགྲོ་འདུག་བ། དེ་ང་རང་ཧ་གོ་འདུག་ང་ད་ལྟ་ལོ་56་57འདྲ་བོ་སླེབས་ཀྱི་ཡོད་རེད། ཧ་གོ་འདུག་ལོ་ཆུང་བའི་སྐབས་དགོས་པའི་རིག་པ་དྭངས་ལོས་དེ་དང་ད་ལྟའི་རིག་པ་དྭངས་ལོས་དཔེ་ལོགས་ཀ་རེད་འདུག་བ། ལོ་ཆུང་བའི་སྐབས་རིག་པ་དྭངས་ལོས་དེ་དཔེ་རིག་པ་དེ་དྭངས་པོ་འདུག་བ། ཕལ་ཆེར་ཨའིན་སི་ཊན་གྱིས་དེ་གསུང་གི་འདུག་བ། ལོ་40བར་དུ་དཔེར་ན་ཁྱེད་རང་ཚན་རིག་པ་ཡིན་པ་ཡིན་ན་ལོ་40བར་དུ་ discovery invention བྱས་ན་བྱས་རེད། ལོ་40བརྒལ་ཚར་སོང་བྱས་ཡོད་མ་རེད་ཟེར་གྱི་འདུག་བ། ཨིན་ཕོར་མེ་ཤན་ཡག་ག་རག་གི་རེད། ཁྱེད་རང་ལོ་40བརྒལ་ཚར་ནས་ཨིན་ཕོར་མེ་ཤན་ཡག་ག་རག་གི་རེད། ཨིན་ཝེན་ཤན་དང་ཌིས་ཀ་བ་རི་མང་ཆེ་ལོ་40སྔོན་ལ་རེད་འདུག་མི་ཚང་མ་ལོ་40སྔོན་ལ་ཏིག་ཏག་ཅིག་བསྟན་གྱི་ཡོད་རེད་པ། ད་སློབ་སྦྱོང་མང་ལོས་བྱས་པ་ཡིན་ན་ལོ་40བརྒལ་ཚར་དུས་ད་ནི་མུ་མཐུད་སློབ་སྦྱོང་རག་བསྡད་ཡོད་རེད་པ། སློབ་སྦྱོང་ལེན་བསྡད་ཡོད་རེད་པ། བསམ་བློ་རྦད་དེ་ཕྱུག་ཕྱུག་ཕྱུག་འགྲོ་གི་ཡོད་རེད། དེ་ཨིན་ཝེན་ཤན་དང་ཌིས་ཀ་བ་རི་ལོགས་ཀ་རེད་འདུག་དེ་ལོ་40སྔོན་ལ་རྦད་ཁོ་རང་ཨིན་ཝེན་ཤན་ཌིས་ཀ་བ་རི་བྱས་ན་བྱེད་ཐུབ་པ་རེད། 40ཚང་ནས་ཡོད་མ་རེད་ཟེར་གྱི་འདུག་ཨའིན་སི་ཊན་གྱིས་གསུངས་འདུག་བ། འདྲ་བོ་ཡོད་རེད། སོང་ཙང་ད་ངས་ཞུས་དེ་འོ་འདུག་ཟིན། ད་དེ་ཟེར་འཇིག་རྟེན་གྲགས་པ་དེ་ང་ཚོ་བཤད་ན་རྟོག་པས་བཏགས་རེད་ཟེར་ན་ད་ནི་ད་ཚོ་དེ་ཅིག་ང་ཚོ་ཚང་མས་ད་འདྲ་མ་དྲི་བ་མང་པོ་ཞུ་ལིག་རེད། ཆོས་ཐམས་ཅད་རྟོག་པས་བཏགས་འཇིག་རྟེན་གྲགས་པ་རེད་ལབ་ཀྱི་ན་ད་མང་པོ་ཞུ་ལིག་རེད། ད་དངོས་གནས་ངས་འདི་བྱེད་དགོས་ནི་འཇིག་རྟེན་གྲགས་པ་ཟེར་དེ་དེ་ཟེར་ཡ་འཇིག་རྟེན་གྲགས་པ་ཟེར་ཀོན་ཝེན་ཤན་ཟེར་དེ་ང་ལ་ཉམས་མྱོང་ཅིག་ག་རེ་བྱུང་ཟེར་སྔོན་མ་སློབ་གྲྭ་ཡོད་པའི་སྐབས་འཛིན་གྲྭ་ག་ཚོད་འཛིན་གྲྭ་ཕལ་ཆེར་བརྒྱད་པ་འདྲ་བོ་ཞིག་ཡིན། བདུན་པ་བརྒྱད་པ་རེ་བཞིན་དེ་དུས་ད་ལྟ་ཨི་ལེག་ཊི་རི་སི་ཊི་ཕི་ཟིག་སི་ཐོག་ལ་ཨི་ལེག་ཊི་རི་སི་ཊི་སྐོར་ཐེངས་མ་དང་པོ་བཤད་དེ་རེད། ང་ཚོས་བསླབས་སོང་ཨ། བསླབ་ཡོང་དུས་རྒན་ལགས་ཀྱིས་ག་རེ་གསུངས་སོང་ཟེར་ན་ཨ་ནི་གློག་དེ་ལ་ཨི་ལེག་ཊི་རི་སི་ཊི་ལ་དེ་ཡོད་རེད། དེ་པོལ་གཉིས་ཡོད་རེད། རེད་བ། ཏར་སྐུད་གཉིས་གཉིས་འགྲོ་འདུག་བ། ནམ་རྒྱུན་ཏར་སྐུད་གཉིས་གཉིས་བཏང་ད་ཁ་ཤས་ཏར་སྐུད་གསུམ་བཏང་གི་འདུག་བ། ནིའུ་ཊྲལ་བཏང་གི་འདུག་བ། ཏར་སྐུད་གཉིས་གཉིས་ད་ངས་ག་དུས་དྲན་གི་ཡོད། ཏར་སྐུད་གཉིས་ཁ་ཤས་གཅིག་འགྲིག་གི་འདུག་བ་དྲན་གི་ཡོད་ངས། ག་དུས་ནས་ཏར་སྐུད་གཉིས་ཁ་ཤས་བཏང་གི་ཡོད་རེད་དྲན་གི་ཡོད། ཨ་ནི་ཨི་ལེག་ཊི་རི་གློག་གི་འགྲོ་སྟངས་དེ་རྒན་ལགས་ཀྱིས་བསླབས་སོང་། དངོས་ཁམས་ཚན་རིག་པའི་རྒན་ལགས། དེ་དུས་རྒན་ལགས་འདི་སོང་ཏར་སྐུད་གཉིས་གཉིས་ཡོད་རེད། འོ་དེ་ལྟར་རེད། ད་ང་འདི་ཤེས་འདོད་པ་ཡོད། ད་འདི་ཏག་ཏག་དེ་ལས་སོང་ཨ། ད་སག་སག་ཤི་ཉན་ཡིན། ཏར་སྐུད་གཉིས་དེ་གཅིག་དེ་ལ་པོ་སི་ཊིབ་ཟེར་གི་རེད། གཅིག་ལ་ནེ་གེ་ཊིབ་རེད་ཟེར་གི་རེད་གསུངས་སོང་རྒན་ལགས་ཀྱིས། ད་ང་དཔེ་ཞུ་འདོད་པ་ལས་སོང་། ད་པོ་སི་ཊིབ་ག་འདི་ན་ཏར་སྐུད་ང་ཚོ་གཅིག་པ་རེད་འདུག་བ། ཏར་སྐུད་ནང་ལོགས་ད་ཏར་སྐུད་བཟང་ཡིན་ན་བཟང་རེད། གཉིས་ཀ་བཟང་གཅིག་པ་གཅིག་ཡང་རེད་བ། འདི་པོ་སི་ཊིབ་ནེ་གེ་ཊིབ་གང་ཡང་མི་འདུག་ད་པོ་སི་ཊིབ་ནེ་གེ་ཊིབ་ག་འདྲ་ཟེར་ན་དྲན་སོང་། ད་ང་ཤེས་འདོད་པ་ཞུ་ཞོར་ད་སག་སག་ཤི་ཡིན། གཅིག་པོ་སི་ཊིབ་རེད་གཅིག་ནེ་གེ་ཊིབ་རེད་གསུང་གི་འདུག་ཨ་ནི་སག་སག་ཤི་ཡིན། ད་ག་རེ་ཡིན་ན་པོ་སི་ཊིབ་རྟགས་ག་རེ་ཡོད་རེད། ནེ་གེ་ཊིབ་རྟགས་མཚན་ག་རེ་ཡོད་རེད། རྒན་ལགས་ག་རེ་གསུངས་ཟེར། It is just pure convention གསུངས་སོང་། ང་སེམས་ནང་ལ་མ་བདེ་ཞེ་པོ་ཅིག་ཆགས་སོང་། ཀོན་ཝེན་ཤན་ལབ་པ་འཇིག་རྟེན་གྲགས་པ་ལ་རོ་ཕ་གི་ལ་ཁེལ་ཡོད་མ་རེད། པོ་སི་ཊིབ་འདི་རེད་ནེ་གེ་ཊིབ་འདི་རེད་རྒྱུ་མཚན་ཁེལ་ཤེས་ཡོད་མ་རེད། དེ་འདི་ང་རང་ཚོའི་རྦད་དེ་འཇིག་རྟེན་གྲགས་པ་རེད། དེ་སོང་ལ་མ་བདེ་ཆགས་སོང་། ད་ཡིན་རྒྱུ་དེ་ཡིན་ཟེར་བ། བདེན་པར་གྲུབ་པ་དེ་ཞེན་པ་ཞེ་པོ་ཅིག་ཟེར་བ། བདེན་པར་གྲུབ་ཡུལ་གྱི་ངོས་ནས་པོ་སི་ཊིབ་ནེ་གེ་ཊིབ། ཡུལ་གྱི་ངོས་ནས་པོ་སི་ཊིབ་ནེ་གེ་ཊིབ། ཡག་ག་དང་སྡུག་ག་ཡུལ་གྱི་ངོས་ནས་ཨ་ནི་ཡག་ག་དང་སྡུག་ག་འདི་ག་ནང་བཞིན་བྱས་འདི་ཁ་ཁར་ད་དཔེར་ན་འདི་དངུལ་ལབ་པ་ཡིན་ན་དངུལ་ཡུལ་ངོས་ནས་དངུལ་ཡིན་པ། རྟོག་པས་བཏགས་པ་མ་ཡིན་པ། འོ་འདི་ང་ཚོ་གཞན་པ་འདོད་ཚོད་ར། འདི་ཡོད་པ་ཡིན་ཙང་ད་དེ་བ་འཇིག་རྟེན་གྲགས་པ་རེད་ཟེར་ཙམ་པ་རྟོག་པས་བཏགས་རེད་ཟེར་གྱི་ཡོད་ར་ད། ང་ཚོའི་སེམས་ཀྱི་བའི་ཡུལ་ཅན་གྱི་དབང་གིས་ཡོད་རེད་མ་གཏོགས་ཡུལ་ངོས་ནས་positive negative གང་ཡང་ཡོད་མ་རེད་ཟེར་ཡ་ཡོད་མ་རེད། དེ་ང་ཚོའི་འཇིག་རྟེན་གྲགས་པ་རེད། སེམས་མ་བདེ་སི་སི་ཕྱིན་སོང་། ད་དེའི་རྗེས་མ་བ་ཐོན་ཡ་ཟེར་ན་རྗེས་མ་ཚིག་འདི་ཚང་སླེབས། ཨ་ནི་དབུ་མའི་སྐོར་སློབ་སྦྱོང་སྟོང་ཉིད་སློབ་སྦྱོང་བྱེད་བྱས་ཨ་ནི་གཞི་ནས་ཨ་ལས་ད་དེ་བས་ཁང་ནས་དུས་གསུམ་ངོ་སྤྲོད་རེ་བྱུང་འདུག་བ། སྟོང་ཉིད་ངོ་སྤྲོད་རེ་དེ་བྱུང་འདུག་བ། ཡུལ་ངོས་ནས་ཡོད་མ་རེད། བདེན་པར་གྲུབ་པས་སྟོང་པ་རེད། སྟོང་པ་ཉིད་ཀྱི་རང་བཞིན་རེད། ཨ་ནི་ཡོད་བསྡད་པ་དེ་ཆོས་ག་ཚོད་ཡུལ་ཅན་ཕར་བཏང་ནས་ཡོད་རེད་ཟེར་ཞིག་ཨ་ཕོ་ད་དེ་དེ་དུས་ནས་བས་ཁོ་རང་ནས་དེ་འདྲ་ཅིག་གི་བག་ཆགས་རུ་ངོ་སྤྲོད་རུ་དེ་འདྲ་བྱུང་འདུག་བ་བསམ་པ་བྱུང་སོང་། ད་དེ་ཟེར་འཇིག་རྟེན་གྲགས་པ་ཟེར་དེ་ལ་རེད་པ། ང་རང་ཚོ་བྱེད་པ་ནི་དེ་ད་དངོས་གནས་འདུག་བ། དེ་དངོས་གནས་འདུག་བ་ཟེར་ཞོར་རེད་དེ། དེ་དངོས་གནས་འདུག་བ། དེ་རྟོག་པས་བཏགས་པ་རེད་མི་འདུག་བ། དངོས་གནས་འདུག་བ་ཟེར་ཞོར་ངས་ད་ཅི་དཔེ་ཞུས་ཡིན་པ། དེ་བུ་མོ་གཅིག་གིས་དེ་ཁ་སང་ཉེ་ཆར་རང་རེད། ད་ལྷ་མོ་ལགས་སྤུན་ཀྱག་རེད། དཀོན་མཆོག་ལ་རིག་པ་ཡག་པོ་ཡོད་རེད། སློབ་སྦྱོང་ཡག་པོ་ཡོད་རེད། མོས་པ་ད་སྟོང་ཉིད་སློབ་སྦྱོང་རོགས་བྱས་འདི་བྱས་ན་ནི་མོས་གཉིད་ལམ་བཏང་འདུག་བསམ་པ་ལ་གཉིད་ལམ་གསལ་པོ་ཞིག་དང་དེ་ཚང་མ་གཉིད་ལམ་རེད་ཟེར་བ་རེད། ག་འདྲས་རེད། ད་ངས་དགེ་བཤེས་ལགས་པ་བི་ཌིའོ་བཟོས་བསྟན་གྱི་ཡིན། བི་ཌིའོ་མོས་རྒྱབ་འདུག་བ་གཉིད་ལམ་ནང་ལ། ང་ལ་བསྟན་མེད་བསྟན་མེད་སྐད་ཆ་རེད་ད། ད་འདི་ཁ་སུ་དེ་དཔེ་བདེན་པ་གྲུབ་པའི་ཞེན་པ་དེ་སླེབས་ཡོད་རེད། ད་ང་ཚོ་ཚང་མ་སླེབས་ཡོད་རེད། ད་ང་ཚོ་ཚང་མ་སླེབས་ཡོད་རེད། ཁ་ཤས་ཀྱིས་ར་འཕྲོད་ཀྱི་ཡོད་རེད། ཁ་ཤས་ཀྱིས་ར་འཕྲོད་ཀྱི་ཡོད་མ་རེད། ད་ང་ཚོ་སློབ་སྦྱོང་བྱས་ནས་ར་འཕྲོད་པ་བཟོ་དགོས་ཡོད་རེད་བ། ད་སོང་ཙང་ཞིག་རྟོག་པས་བཏགས་པ་རེད་ཟེར། རྟོག་པས་བཏགས་པ་ཡིན་ཙང་ནི་དེ་ཚང་མ་གཅིག་འདུག་བ་ཟེར་ནི་གཅིག་རྟོག་པས་བཏགས་པ་ནི་དུས་ཚོད་ཐུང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 ་རྟོག་པས་བཏགས་ཟེར་འགྲིག་འདུག་བཏགས་པའི་རྟོག་པའི་རྒྱུན་རིང་པོ་དེ་ནི་ག་པར་བཏགས་ཡོད་རེད། དེ་འདྲའི་ཟེར་ཞིག་འདུག་བ། ད་དེ་ལ་ལོ་རྒྱུས་ཤོད་རེད། ལོ་རྒྱུས་དེ་ཡིན་པའི་སེམས་བར་ད་རྟོག་པས་བཏགས་པ་ཡིན་ན་རྒྱུན་རིང་པོ་ཤོད་དེ་འདྲའི་ཡོད་རེད། རྒྱུན་རིང་པོ་དེ་ག་རེ་ཟེར་མ་ལ་རྒྱུན་རིང་པོ་དེ་ང་ཚོ་སེམས་བཟོས་ཡོད་རེད། ཡང་རྒྱུན་རིང་པོ་དེ་རྒྱུན་ཐུང་ཐུང་བཟོས་དེ་རྟོག་པས་བཏགས་ཡོད་རེད། དུས་ཚོད་རིང་པོ་དང་དུས་ཚོད་ཐུང་ཐུང་ཟེར་ཏེ། ད་དེ་ལོ་རྒྱུས་ཡོད། ལོ་རྒྱུས་དེ་ཡིན་པའི་གསན་རོགས་གནང་། གསན་བྱས་ཐུགས་ལ་བཞག་རོགས་གནང་། སྔོན་མ་དེ་བཟའ་ཚང་ཅིག་ཡོད་རེད་ཟེར་བ་རེད། བཟའ་ཚང་ཅིག་ཨ་ནི་ཨ་ཅག་ལགས་དེ་ད་ནང་མི་སྐད་ཆ་རེད་བ། ཧ་ཡང་སྤྲོད་ཡུལ་དེ་ཟེར་བ། ཨ་ནི་ཇོ་ལགས་དེ་དེ་ཕྱི་ལངས་དེ་ཟེར་བ། དེ་ལོ་དུས་དེ་ཁྲིད་དེ་ལ་སྒྱུ་མ་མཁན་ཞིག་སྒྱུ་མ་མཁན་ལབ་ནི་མེ་ཇི་ཤན་ཟེར་བ། སྒྱུ་མ་མཁན་ཞིག་འགྲོ་འདུག་བ། སྒྱུ་མ་མཁན་དེ་ཁོ་རང་ལུང་པ་དེ་གི་ནང་ལོགས་ལ་གྲོང་གསེབ་ནང་ལོགས་སྒྱུ་མ་མཁན་དེ་སྐད་གྲགས་བྱུང་མེད་ས་རེད། ཨ་ནི་སྒྱུ་མ་མཁན་དེ་རྟ་ཞོན་ནས་འགྲོ་འདུག་ས། ཨ་ནི་མི་དེ་ད་ཇོ་ལགས་དེ་ཇོ་ལགས་དེ་གི་ལམ་སང་སྒྱུ་མ་མཁན་བཀག་འདུག་བ། ཨ་ནི་རྦད་དེ་ཁོ་རང་ཅོ་ཁྱེད་རང་རྦད་དེ་ཁོ་རང་ནི་རྒན་ལགས་ཁྱེད་རང་སྒྱུ་མ་མཁན་སྐད་གྲགས་ཆེན་པོ་ཞིག་ཡོད་དང་ང་ལ་སྒྱུ་མ་ཞིག་བསྟན་རོགས་ཞེས་གསུངས་འདུག་བ། ཨ་ནི་སྒྱུ་མ་མཁན་དེ་ད་འགྲིག་མ་སོང་། ཁྱེད་རང་གིས་ང་ཟེར་ང་ལ་དངོས་གནས་ལབ་དགོས་རེད་བ། ངས་སྒྱུ་མ་བསྟན་ན་ང་ལ་འདི་ཅིག་དགོས་ཀྱི་ཡོད་རེད། ངས་དེབ་ཅིག་དགོས་ཀྱི་ཡོད་རེད། ངས་དེབ་ཅིག་དགོས་རེད། དེབ་དེ་ངས་ཁང་པའི་ནང་ལ་ལྷག་བསྡད་ཤག་ང་ད་ལྟ་སྒྱུ་མ་བསྟན་ག་འགྲོ་གི་མེད། ང་ཅིག་དེ་ག་ཅིག་ལས་ཀ་བྱས་འགྲོ་གི་ཡོད། ཨ་ནི་དེབ་དེ་ཁང་པའི་ནང་ལྷག་བསྡད་ཤག་གསུངས་རེད། ཨ་ནི་ཇོ་ལགས་དེ་ཨ་ནི་དེབ་ངས་ལེན་ག་འགྲོ་ཤོག་རེད། ཁྱེད་རང་འགྲོ་ན་དཔེ་ཡག་པོ་འདུག་ཁྱེད་རང་འགྲོ་ཤོག་ད་ངས་སྒྱུ་མ་བསྟན་དགོས་གསུངས་རེད་ད། ཨ་ནི་དེ་སྒྱུ་མ་མཁན་དེ་གིས་ད་ཁྱེད་རང་འགྲོ་སོང་ན་ཨ་ནི་ཁྱེད་རང་ངའི་རྟ་ཞོན་འགྲོ་ཤོག་ད་མགྱོགས་པ་ཡོད་རེད། ང་བྲེལ་ལ་ཡོད། ད་ཁྱེད་རང་མགྱོགས་པོ་ཕྱིན་ད་ངའི་རྟ་ཞོན་འགྲོ་ཤོག་རྟ་འདི་ཡག་རེད། རྟ་འདི་ཡག་བྱས། ཨ་ནི་ཁོ་ཇོ་ལགས་ད་འདིར་ད་སྒྱུ་མ་མཁན་ཁང་པར་འགྲོ་ཞིག་སྒྱུ་མ་མཁན་གྱི་དེབ་འདི་ལེན་ཡིན་པའི་སྐད་ཆ་རེད། ཁོ་འགྲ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 ོ་རྟ་སྒང་ལ་ཤོར་འགྲོ་འགྲོ་འགྲོ། ག་རོ་ཅན་ད་ཚོ་ལམ་ཁ་བརླག་འགྲོ་རེད། སྒྱུ་མ་མཁན་གྱི་ཁང་པ་སླེབས་རྒྱུ་དེ་ཕར་བཞག་ལམ་ཁ་ཁོ་རང་བརླག་འགྲོ་ནས་མི་ལུང་པ་ཁྱད་མཚར་པོ་ཤོར་དེ་རེད་སླེབས་འགྲོ། ཨ་ནི་འགྲོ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 ་ཨ་ནི་ད་བདུན་ཕྲག་འགྲོ་ཟླ་བ་འགྲོ་ལོ་འཁོར་དེ་འདྲའི་བྱས་ནས་ཨ་ནི་དེ་འདྲའི་བྱས་ནས་ཨ་ནི་ག་རོ་བྱས་ནས་ཁོ་རང་ཅིག་ག་ཚོད་ཡང་ལུང་པ་ཞིག་ནང་ལ་ཅིག་ག་ཚོད་དེ་འདྲ་བྱས་ནས་ཅིག་ཤི་རོ་ཅིག་ཆགས་ཡང་ཅིག་ཆང་ས་རྒྱབ་སྤུ་གུ་ཅིག་སྐྱེས་ཡང་སྐུ་ཟླ་དེ་གྲོངས། སྤུ་གུ་གྲོངས། ཡང་དེ་འདྲ་ཞིག་ཡང་ཅིག་འགྲོ་ཡང་ཡང་བསྐྱར་བས་ཁོ་རང་གི་ཁྱིམ་ཚང་ཅིག་ཆགས་ཡང་སྐུ་ཟླ་གཉིས་པ་དེ་གྲོངས། སྐུ་ཟླ་བཞི་སུ་གྲོངས་འགྲོ་རེད། ཐ་མ་དེར་སྤུ་གུ་ཁོ་རང་གི་ད་སྤུ་གུ་ཐ་མ་ཐ་མ་ལྷག་བསྡད་རེད། བུ་ཐ་མ་ཐ་མ་དེ། དེ་ནས་ཨ་ནི་ཁོ་གཉིས་སྐྱོ་པོ་ཞེ་པོ་ཆགས་བྱས་ཨ་ནི། ད་ལུང་པ་གཞན་པར་ཕར་འགྲོ་འདི་ཙམ་པ་ལ་ཆུ་ཞིག་རྒལ་དགོས་འདུག་བ། ཆུ་དེ་རྒལ་དགོས་དུས་བུ་ཆུང་ཆུང་དེ་ཆུ་རྒལ་དུས་བུ་ཆུང་ཆུང་དེ་ཆུ་ཁྱེར་འགྲོ་རེད། ཁྱེར་འགྲོ་དུས་ད་ལྟ་ཁོ་རང་ཁོ་དཔེ་ཁོ་ཞུ་སེམས་སྡུག་ནས་སེམས་སྡུག་ད་ངའི་མི་ཚེའི་ནང་ལོགས་གལ་པོ་བྱུང་མ་སོང་། མི་ཚེའི་ནང་ལ་དཔེ་ད་དཀའ་ངལ་ཤ་སྟག་རེད་ཤག་ད་བཟའ་ཚང་མི་འདྲ་བ་ཞིག་ཏུ་བཞི་ཚང་མ་གྲོངས། སྤུ་གུ་དེ་འདྲ་སྤུ་གུ་ཚང་མ་གྲོངས། ད་མི་ཚེ་བསྡད་མ་ཐུབ་མི་འདུག་ཟེར་ཁོ་རང་དཔེ་ད་རང་ཤི་ཡར་ཆུ་ནང་མཆོངས་བཞག་ད། རྒྱུ་ཆུང་ཁོ་རང་མཆོངས་བཞག་རེད། ཁོ་རང་མཆོངས་བཞག་དུས་ཙམ་པ་ལ་ད་ལོ་ག་ཚོད་འགྲོ་སོང་། ལོ་མང་ཉུང་མཐའ་ལ་ལོ་8་9་10་འགྲོ་ས་རེད་ད། ལོ་10་འགྲོ་ས་རེད། ཨ་ནི་མཆོངས་རེད་ད་ཆུ་ནང་ལ། མཆོངས་དེ་ག་རེ་བྱས་རེད། ཁོ་རང་ད་ཅི་བཟའ་ཟླ་དེ་ཧ་ཡང་བྲུས་དེ་ཡོད་རེད་བ། ཧ་ཡང་བྲུས་སུ་ཕྲུ་གུ་ཐོག་རང་རིལ་རེད་ད། ཨ་ནི་ཁོ་རང་གཉིད་སད་རེད་བ། ཁོས་རྒྱུ་མ་བསྟན་རོགས་ཞེས་ལབ་དུས་ནས་རྒྱུ་མ་བསྟན་འགོ་བཙུགས་ཚར་འདུག་བ། དུས་ནས་རྒྱུ་མ་བསྟན་འགོ་བཙུགས་ཚར་རེད། ཨ་ནི་ད་ཁྱེད་རང་རྒྱུ་མ་བསྟན་དེབ་ལེན་ག་འགྲོ་ཤོག་ལབ་ནས་རྒྱུ་མ་བསྟན་ཚར་རེད། ད་ཁོས་ཧ་གོ་ཁོ་རྒྱུ་མ་བསྟན་ག་དེབ་ལེན་ག་འགྲོ་བའི་སྐད་ཆ་རེད་ད། ཡིན་རྒྱུ་ཁོ་རྒྱུ་མའི་ནང་བསྡད་སྡོད་རེད་ད། ཁོ་ཕ་གི་ཡར་ལངས་བསྡད་སྡོད་རེད་ད། ཡར་ལངས་དུས་རྒྱུ་མ་བསྟན་ཚར་ཁོ་འདི་གང་ཐག་ན་འདུག་བསྡད་སྡོད། སྐར་མ་13་སྐར་མ་5་6་ཅིག་མ་གཏོགས་འགྲོ་ཡོད་མ་རེད་ཁོ་ལ། སྐར་མ་5་6་ཅིག་ནང་ལོགས་ཁོ་རང་བསམ་བློའི་ནང་ན་ལོ་10་འགྲོ་བའི་སྣང་བ་ཤར་གྱི་ཡོད་རེད། ལོ་10། བཟའ་ཚང་ཐུག་སྤུ་གུ་གྲོངས། བཟའ་ཚང་ཐུག་སྤུ་གུ་གྲོངས། མཐའ་མ་དེ་སྤུ་གུ་གྲོངས། ཨ་ནི་ཁོ་རང་རང་ཤི་བརྒྱབ། ལོ་10་འགྲོ་ས་རེད་སྐར་མ་10འི་ནང་ལོགས་ལ། སོང་ཙང་དུས་ཚོད་ཐུང་ཐུང་ཞིག་མ་གཏོགས་ཡོད་མ་རེད་དེ། ང་རང་འཇིག་རྟེན་གྲགས་པའི་ཆེ་བ་དུས་ཚོད་ཐུང་ཐུང་ཞིག་མ་གཏོགས་ཡོད་མ་རེད་དེ། ཁོ་རང་བསམ་བློའི་ནང་ལོགས་ལ་ལོ་10་འགྲོ་བའི་སྣང་བ་ཤར་གྱི་ཡོད་རེད། འོ་དེ་ཚོས་དེ་ཚོས་ང་རང་ཚོ་གི་ད་ལྟ་ད་དཔེར་ན་ཕྱི་ཁ་སོ་སློབ་གྲྭ་རིང་པོ་ཟིན་པ་ཡིན་ན། དེ་ད་ལྟ་ག་ཚོད་རེད། བེ་ཅི་ལར་སི་བྱས་ཚར་ནས་མ་སི་ཊར་སི་བྱས་ཚུར་ཁ་ཤས་བུ་སུ་གཏོང་ན་ཤུགས་ཤུགས་ཡང་བསྐྱར་ལོ་2་བྱེད་དགོས་རེད་པས་ལབ་ཀྱི་འདུག་བ། ལོ་2་རྒྱུན་རིང་པོ་ཞེ་པོ་དེ་ག་ཚང་མ་འཁྲུལ་པའི་དབང་གིས་འགྲོ་གི་ཡོད་རེད་བ། འཁྲུལ་པའི་དབང་གིས་འགྲོ་གི་ཡོད་རེད། འོ་ལགས་སོ། ད་འདུག་བྱས་ནས་ག་འདྲ་ཡིན་འཇིག་རྟེན་གྲགས་པ་ཟེར་ཏེ་འཇིག་རྟེན་གྲགས་པ་ཟེར་ཙམ་པ་ལ་ནི་ཡུལ་ཅན་དེ་ཡུལ་འཇིག་རྟེན་གྲགས་པའི་དབང་གིས་ཡོད་པ། ཡུལ་ཅན་དབང་གིས་ཡོད་པ་ཟེར་དོན་དག་གཅིག་པ་རེད། དེ་ཞིག་ངེས་པ་གནང་རྒྱུ་བྱས། ད་འདིའི་ཐོག་ནས་རེད་བ། འོ་ད་འདིའི་ཐོག་ནས་ང་ཚོས་འདི་ཡིན་ད། འོ་ད་དེ་ནས་ཁ་ཐུག་འགྲོ་བ་ཡིན་ན་ད། འདི་ད་བྱས་ན་ནི་འཇིག་རྟེན་ཆོས་ཐམས་ཅད་འཇིག་རྟེན་གྲགས་པའི་དབང་གིས་གྲུབ་པ་ཡིན་ན་འཇིག་རྟེན་གྲགས་པའི་དབང་གིས་གྲུབ་པའི་གི་ད་རྒྱུ་མཚན་ག་རེ་ཡོད་རེད། ད་ང་ཚོ་ག་འདྲ་ཧ་གོ་རེད། རེད་བ། རྟོག་པས་བཏགས་ནས་ཡུལ་ཅན་གྱི་དབང་གིས་ཡོད་རེད། ཡུལ་ཁོ་ནས་ཡོད་མ་རེད། ད་དཔེ་ལྟ་མོ་ཆགས་ཚར་སོང་། བློ་ངན་བསྟན་པའི་སྐབས་ལ་བློ་ངན་རེད། ད་བློ་ངན་བསྟན་པ་དེ་ངས་ཅིག་ཞུ་གིན་ད། བློ་ངན་ཁྱེད་རང་ཚོ་དེ་སྲིད་ཞུ་ཡོད་རེད། བློ་ངན་དེ་བློ་ངན་བསྟན་གྱི་འཕྲུལ་ཆས་ག་བ་ཡོད་རེད། འཕྲུལ་ཆས་བློ་ངན་བསྟན་འཕྲུལ་ཆས་དེ་ཁྱེད་རང་ཚོ་རྒྱབ་ལ་ཡོད་རེད་བ། ད་བློ་ངན་བསྟན་གྱི་འཕྲུལ་ཆས་དེ་ཡུལ་ཅན་ལ་བེད་སྤྱད། བློ་ངན་བསྟན་ས་གི་རེ་ཞིག་དེ་ཡུལ་ལ་བེད་སྤྱད། བློ་ངན་ག་བ་འདུག་ལབ་ན་རེ་ཞིག་གང་ལ་འདུག་བློ་ངན་དེ་ག་ནས་ཤར་གྱི་འདུག་ལབ་པ་ཡིན་ན་ག་ནས་ལབ་པ་ཡིན་ན། ཨ་ནི། ཕ་གི་འདི་ཁ་སོ་འཕྲུལ་ཆས་ནས་རེད་བ། བློ་ངན་དེ་འཕྲུལ་ཆས་དེ་ནས་ཡོང་གི་འདུག་རེ་ཞིག་དེ་ནས་རེད་མི་འདུག་བློ་ངན་དེ་ཡོད་ས་དེ་རེ་ཞིག་སྒང་ལ་འདུག་བློ་ངན་དེ་རེད་བ། ཨ་ནི་ཡོང་ས་དེ་རེ་ཞིག་ངོས་ནས་ཡོང་གི་མི་འདུག་ཡུལ་ཅན་དེ་བློ་ངན་སྟོན་གྱི་འཕྲུལ་ཆས་དེ་ཐོག་ནས་ཡོང་གི་འདུག་ཡུལ་གྱི་ཡོང་གི་མི་འདུག་ཡུལ་ཅན་གྱི་ཡོང་གི་འདུག་དེ་མོས་མཐུན་ཡོད་དེ་འདོད་པ་བབ་པོ་བྱུང་ཟིན་ཆགས་ཀྱང་ད། ཨོ་ད་འདི་འདུག་བཤད། ད་བྱས་ན་རེད་བ། ད་ཡུལ་ག་ནས་ཡོང་གི་ཡོད་པ་ཡིན་ན་ཕ་གི་འདི་ག་སོ་གློག་བརྙན་འདི་ཕ་གི་འདི་ག་སོ་གློག་བརྙན་བསྟན་གྱི་འཕྲུལ་ཆས་དེ་ཡོང་གི་ཡོད་པ་འདི་ག་འདྲ་ཚ་དགོས་རེད། ལོ། གློག་པར་ཡོང་གི་ཡོད་རེད་བ། ད་རྣམ་པ་ཚོས་དེ་གློག་བརྙན་འདི་ཡུལ་སྒང་ལ་འདུག་ཡིན་ན་ཡུལ་ནས་མི་འདུག་ག་ནས་ཡོང་གི་འདུག་ལབ་ན་ཡུལ་ཅན་ནས་ཡོང་། ད་ཡུལ་ཅན་དེ་འཕྲུལ་ཆས་དེ་ཡུལ་ཅན་ལ་བཞག་ཡུལ་ཅན་དེ་ནས་ཡོང་གི་འདུག་ཡུལ་ནས་མི་འདུག་ཡུལ་ལ་འདུག་ཡུལ་ནས་མི་འདུག་ཟེར་བ། It is on the object, is not from the object. It is on the object. ཡང་མིན་ན། It is the object but not from the object. ཁོ་རང་བ་ཡུལ་རེད། ཡིན་ཡུལ་ནས་མི་འདུག་ཁོ་རང་ཡུལ་རེད། ཡུལ་ནས་མི་འདུག It is not objective. It is not from the object. It's not from the screen. It is on the screen, not from the screen. It's from the projector. རེད་བ། འོ་ད་འདི་སོང་ཙང་ད་ང་རང་ཚོ་ཕྲུ་གུ་ཆུང་ཆུང་ཚོས་གློག་བརྙན་བལྟས་པའི་སྐབས་ཁ་ཅིག་ཏུ་དོང་ཁྲིའི་གློག་བརྙན་བལྟས་པ་ཡིན་ན་ལམ་སང་མགོ་འགག་གི་འདུག་བ། ཁ་ཤས་མགོ་འགག་གི་ཡོད་རེད། ཕ་གི་རེ་ཞིག་དེར་ལྟ་ཕོད་མི་འདུག་བ། དངོས་གནས་རེད་དྲན་གྱི་ཡོད་རེད། ཡུལ་དངོས་ནས་འདུག་དྲན་གྱི་ཡོད་རེད་བ། ཡིན་ཡུལ་དངོས་ནས་ཁྱད་མེད་པ་ཕ་གི་དེའི་གློག་བརྙན་དེ་འཕྲུལ་ཆས་དེ་ནས་ཤར་གྱི་ཡོད་རེད་བ། ད་འཕྲུལ་ཆས་དེ་ནས་ཤར་དགོས་པའི་རྟགས་མཚན་དེ་ག་རེ་ཡོད་རེད། འཕྲུལ་ཆས་དེ་ཁྱོག་སྐྱོན་ཤོར་བ་དང་ལམ་སང་གློག་བརྙན་ཁྲག་འགག་གི་འདུག་བ། རེ་ཞིག་སྒང་ལ་འགག་གི་འདུག་བ། འཕྲུལ་ཆས་དེ་སྐྱོན་ཤོར་བ་ལམ་སང་རེ་ཞིག་སྒང་ལ་གློག་བརྙན་དེ་འགག་གི་འདུག་བ། རེད་མ་རེད། འོ་ཡ་ད་ང་ཚོའི་སློབ་གྲྭའི་ཉམས་མྱོང་དེ་སྔོན་མ་སློབ་གྲྭའི་སྐབས་ལ་ཡོད་རེད་ད། བོད་ཁྱིམ་སློབ་གྲྭ་ང་ཚོའི་སློབ་གྲྭ་ཞིག་ན་རྣམ་པ་གཞན་པ་ཚོ་སོ་སོའི་སློབ་གྲྭ་ཡོད་རེད་པ། དེ་ཉམས་མྱོང་ཡོད་རྒྱུ་རེད་པ། ང་ཚོའི་ཉམས་མྱོང་ག་རེ། གློག་བརྙན་དེ་ཟླ་བ་རེར་ཐེངས་མ་གཅིག་གཅིག་མ་གཏོགས་ཡོད་མ་རེད། ཟླ་བ་གཅིག་ཐེངས་མ་གཅིག་གཅིག་ཐེངས་མ་གཅིག་དེ་ད་ཉི་མ་20་ཉི་མ་30་སྒུག་བསྡད་དགོས་རེད་ད། ཉི་མ་30་སྒུག་མཐའ་མ་ཉི་མ་དེ་སླེབས་པའི་སྐབས་ལ་གློག་ཡོད་མ་རེད་ཡང་། གློག་ཡོད་མ་རེད་ད། ད་གློག་ཡོད་མ་རེད། ད་གློག་ཡོད་པ་ཡིན་ནའི། སྐར་མ་2་ལྟད་མོ་ཙམ་ལ་ཁྲག་ཁྲག་ཟེར་འགག་ཚར་ཡང་། ཡང་ཕ་གི་བཀྲ་ཤིས་རྒྱག་པ་རེད་བ། ལ། དྲིང་དུ། ཞོལ་རེ་སུས་ལ། བཀྲ་ཤིས་རྒྱག་པ་རེད། རྒན་ཚེ་བརྟན་ལགས། རྒན་མཚན་ག་རེ་ཟེར། རྒན་ཚེ་བརྟན་ག་རེ་ཟེར། མ་རེད་མ་རེད་མ་རེད། གློག་བརྙན་སྟེང་གི་རྒན་ཚེ་བརྟན་ལགས་ཅིག་ཡོད། ལ། རྒན་ཇོ་སི་ལགས་ཀྱི་རྗེས་ལ་ཅིག་ཡོད་རེད། དེ་ཁོ་རང་དང་ཚེ་བརྟན་འདི་བཀྲ་ཤིས་རྒྱལ་པོ་མཉམ་དུ་རེད། ད་འདི་སི་ཡ། ད་གློག་བརྙན་དེ་མ་ཨ་ཅག་རིང་དུ། རྒན་བཀྲ་ཤིས་རིང་། བཀྲ་ཤིས་བརྟན་ནོ། ཐུགས་རྗེ་གནང་། འོ་ད་འདིར་ད་དེ། རྒན་ཇོ་སི་ལགས་རྨོངས་མ་རེད། ད་དེ་གློག་དེ། ད་དང་པོ་ཀློག་ཡོད་མ་དང་པོ་ཉི་མ་39་རེད་ད། ཉི་མ་39་ཐ་མ་ད་ཉི་མ་སླེབས་རོགས་མི་ཚང་མ་གློག་བརྙན་སླེབས་ཤག་ག་རེ་ཕིལམ་སླེབས་ཤག་སླེབས་ཤག་ཁྱབ་ར་འགྲོ་ས་སློབ་གྲྭ་ལ། ད་སྒུག་དེར་ད་སང་ཉིན་བསྟན་དུས་སང་ཕ་གིར་སླེབས་ས་རེད། ཕ་གིར་སླེབས་ནས་བསམ་པ་ལ་ཀློག་ཡོད་མ་རེད། ད་སྒུག་བསྡད་པ་རེད་ཡང་། ཨ་ནི་ག་རེ་ཟེར་ད་སླེབས་ས་མ་རེད། འགྲོ་ད་སྐབས་རེ་སྐབས་རེ་གློག་སླེབས་རེད་ད། གློག་སླེབས་དུས་ཨ་ནི་ཡང་ཁྲག་ཁྲག་ཁ་སང་འགག་ས་རེད། འགག་ས་ཡང་ཨ་མ་རྙོག་དྲ་ལ་སྒུག་བསྡད་པ་རེད། ད་ཕ་གིའི་རྒན་བཀྲ་ཚེ་བརྟན་ལགས་ཁོ་ཚོ་ཡང་སེལ་ཊེབ་ཅིག་བྱ་བ་རེད། རེད་ད། ཕིལམ་སི་ཊེབ་ལ་རྒྱག་དགོས་ན་སེལ་ཊེབ་ཅིག་བྱ་བ་རེད་ཡང་། ཡང་བྱ་ཡང་ད་ར་སི་ཊེབ་ཡང་ད་ད་རྙོག་དྲ་ཡོད་དེ། ཨོ་ཡ། ད་ཕ་གིའི་སྐྱོན་ཤོར་བ་དང་རེ་ཞིག་ག་ན་གློག་བརྙན་འགག་འགྲོ་འདུག་བ། ང་ཚོ་ཕ་གིའི་སྐྱོན་ཤོར་ན་ཤོར་ཁྱད་པར་མི་འདུག་རེ་ཞིག་ག་གློག་བརྙན་འགྲོ་འགྲོ་འདུག་བ། རེ་ཞིག་ག་གློག་བརྙན་འགག་འདི་ག་རེ་སྟོན་གྱི་ཡོད་རེད། གློག་བརྙན་འདི་རེ་ཞིག་ངོས་ནས་ཡོད་མ་རེད། ཡུལ་གྱི་ངོས་ནས་ཡོད་མ་རེད། འཕྲུལ་ཆས་མཉེན་ཆས་འཕྲུལ་ཆས་ཀྱི་ཐོག་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། རེད་བ། ཡུལ་ལ་ཡོད་རེད། ཡུལ་ནས་ཡོད་མ་རེད། རེད་བ། ཡུལ་ནས་མི་འདུག་ཨ་ནི་ཡུལ་ཅན་དབང་གིས་འདུག་ཡུལ་གྱི་དབང་གིས་མི་འདུག་ཡུལ་ཅན་དབང་གིས་འདུག་ཟེར་ན་འོ་འདི་དཔེ་ཡག་པོ་ཡོད་རེད། དཔེ་ཡག་པོ་ཡོད་རེད། ད་ང་རང་ཚོ་གི་ཤེས་པ་ཅིག་ཡོད་རེད་བ། འདི་གློག་བརྙན་སྟེང་གི་འཕྲུལ་ཆས་ནང་ནས་འཕྲུལ་ཆས་ཡག་པོ་དག་ཤོས་དེ་རེད། དེ་ཚོ་ཀློག་ཤེས་ཡས་ཡོད་མ་རེད་ད་འདི། ད་འདི་དཔེ་ད་ཆུ་ཚོད་24་ཁྲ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 ། ད་དེ་སི་ཡ་དཔེར་ངས་རྣམ་པ་ཚོར་སྐད་ཆ་དྲིས་པ་ཡིན་ན། འདི་ག་རེ་རེད་ཟེར་ལན་ག་རེ་རྒྱག་ག་ཆུ་རེད་ཟེར་རོ། ཆུ་དེ་ཡིན་རྒྱུ་ནང་ལོགས་ལ་ཁྱད་མེད་པ། Electrons, protons, neutrons དེ་འདྲའི་མ་གཏོགས་མེད་པ། རྡུལ་ཕྲན་ཕྲ་མོ་ཞིག་མ་གཏོགས་ཡོད་མ་རེད། རྡུལ་ཕྲན་ཕྲ་མོ་དེ་ཚོ་བས་ཁོ་ན་ཆུ་བོར་མ་རེད་བ། ཡིན་ན་ཡང་ང་ཚོའི་གི་ཆུ་མཐོང་གི་འདུག་བ། ཆུ་མཐོང་གི་འདུག་བ། ཆུ་མཐོང་ང་རང་ཚོའི་བས་དུ་ཅིག་ག་ཚོད་ང་རང་ཚོ་གི་རྟོག་པས་བཏགས་ནས་ཆུ་མཐོང་གི་ཡོད་རེད་མ་གཏོགས། ཕ་གི་ཡུལ་ཁོ་ན་བ་ཅིག་ཡོད་རང་ཡོད་པ་ཡིན་ན་ཨ་ནི་རྡུལ་ཕྲན་མ་གཏོགས་མེད་པ། Electrons, protons, neutrons དེ་ཚོ་ཆུ་བོར་མ་རེད་བ། ཆུ་བོར་མ་རེད་བ། ཨ་ནི་ཆུ་མཐོང་དུས་ཆུ་དེ་ག་འདྲས་མཐོང་གི་ཡོད་རེད། དེ་ང་ཚོའི་བས་ཁོ་རང་ནི་རྟོག་པས་བཏགས་པའི་དཔེ་འདྲ་བོ་ཆ་བཞག་ཡིན་ན། དཔེ་འདྲ་བོ་ཞིག་དེ་འདྲ་ཡོང་གི་འདུག་བ། དཔེར་ན་དེ་རིང་མཐོང་མྱོང་མཐོང་མ་མྱོང་། མི་ཁ་ཤས་བས་ཁོ་དེ་འདྲའི་རི་མོ་བཟོས་དེ་འདྲ་མཁས་པ་དེ་འདྲ་གི་གད་སྙིགས་ཚང་མ་རུག་རུག་བཟོས། གད་སྙིགས་འདྲ་མི་འདྲ་ཧང་གོ་དང་དེ་ཞིག་ད་ག་ནས་ཅ་ལག་འདྲ་མི་མོ་བལ་ཆག་སྐྱོག་འདྲ་པོ་དེ་འདྲ་ཚང་མ་རུག་རུག་བཟོས་བཟོས་རྗེས་ཁོས་ཡར་མར་སྒྲིག་སྐྱོར་སྒྲིག་བྱས་སྒྲིག་བྱས། ཨ་ནི་གློག་འོད་ཅིག་བཏང་ཡོང་དུས་ཚང་མ་གློག་འོད་དེ་འདྲ་ཕ་གི་ན་གཟུགས་བརྙན་ནང་ལོགས་ལ་ཨ་ནི་མི་འདྲ་མི་འདྲ་གཟུགས་བརྙན་ཤར་ཡོང་གི་འདུག་བ། མི་གི་གཟུགས་བརྙན་དེ་འདྲ་མཐོང་སོང་མ་སོང་། རེད་བ། ཐག་རིང་པོ་འདུག་བལྟས་པ་ན་ཨ་ནི་དཔེར་ན་ཨལ་བར་ཨན་སི་ཊན་གྱི་གཟུགས་བརྙན་འདྲ་པོ་དེ་འདྲས་དང་འོ་དེ་འདྲས་ཤར་གི་རེད། འཁྲིས་ལ་འགྲོ་གི་ཡོད་མ་རེད། གད་སྙིགས་ཧང་གོ་རུག་རུག་རེད། ཧང་གོ་རེད་རྒྱུ་རེད་བ། དེ་འདྲས་ཤ་སྟག་རེད། དེ་འདྲས་མཐོང་སོང་མཐོང་མ་སོང་། དངོས་གནས་མཐོང་མེད་ན་ཡང་དེ་ག་ཚོད་དེ་བི་ཌིའོ་ཀི་ལིབ་ནང་མཐོང་སོང་མཐོང་མ་སོང་། ཨོ། ད་དེ་ཚོ་ག་རེ་ཟེར་ན་ཨ་ནི་ཕྱི་ལོགས་གཅིག་མཐོང་གི་འདུག་ཨན་སི་ཊན་གྱི་གཟུགས་བརྙན་འདྲ་མཐོང་གི་འདུག་བ་ཟེར་ན་འདི་ག་པར་ཡོད་རེད། གཟུགས་བརྙན་དེ་ག་པར་ཡོད་རེད། ཕ་གི་ལ་གད་སྙིགས་མ་གཏོགས་མི་འདུག་བ། ཧང་གོ་འཁྲིས་ལ་ཐུག་གི་ཡོད་མ་རེད། ཧང་གོ་རུ་དུག་ལོག་རེད་རྒྱུ་རེད་བ། དེ་ནི་ཆུ་ཚོད་ཆག་སྐྱོག་རེད་བ། དེ་འདྲ་དང་མོ་བལ་ཆག་སྐྱོག་དེ་འདྲ་མ་གཏོགས་ཡོད་མ་རེད། ཡང་ཐག་རིང་པོ་བལྟས་དུས་ཨན་སི་ཊན་གྱི་གཟུགས་པོ་དངོས་གནས་རང་བལྟས་ཁོ་རང་དེ་འདྲ་མཐོང་གི་འདུག་བ། དེ་རྐྱང་མཐོང་དེ་དེ་ག་པར་ཡོད་རེད། ལ། ཨོ་ད་ཡུལ་ཅན་ངོས་ནས་ཡོད་རེད་བ། ད་ཡུལ་ངོས་ནས་མེད་པ་གསལ་པོ་རེད་བ། ཡུལ་ཅན་ངོས་ནས་ཡོད་རེད་བ། ཨོ་ཡ། ད་དེ་ཡིན་པ་ཡིན་ཙང་ད་དེ་ཡུལ་ཅན་ངོས་ནས་ཡོད་པའི་གི་ད་ཆོས་ཐམས་ཅད་དེ་འདྲ་རེད། ད་དེ་ད་ཡུལ་ཅན་ངོས་ནས་ཡོད་རེད་ཟེར་ན་འགྲིག་གི་འདུག་རེད་བ། དེ་ཡུལ་ཅན་ངོས་ནས་ཡོད་རེད་ཟེར་ན་འགྲིག་གི་འདུག་ད་གཞན་པའི་ཆོས་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཆོས་ཐམས་ཅད་ཨ་ནི་གཉིད་ལམ་ནང་བཞིན་ཡུལ་ཅན་དབང་གིས་ཡོད་རེད་ཟེར་སོང་། ད་དེ་ང་ཚོས་ག་འདྲ་ཧ་གོ་རེད་ཟེར་བ་རེད། ད་དེ་ལ་ཨ་ནི་ད་སྟོང་ཉིད་སྒྲུབ་པའི་རིགས་པ་དངོས་གནས་དེ་རེད། ད་སྟོང་ཉིད་སྒྲུབ་པའི་རིགས་པ་དངོས་པོ་དེ་ང་ཚོ་ངོས་རེ་ཟིན་ད་ཉི་མ་གཅིག་ནང་ལོགས་ལ་དེ་འདྲའི་གི་ཅིག་ཁ་སོ་ད་དཔེ་མཚོན་དང་དེ་འདྲ་བྱས་ནས་ཉི་མ་གཅིག་ནང་ལ་ཁུངས་འཁྱོལ་ཡོད་མ་རེད། ངོས་རེ་བྱས་ན་ད་ང་ཚོ་དུས་ཚོད་ཡོད་མ་རེད་བ། སློབ་ཚན་འགྲོ་དགོས་ཡོད་རེད། ད་བྱས་ནས་ད་སྟོང་ཉིད་སྒྲུབ་པའི་རིགས་པ་དེ་ལ་རིགས་པ་རྣམ་གྲངས་མང་པོ་ཅིག་བཀའ་གནང་ནས། རིགས་པ་རྣམ་གྲངས་མང་པོ་ཞིག་བཀག་ནས་པའི་ནང་ལོགས་ནས་ད་ཁོ་ན་སྟོང་ཉིད་སྒྲུབ་ཟེར་འདི་ཟེར་བ་རེད། ཨ་ལས་དང་པོ་དེ་ལ་སྟོང་ཉིད་སྟོང་ཉིད་ཟེར་ག་རེད། དོན་དག་བློ་ལ་ཤར་ནའི་རེད་མ་ཤར་ནའི་འདྲ། ཨ་ལས་ཚིག་གི་ཆ་ནས་ཤེས་སྟོང་ཉིད་ཟེར་ན་ག་རེད་ཟེར་བཏང་པ་ཡིན་ན། རེད་པ། སངས་རྒྱས་སྐྱབས་མགོན་རིན་པོ་ཆེ་གིས་སྟོང་པ་ཉིད་སྒོམ་དགོས་རེད་ད། བྱང་ཆུབ་ཁྱེད་རང་ཚོ་ང་ཁྱེད་རང་ཚོའི་བླ་མ་ཡིན་དྲན་སོང་ན་ཁྱེད་རང་ཚོ་སྟོང་ཉིད་སྒོམ་དགོས་རེད་ད། བྱང་ཆུབ་སེམས་སྒོམ་དགོས་རེད་ད་བཀའ་གནང་གི་འདུག་ཨ། ཁྱེད་རང་ཚོ་ངའི་སློབ་མ་ཡིན་དྲན་སོང་ན་ཁྱེད་རང་བྱང་ཆུབ་སེམས་སྒོམ་དགོས་རེད་ད། སྟོང་ཉིད་ལྟ་བ་སྒོམ་དགོས་རེད་བཀའ་གནང་གི་འདུག་ཨ། དེ་སྟོང་ཉིད་ག་རེ་རེད་ཟེར། སྟོང་ཉིད་ཁོ་རང་ག་རེ་རེད། དོན་དག་བློ་ལ་ཤར་ནའི་རེད་མ་ཤར་ནའི་འདི་དོན་དག་ག་རེ་འདི་ཁོ་རང་ག་རེ་ཟེར་གྱི་ཡོད་རེད་བྱས་པ་ཡིན་ན་རེད་པ། ང་ཚོས་འདི་ཞུ་རེད་དེ་ཟེར་ཡ། ད་འདི་ཟེར་ཡ། ཨོ། འདི་དཔེར་ན་ད་ཅི་ག་རེ་ཟེར་ཨ་ནི་དང་པོ་དེ་ལ་ཡ། མེ་ཏོག་འདི་ཡུལ་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། ད་འདི་ཡིན་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རྟོག་པས་བཏགས་པ་རེད། ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད་གསུངས་པ་གཞི་བཞག་བྱས་ནས་རེད། ད་ཁྱེད་རང་དོན་དག་མ་གོ་ནས་ཁྱད་མི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་བ་དེ་གཞི་བཞག་བྱས་པ་ཡིན་ན་མེ་ཏོག་འདི་ཡུལ་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། ཡུལ་ཅན་ངོས་ནས་ཡོད་རེད། ད་ཨ་ལེ་དུ། བློ་ལ་ངོ་ཤར་གྱི་ཡོད་མ་རེད། ཤར་གྱི་ཡོད་མ་རེད་དེ། སངས་རྒྱས་བཅོམ་ལྡན་འདས་བཀའ་གནང་བཞག་དེ་བཀའ་གནང་བ་གཞི་བཞག་བྱས་པ་ཡིན་ན་མེ་ཏོག་འདི་ཡུལ་ཅན་ངོས་ནས་ཡོད་རེད་དེ་ཆ་བཞག་ན། ཨོ་ལགས་སོ། ཡུལ་ཅན་ངོས་ནས་ཡོད་རེད་ཟེར། ད་ཡུལ་ཅན་ངོས་ནས་ཡོད་རེད་ལབ་པ་ཡིན་ན། ད་ཡུལ་ཅན་ངོས་ནས་ཡོད་པ་ཡིན་ན་རེད་པ། ད་ཡུལ་ཅན་ངོས་ནས་ཡོད་པའི་གི་རྒྱུ་མཚན་ག་རེ་ཡོད། རེད་པ། ཡུལ་ཅན་ངོས་ནས་ཡོད་པའི་རྒྱུ་མཚན་ག་རེ་ཡོད། ད་རྒྱུ་མཚན་བཀོད་དགོས་རེད་པ། ད་དེར་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་ཟེར་ཡོད་མ་རེད། སྟོང་པ་ཉིད་ལབ་ས་རེད་གསུངས་པ་ལ་དཔེར་ན་དེ་སི་ཡ། དཔེ་འདྲ་བོ་བྱས་ན་ང་རང་ཚོ་ག་རེ་ཟེར་རེད། Relativity theory། དཔེར་ན་Relativity theory གཞི་བཞག་བྱས་ནས་ཨ་ནི་ཨའིན་སི་ཊན་གྱི་equation འདི་ག་རེ་རེད་ཟེར་བ་ན་E equals mc square ལབ་དགོས་རེད་པ། E equals mc square། E equals mc square ལབ་པ་ཡིན་ན་འདི་ཁྱེད་རང་ག་འདྲས་ཧ་གོ་ཡོད། ཁྱེད་རང་འདི་དངོས་གནས་རེད་པས་ཟེར་ན་དངོས་གནས་རེད། དངོས་གནས་མ་ག་འདྲས་ཧ་གོ་ཡོད། འདི་ཨའིན་སི་ཊན་གྱིས་གསུངས་འདུག་ཨ་ཟེར་ན་འདི་རྒྱུ་མཚན་ཏག་ཏག་འགྲོ་གི་མ་རེད། དངོས་གནས་ཡིན་པ་དེ་ཁྱེད་རང་གིས་derivation derive བྱེད་དགོས། སྒྲུབ་དགོས་ཀྱི་ཡོད་རེད། དེ་ཁུངས་སྐྱེལ་དགོས་ཀྱི་ཡོད་རེད། རེད་པ། E equals mc square ག་ནས་derivation ཚང་མ་འགྲོ་དགོས་ཀྱི་ཡོད་རེད། དེ་མ་འགྲོ་བ་ལ་ཨའིན་སི་ཊན་གསུངས་བཞག་ལབ་ན་འགྲིག་གི་ཡོད་མ་རེད། རེད་པ། དཔེར་ན་ག་སུ་རེད། དེ་ཨ་ཅག་ཚེ་རིང་ལགས་ཀྱི་ཨ་མ་ལགས་ཀྱི་མཚན་ག་རེ་ལབ་ཀྱི་ཡིན་ན། རེད་པ། ཨ་མ་ལགས་མཚན་ག་རེ་ཟེར་ན་ད་ང་ལ་སྐད་ཆ་དྲིས་ན་ངས་ཧ་གོ་མ་རེད་པ། ངས་ཨ་ཚེ་རིང་གི་ཨ་ཚེ་རིང་ཨ་མ་ལགས་མཚན་ག་རེ། ལ། ཨ་ཅག་ཕན་འདི་ཕན་ཐོགས་ལགས། ད་ཕན་ཐོགས་ལགས་ཨ་ཅག་འདི་ཨ་ཅག་ཚེ་རིང་ལགས་བསྡད་སི་ཡ། ངས་ཨ་ཅག་ཚེ་རིང་སྐད་ཆ་དྲིས་སོང་ཨ། ཨ་མ་ལགས་མཚན་ག་རེ། ཕན་ཐོགས་རེད། ད་ངས་དྲི་བ་འདི་བཏང་པ་ནི་ངས་རྣམ་པ་ཚོ་ག་རེ་འཁོར་ས་རེད། ཕན་ཐོགས་ཡིན་པའི་ཁྱེད་རང་ཨ་མ་ལགས་ཀྱི་མཚན་ལ་ཕན་ཐོགས་ཡིན་པའི་སྒྲུབ་བྱེད་ག་རེ་ཡོད་ལབ་སོང་ན། ཁྱེད་རང་ཚོ་རང་ས་རོ། ད་འདི་དྲི་བ་འདི་ཆོ་མེད་ངེས་བཏང་སོང་དྲན་ས་རེད་པ། ཨ་ཅག་ཚེ་རིང་སོ་སོའི་ཨ་མ་ལགས་ཀྱི་མིང་ཤེས་པ་དེ་ད་མིང་ལ་ཕན་ཐོགས་ཟེར་ཡོད་པ་དེ་ཨ་ཅག་ཚེ་རིང་ཡག་ཤོས་ཤེས་ཀྱི་རེད། མིང་དེ་arbitrarily རེད་པ། ཁོ་འཕྲལ་འཕྲལ་གྱི་མིང་སྦྱར་ཡ་རེད་མ་གཏོགས་རྒྱུ་མཚན་ག་གོ་མི་འདུག་དཔེར་ན་ང་ལ་རྡོ་རྗེ་ཟེར་གྱི་ཡོད་རེད། རྡོ་རྗེ་ཡིན་དགོས་དེ་ཁོ་རྡོ་རྗེ་རེད་ཤག་ཁོ་རྡོ་རྗེ་ཕ་ལམ་རེད་ཤག་ཟེར་མཁན་དགོས་ཡ་མི་འདུག་ཁོ་ལ་མིང་ད་ག་བཏགས་བཞག་རེད་པ། ཨོ་དེ་སོང་ཙང་ནི་ཨ་ཅག་གིས་ཨ་མའི་མིང་ལ་ཕན་ཐོགས་ཟེར་གྱི་རེད་ཟེར་ན་ད་ག་འགྲིག་ཚར་རེད་མ་གཏོགས་ཕན་ཐོགས་ག་རེ་བྱེད་ནི་རེད། རྒྱུ་མཚན་དྲི་དགོས་མི་འདུག་ཨོ་དེ་གཅིག་ཡོད་རེད། ད་ཡང་དེ་མ་ཡིན་པའི་ཕྱི་ག་ཚོད་རེད། ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད་ཟེར་ན་ག་རེ་བྱེད་ནི་རེད་མ་ལབ་པ་བྱས། ཨོ་ཧོ་དེ་ཁོས་ཕན་ཐོགས་རེད་ཟེར་དྲི་བ་བཏང་ཆོག་མི་འདུག་དེ་ད་ག་རེ་འགྲིག་ཚར་འདུག་ཨ་ནི་ཆོས་ཐམས་ཅད་གཉིད་ལམ་ཟེར་དྲི་བ་ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད་ཟེར་ན་དྲི་བ་བཏང་དགོས་ཀྱི་རེད་ཡང་། རེད་པ། འོ་ད་དྲི་བ་བཏང་དགོས་ཀྱི་ཡོད་རེད། དེ་དངོས་སྟོབས་རྗེས་དཔག་གི་ཡུལ་ཡིན་ཟེར་བ། ད་དངོས་སྟོབས་རྗེས་དཔག་ཡུལ་བཞག་ད་ག་འདྲ་ཡང་ཉིད་འདི་དྲི་བ་བཏང་དགོས་ཀྱི་ཡོད་རེད། དྲི་བ་བཏང་ན་མ་གཏོགས་གོ་མ་ཚོད་ཅིག་ཡོད་རེད། ད་Relativity theory, quantum physics དེ་ཚོ་དྲི་བ་བཏང་ནས་དཔྱད་པ་བྱས་ནས་ཐག་ཆོད་དགོས་ཤིག་རེད་མ་གཏོགས་ཨའིན་སི་ཊན་ལབ་ཀྱི་འདུག་ནིལ་སི་བོར་གྱིས་ལབ་ཀྱི་འདུག་ཟེར་ནས་ཁུངས་འཁྱོལ་ཞིག་ཡོད་མ་རེད། ཐག་ཆོད་ཡོད་མ་རེད། དེ་ཚོ་དཔྱད་པ་བྱེད་དགོས་ཀྱི་ཡོད་རེད། སྟོང་པ་ཉིད་ལ་དཔྱད་པ་བྱེད་དགོས་ཀྱི་ཡོད་རེད། ལགས་སོ། ད་ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་པ། ཨ་སོ་རེད། ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན། བུ་ཕོ་བྱུང་ཞིང་ཤི་བ་དེ་མཐོང་ནས། བྱུང་ནས་འགགས་ཤིང་ཤི་ནས་མེད་འགག་ལྟར། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པ། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་བྱ། གསུངས་ནས་ད་གཉིད་ལམ་ན་ཆོས་ཐམས་ཅད་གཉིད་ལམ་ནང་བཞིན་ཡིན་པ་ཤེས་ཤེས་ཤོག་ཟེར་ནས་བཀའ་གནང་འདུག་འོ་ད་ནི་གཉིད་ལམ་ནང་བཞིན་ཡིན་པ་རེད། གཉིད་ལམ་ནང་བཞིན་ཡིན་ཚུལ་ག་ཚོད་རེད། གཉིད་ལམ་ནང་བཞིན་ཡིན་ཚུལ་ག་ཚོད་ཡོད་རེད། ཆོས་རྣམས་ཡུལ་ཅན་གྱི་དབང་གིས་ཡོད་རེད། ཡུལ་དབང་གིས་ཡོད་མ་རེད། འདི་རེད་མ་རེད། ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད་ཟེར་རྒྱུ་དོན་དག་ག་རེ་གསུངས་ཡོད་རེད། ཨོ་ད་ཇི་ལྟར་རྨི་ལམ་འདི་ཡུལ་ཅན་སེམས་ཀྱིས་བཟོས་ནས་མ་གཏོགས་ཡུལ་གྱི་ངོས་ནས་མེད་པ་ནང་བཞིན་བྱས་ནས་ཆོས་ཐམས་ཅད་ཀྱང་ཨ་ནི་ཡུལ་ཅན་རྟོག་པའི་དབང་གིས་བཏགས་པ་མ་གཏོགས་ཡུལ་གྱི་ནི་ཡོད་མ་རེད། རེད་པ། ད་ཡུལ་ཅན་རྟོག་པའི་དབང་གིས་བཏགས་སྟངས་ད་ཇུས་དེ་སུ་ཡིན་པ། དེ་ཡིན་པས་དེ། ཁ་སོ་རེད་ད་ལྟ། དེ་སྡོང་ཕྲུག་རི་མོ་བྲིས་མཁན་དེ་ལོ་རྒྱུས་དེ་སུ་ཨ་ཅེ་རྡོ་པེམ་ལ་གསུངས་རེད་པ། ཨོ། ད་འདི་སོང་ཙང་ལོ་རྒྱུས་འདི་དྲན་པ་བྱེད་དང་། རི་མོ་འབྲི་མཁན་འདི་རི་མོ་འདི་རི་མོ་ཁོ་རང་གི་ཤར་ཡོད་མ་རེད། རི་མོ་འབྲི་མཁན་འདི་གི་རེད་བ། རི་མོ་འབྲི་མཁན་འདི་ཁོ་རང་གི་འབྲི་རྒྱུ་རེད་བ། ཁོ་རང་གི་བྲིས་ནི་ཁོ་རང་བྲིས་འདི་ཚང་མ་རོ། འདི་ལོ་དང་པོ་དེ་ཁོ་རང་ཤེས་ཀྱི་ཡོད་མ་རེད། ཁོ་རང་བྲིས་བྱས་ཁོ་རང་ཧ་གོ་རེད། འདི་ངས་བཟོས་པ་རེད། ཕ་གི་ལ་ཁྱེད་ཡིག་གཏོང་འགྲོ་ཁྱེད་ཡོད་མ་དྲན་ཡོད་རེད། ལོ་གཉིས་པ་དེ་ཁོ་རང་ཤེས་སོང་། ཁ་ཤས་ཤེས་རེད། དེ་ནི་བྱང་ཆུབ་ལ་སོང་ཁ་ཤས་ཤེས་རེད། ཨོ་དོན་དངོས་གནས་རེད། དངོས་གནས་འདུག་དྲན་རེད་བ། དངོས་གནས་ཁོ་རང་གིས་བྲིས་པ་དེ་བརྗེད་ཚར་རེད་བ། སོ་དངོས་གནས་ཡུལ་ངོས་ནས་འདུག་དྲན་གྱི་ཡོད་རེད་བ། འོ་འདི་ཞེད་སྣང་སྐྱེ་རེད་བ། སོང་ཙང་ཡུལ་གྱི་ངོས་ནས་མི་འདུག་ཡུལ་ཅན་ངོས་ནས་འདུག་ཟེར་དུས་ཙམ་པ་ལ་ནི་སེམས་ནས་ཞེད་སྣང་ཚང་མ་བརླག་འགྲོ་གི་ཡོད་རེད། སེམས་ཀྱི་ཆགས་སྡང་དང་དེ་ཚང་མ་མེད་པ་ཆགས་འགྲོ་གི་ཡོད་རེད། ད་ཡུལ་གྱི་ངོས་ནས་མི་འདུག་ཡུལ་གྱི་ངོས་ནས་མི་འདུག་ལབ་ན་ག་རེ། ཡུལ་གྱི་ངོས་ནས་སྟོང་པ་ཟེར། མི་འདུག་ཟེར་དེ་ཕལ་སྐད་རེད་བ། ད་དཔེ་ཆ་ཚིག་གཞན་པ་ནི་སྟོང་པ། ཡུལ་གྱི་ངོས་ནས་སྟོང་པ། ཡུལ་གྱི་ངོས་ནས་སྟོང་པ་ཟེར་དེ་ཡང་དཔེ་ཆ་ཚིག་གཞན་པ་བསྒྱུར་བ་ཡིན་ན་བདེན་པར་གྲུབ་པས་སྟོང་པ། ད་དཔེ་ཆའི་ནང་ལ་ཡོད་དེ་གི་བདེན་པར་གྲུབ་པས་སྟོང་པ་ཟེར་དུས་ཡུལ་གྱི་ངོས་ནས་གྲུབ་པས་སྟོང་པ། ཡུལ་གྱི་ངོས་ནས་མེད་པ་ཟེར་ཡོད་རེད། ཡུལ་གྱི་ངོས་ནས་མེད་པ་ཟེར། འོ་ཡ། ད་དེ་ཟེར་ཡ་ཆོས་ཐམས་ཅད་རྨི་ལམ་ལྟ་བུ་རེད་ཟེར་ངས་དཔེ་ཞུ་ཡིན་ད། ཆོས་ཐམས་ཅད་རྨི་ལམ་ལྟ་བུ་རེད། དཔེར་ན་རེད་བ་དེ། དེ་མེ་ཏོག་དེ་འོ་རེད། དཔེར་ན་འོ་ད་མེ་ཏོག་བྱེད་འགྲིག་འདུག་དེ་མེད་ན་འདི་དཔེར་ན་ཤིང་ཏོག་འདི་རུ་བྱེད་ད་རེད་བ་ད། ཤིང་ཏོག་འདི་རུ་བྱེད། དཔེར་ན་འདི་ག་ཚོད་རེད། ཆོས་ལ་གསུང་རབ་ལ་བྲིས་ལ་ཡོད་བྱས། ཤིང་ཏོག་འདི་རུ་ད། འོ་ད་ཆུ་ཤིང་ཏོག་མ་རེད། ཆུ་ཚོད་འདི་ར་ད། ཆུ་ཚོད་འདི་ཆོས་ལ་གསུང་རབ་ལ་བྲིས་པ་བྱས། བྲིས་ལ་ཡོད་བྱས། ང་མགྱོགས་པོ་མགྱོགས་པོ་འགྲོ་བྱས་རེད་བ། ཨ་ནི་ཆུ་ཚོད་ཐིམ་ནས་འདི་ཆུ་ཚོད་འདི་ངའི་རེད་ཟེར་བས་ན་དོན་དག་ག་རེ་ཟེར་གྱི་ཡོད་རེད། ཨོ། ད་ཆོས་ལ་སོང་ཁྱེད་རང་གི་མ་རེད་ཟེར་གྱི་ཡོད་ད་རེད་བ། དང་པོ་ནས་ཆུ་ཚོད་འཁྱེར་བ་དང་ཆོས་ལ་སོང་འདི་ཁྱེད་རང་གི་མ་རེད་ལབ་སོང་ན་ད། ཅིག་ག་ནས་ཕར་ཕྱོགས་འདི་ཅིག་སྡུག་ཅག་ཞུ་ཆགས་རེད་ཟེར་བ། ད་ག་ནས་འདི་ངའི་རེད་ལབ་ཡོང་དུས་ཙམ་པ་ཁྱེད་རང་གི་མ་རེད་ལབ་ཡ་འདི་སྙིང་རྗེ་མོ་ཞིག་ལབ་ར། ཡིན་རྒྱུ་དོན་དག་འདི་ཁྱེད་རང་གི་མ་རེད་ལབ་ཀྱི་ཡོད་རེད། རེད་མ་རེད། འོ་ན་ཁྱེད་རང་ཟེར་དེ་ཡུལ་བྱས། ངའི་ཟེར་དེ་ཡུལ་ཅན་ལ་བྱ། རེད་བ། འདི་གཉིད་ལམ་ལྟ་བུ་རེད་ཟེར་ང་ཚོ་རེད། ཡུལ་ཅན་དབང་གི་རེད་ཟེར་ཡུལ་དབང་གི་རེད་ཟེར་ཡོད་རེད། གཉིད་ལམ་ལྟ་བུ་རེད་ཟེར་དེ་ལ། ཡུལ་ཅན་དབང་གི་ཟེར། ད་འདི་ཡུལ་ཅན་དབང་གི་རེད་ཟེར་དེ་ག་རེ་ཟེར་གྱི་ཡོད་རེད། ཡུལ་གྱི་དབང་མ་རེད་ཟེར་ཡོད་རེད་མ་རེད། ཡུལ་ཅན་དབང་དེ་ཟེར་འདི་གནད་འགག་ཆེན་པོ་ཡིན་ད། འདི་ངའི་རེད་ཟེར་དེ་ང་འདི་ག་རེའི་དཔེ་ཡིན་པ། ཡུལ་ཅན་དཔེ་བྱས། རེད་བ། འདི་ཁྱེད་རང་གི་མ་རེད་ཟེར་ཁྱེད་རང་འདི་ག་རེའི་དཔེ་ཡིན་པ། ཡུལ་གྱི་དཔེ་རེད་བ། འདི་ངའི་རེད་ད་དོན་དག་ག་རེ་ཟེར་གྱི་ཡོད་རེད། ཁྱེད་རང་གི་མ་རེད་ཟེར་གྱི་ཡོད་རེད་བ། ཁྱེད་རང་མ་རེད་ཟེར་གྱི་ཡོད་རེད། དེ་ནང་བཞིན་དེ་ཆུ་ཚོད་འདི་ཡུལ་ཅན་གྱི་དབང་གིས་རེད་ཟེར་ག་ཟེར་གྱི་ཡོད་རེད། ཡུལ་གྱི་དབང་གིས་མ་རེད་ཟེར་གྱི་ཡོད་རེད། ཡུལ་གྱི་དབང་གིས་མ་རེད་ཟེར་གྱི་ཡོད་རེད། ཡུལ་ནས་མི་འདུག་ཡུལ་གྱི་ངོས་ནས་སྟོང་པ་རེད། ཡུལ་གྱི་ངོས་ནས་སྟོང་པ་ཟེར་དེ་ཡུལ་གྱི་ངོས་ནས་སྟོང་པ། ཡུལ་གྱི་ཟེར་གོ་བ་དེ་ཚིག་གཞན་པ་སྦྱར་བས་ན་བདེན་པར་གྲུབ་པའི་མ་རེད་ཟེར་གྱི་ཡོད་རེད། བདེན་པར་གྲུབ་པའི་སྟོང་པ་རེད་ཟེར་གྱི་ཡོད་རེད། ད་སྟོང་པ་ཉིད་སྟོང་པ་ཉིད་ཟེར་ག་ཟེར་ན་བདེན་པར་གྲུབ་པའི་སྟོང་པ་ལ་སྟོང་པ་ཉིད་ཟེར་གྱི་རེད་གསུངས་པ་རེད། རྗེས་མ་ནས། མི་ཚོ་སྐད་ཆ་མ་སྟོང་པ་ཉིད་ཟེར་ག་ཟེར་གྱི་རེད་ཟེར་ན་བདེན་པར་གྲུབ་པའི་སྟོང་པ་ལ་སྟོང་པ་ཉིད་ཟེར་གྱི་ཡོད་རེད། སྟོང་པ་སྟོང་རྐྱང་ཟེར་གྱི་ཡོད་མ་རེད། སྟོང་པ་སྟོང་རྐྱང་ཟེར་གྱི་ཡོད་མ་རེད། བདེན་པར་གྲུབ་པའི་སྟོང་པ་ལ་ཟེར་གྱི་ཡོད་རེད་དེ་གསུངས་པ་རེད། ཨ་རེ་དང་པོ་དེ་ལ། ད་དེ་ལ་རེད་བ། ངོ་རེ་ད་ང་ཚོ་འདི་གལ་ཆེ་ཤོས་ཨ་རེ་དང་པོ་དེ་ལ། འདི་ངོ་རེ་བྱས་ན་གནས་བཞི་ཚང་བའི་གཏན་ཚིགས་འདི་བཤད་དགོས་ཀྱི་ཡོད་རེད། གནས་བཞི་ཚང་བའི་གཏན་ཚིགས་བཤད་པ་ལ་ཨ་རེ་དང་པོ་འདི་གལ་ཆེན་པོ་ཞིག་འདུག་གནས་བཞི་ཚང་བའི་གཏན་ཚིགས་སྔོན་ལ་ཞུས་པ་འདི་ལ། འདི་ད་ལྟ་འདི་གལ་ཆེན་པོ་རེད་ཤག་སྟོང་པ་ཉིད་སྟོང་པ་ཉིད་ཟེར་ཟིན་པ་ལ་ང་རང་ཚོ་རེད་བ། སྟོང་པ་ཉིད་སྐད་ཤོད་ཡོང་དུས་མི་མང་པོ་ཞིག་གིས་སྟོང་པ་ཉིད་ཟེར་ཟིན་པ་ལ་ཆད་སྟོང་གོ་འགྲོ་བྱེད་རེད། ཚིག་དོན་ལ། དེ་ཅི་པ་རེད་འདོད་རླུང་འཁོར། དེ་སྟོང་པ་ཉིད་ཟེར་དུས་མི་མང་པོ་ཞིག་གིས་ཆད་སྟོང་ཆད་སྟོང་ཟེར་ན་སྟོང་པ་སྟོང་རྐྱང་དེ་འདྲ་གོ་འགྲོ་ཡ་ཅིག་ཡོད་རེད། དེའི་བེད་ཁོ་རང་ནས་ཆད་ལྟ་ཡིན་གསུངས་པ་རེད། ཆད་ལྟ་ཆད་ལྟ་ཟེར་བ་ཡིན་ན་ནཱ་ཧི་ལི་ཛམ། ཆད་ལྟ་ཡིན་གསུངས་པ་རེད། ད་འདི་ཡིན་པ་ཡིན་ཙང་འདི་ཟེར་ཡ་འདི་གལ་ཆེན་པོ་རེད། ཨ་ལས་དང་པོ་སྟོང་པ་ཉིད་སྐད་ཆ་བཤད་པ་ལ་རེད་བ། དྲི་བ་གཉིས་དགོས་ཀྱི་ཡོད་རེད། དྲི་བ་གཉིས་ལན་འདེབས་དགོས་ཀྱི་ཡོད་རེད། དྲི་བ་དང་པོ་དེ་ག་རེ་ཟེར་དུས། ཆོས་རྣམས་ཡོད་རེད་པས། ཆོས་ཐམས་ཅད་ཡོད་རེད་པས། ཆོས་ཐམས་ཅད་ཡོད་རེད་པས་ལན་ག་རེ་སྐྱོན་ག་འོ། ཆོས་ཐམས་ཅད་ཡོད་མ་རེད། སྟོང་པ་རེད་ཟེར་བ་ཡིན་ན་འདི་ཁྱེད་རང་སྟོང་པ་ཉིད་མ་རེད། ཆད་ལྟ་ལ་ལྷུང་བ་རེད། ནཱ་ཧི་ལི་ཛམ། ཆད་ལྟ་ལ་ལྷུང་བ་རེད་ཟེར་བ་ད། ཆོས་ཐམས་ཅད་ཡོད་མ་རེད་ཟེར་ན་ཆད་ལྟ་ལྷུང་བ། སྟོང་པ་ཉིད་ཀྱི་ཕྱོགས་འགྲོ་གི་ཡོད་མ་རེད། ད་མི་མང་པོ་ཅིག་འདི་ཟེར་གྱི་ཡོད་རེད་ད། འདི་མི་མང་པོ་ཡོད་རེད་ད། འདི་དཔེར་ན་ད་ལྟ་འདི་ག་ཚོད་རེད། ད་ནང་པའི་གི་ལྟ་གྲུབ་ཚོར་མཁས་པ་ཡིན་ཟེར་མཁན་གྱི་ག་ད་ག་ག་བ་ཡོད། དེ་ནང་པའི་ལྟ་གྲུབ་དཔེ་ཞིབ་ཚགས་སློབ་སྦྱོང་བ་བྱས་ཡོད་མ་རེད། སློབ་སྦྱོང་བར་ཆད་མེད་པ་བྱས། མཐོ་རིམ་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ཁོ་རང་ལྟ་གྲུབ་ཞིག་མ་ཐོན་སློབ་སྦྱོང་བྱས། ཨ་ནི་དེ་ནས་ག་རེ་རེད་ཅིག་ག་ཚོད་འབུམ་རམས་པའི་ལག་ཁྱེར་PhD་ཆ་ཚང་ཞིག་ཐོན། ཐོན་ཚར་ནས་ཨ་ནི་དེ་གི་གཙུག་ལག་སློབ་གཉེར་ཁང་University དེ་ནས་དགེ་རྒན་འདྲ་པོ་ཞིག་བྱས། བྱེད་ཀྱི་བྱེད་ཀྱི་རང་ནང་པའི་ལྟ་གྲུབ་དཔེ་ཆ་དེ་ཚོ་ཀློག་ཀློག་ཀློག་བྱས། འདུག་ཞིབ་ཚགས་སློབ་སྦྱོང་བྱས་ཡ་མ་རེད། ཨ་ནི་དེ་ནང་དུ་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དང་དེ་འདྲ་ཐོན་དང་གཟུགས་མེད་སྒྲ་མེད་དྲི་མེད་སུ་ཨ་ནི་མེད་པ་མེད་པ་མེད་པ་ཁོ་འགྲོ་ནི། ཨ་ནི་ཁོ་རང་བད་ཁོ་རང་ནི་ཁོ་རང་དགེ་ཕྲུག་བསླབ་བྱ་ཡོད་རེད་ད། མི་ཁྱད་མཚར་ཞེ་པོ་ཅིག་ཡོད་རེད་ད། མི་དེ་འདྲ་ཡོད་རེད། སྟོང་པ་ཉིད་ཁོ་རང་སློབ་སྦྱོང་བྱས་བྱེད་མྱོང་ཡོད་མ་རེད། བད་ཁོ་རང་དགེ་ཕྲུག་ལ་ཨ་ནི་རྩ་བ་དབུ་མ་རྩ་བ་ཤེས་རབ་ཁྲིད་དགོས་ཟེར་ཡོད་རེད་ད། དེ་འདྲ་ཡོད་རེད་ད། དེ་འདྲ་ཡོད་རེད་ད། ཁ་དུས་སྙིགས་མ་ཟེར་དེ་འདྲ་རེད་བ། དུས་སྙིགས་མ་ཟེར་ཨ་ནི་བད་ག་རེ་ལབ་དགོས་ཡོད་འགྲོ། བད་ཆད་ཐང་རང་ལབ་དེ་ཡོད་རེད་བ། དེ་འདྲ་ཡོད་རེད་ད། སོང་ཙང་ད་ང་ཚོས་ག་ཚོད་སྟོང་པ་ཉིད་སྐོར་ལ་འགྲོ་བ་ལ་ཨ་ནི་དྲི་བ་གཉིས་དེ་ངེས་པར་དུ་དགོས་ཡོད། དྲི་བ་དང་པོ་དེ་གང་རེད་ག་རེ། ཆོས་རྣམས་ཡོད་རེད་པས། ཆོས་རྣམས་ཡོད་རེད་པས་དྲི་བ། ཆོས་རྣམས་ཡོད་དམ། དྲི་བ་བཏང་བ་ཡིན་ན། དེ་ལ་ལན་འདི། ཆོས་རྣམས་ཡོད་མ་རེད། སྟོང་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་གསུངས་འདུག་བ། ཆོས་ཐམས་ཅད་ཡོད་མ་རེད་ཟེར་ན་འདི་སྟོང་པ་ཉིད་ཀྱི་དོན་དག་མ་རེད། འདི་ག་རེ་རེད། ཆད་ལྟ་རེད། ཆད་ལྟར་ལྷུང་བ་རེད། འདི་ཅིག་ཐག་ཆོད་དགོས་ཡོད་རེད། ད་སྟོང་པ་ཉིད་ཟེར་ན་ག་རེ་ཟེར་ན་སྟོང་པ་ཉིད་འདི་ཨ་ནི་དབུ་མའི་ལམ་རེད། ཆད་ལྟ་མ་རེད། རེད་བ། མཐའ་གཉིས་ལ་ལྷུང་ཡོད་མ་རེད། སྟོང་པ་ཉིད་འདི། སྟོང་པ་ཉིད་འདི་དབུ་མའི་ལམ་རེད་མཁྱེན་དགོས་ཡོད་རེད། ད་དབུ་མའི་ལམ་ཟེར་དུས་ག་རེ་རེད། དབུ་མའི་ལམ་ཟེར་དུས་མཐའ་གཉིས་སྤང་དགོས་ཡོད་རེད་བ། དཔེར་ན་ལམ་ཁ་འགྲོ་བའི་སྐབས་ལ་ལམ་ཁ་ལག་པ་གཡས་ཕྱོགས་ནས་གཡང་ཁ་ཡིན་པ་བྱས། ལག་པ་གཡོན་ཕྱོགས་ནས་གཡང་ཁ་ཡིན་པ་དེ་གཡང་ཁ་གཉིས་ཡོད་པ་ཡིན་ན། ད་གཡས་ནང་འགྲོ་བ་ཡིན་ན་གཡང་ཁ་ལ་ལྷུང་གི་འགྲོ་གི་ཡོད་རེད། རེད་བ། ད་གཡས་དེ་གཡང་ཁ་དེ་ལ་རྟག་མཐའ་ཟེར་མིང་བཏགས་རེད་བ། རྟག་མཐའ། རྟག་པའི་བདེན་པར་མེད་པ་ལ་བདེན་པར་གྲུབ་པ་རེད་ལབ་འདི་རྟག་མཐའ་བྱས། ཡང་ཆོས་ཡོད་པ་ལ་མེད་པར་ལྟ་བ་དེ་ཆོས་དཀོན་མཆོག་གསུམ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ལབ་ན་ཆད་ལྟ་བྱས། རྟག་མཐའ་ཆད་ལྟ། མཐའ་གཉིས་དེ་ག་རེ། རྟག་མཐའ་ཆད་ལྟ་བྱས། ད་ལག་པ་གཡས་ཕྱོགས་ཀྱི་གཡང་ཁ་འདི་རྟག་མཐའ་གི་གཡང་ཁ་འདི་བྱས། ལག་པ་གཡོན་ཕྱོགས་ཀྱི་གཡང་ཁ་འདི་ཆད་ལྟ་གི་གཡང་ཁ་བྱས། ད་འབད་ཁོ་སང་ད་ཁྱེད་རང་གཡང་ཁ་ནང་ལ་ཟག་སྙིང་འདོད་ཀྱི་མི་འདུག་ག་པར་འགྲོ་བ་རེད། ལམ་ཁ་དཀྱིལ་དུ་འགྲོ། དཀྱིལ་ཟེར་དུས་དེ་དཔེ་ཆ་ཚིག་བྱས་ན་དབུས་ཟེར་བ། དབུ་མ་ཟེར་ཏེ། མཐའ་གཉིས་དང་བྲལ་བའི་དབུ་མའི་ལམ་ཟེར་ལ་རེད་བ། ད་དབུ་མའི་ལམ་དེ་བྲལ་བ་ལ་མཐའ་གཉིས་དང་བྲལ་དགོས་ཡོད་རེད། མཐའ་གཉིས་དང་བྲལ་བ་ལ་དྲི་བ་གཉིས་དེ་ལན་ཐེབས་དགོས་ཡོད་རེད། དྲི་བ་དང་པོ་ག་རེ་ཡིན་པ། ཆོས་རྣམས་ཡོད་དམ་ཟེར་དྲི་བ་བཏང་རེད་བ། ཆོས་རྣམས་ཡོད་དམ་ཟེར་ན། དེ་ལ་ཆོས་རྣམས་ཡོད་པ་ཡིན་ལབ་པ་ཡིན་ན་འགྲིག་ཡོད་རེད། དེ་མ་གཏོགས་ཆོས་རྣམས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ག་ཚོད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་གསུངས་འདུག་ཡོད་མ་རེད་ཟེར་ན་ག་རེ་བྱས་རེད། ཆད་ལྟ་ལ་ལྷུང་བ་རེད། ད་མཐའ་གཉིས་ན་མཐའ་གཅིག་ལ་ལྷུང་ས་རེད། ད་དེ་ནས་དྲི་བ་དང་པོ་དེ་ལ་ཆོས་རྣམས་ཡོད་རེད་ལབ་པ་ཡིན་ན་ཆད་ལྟ་ལས་སྐྱབས་འགྲོ་རེད་ད། ཆད་ལྟ་ལས་སྐྱབས་འགྲོ་རེད། ཆད་ལྟ་ལྷུང་ཡོད་མ་རེད། ད་དྲི་བ་གཉིས་པ་དེ་རེད། ད་དྲི་བ་གཉིས་པ་དེ་ཆོས་རྣམས་བདེན་པར་གྲུབ་པ་ཡོད་རེད་པས། རེད་བ། ཆོས་རྣམས་ཡུལ་གྱི་ངོས་ནས་ཡོད་རེད་པས་ལབ་ལན་བརྒྱབ་པ་ཡིན་ན། དྲི་བ་བཏང་པ་ཡིན་ན། ཆོས་རྣམས་ཡུལ་གྱི་ངོས་ནས་ཡོད་མ་རེད་ལབ་ཐུབ། ཡུལ་གྱི་ངོས་ནས་ཡོད་རེད་ལབ་ན་རྟག་མཐའ་ལྷུང་འགྲོ་གི་རེད། ཡུལ་གྱི་ངོས་ནས་ཡོད་པ་དེ་ག་རེ་རེད། བདེན་པར་ཡོད་པའི་དོན་རེད་བ། ཡུལ་ངོས་ནས་ཡོད་པ་བདེན་པར་གྲུབ་པའི་དོན་གཅིག་རེད་བ། སོང་ཙང་ཆོས་རྣམས་ཅིག་ཁ་སོ་བདེན་པར་འདི་ཡུལ་ངོས་ནས་ཡོད་རེད་པས་ཟེར་ན་ཡོད་རེད་ལབ་པ་ཡིན་ན་ཡང་རྟག་མཐའ་ལྷུང་འགྲོ་གི་ཡོད་རེད། ད་སོང་ཙང་ཆོས་རྣམས་ཡོད་རེད། བདེན་པར་གྲུབ་པ་ཡོད་མ་རེད། ཆོས་རྣམས་ཡོད་རེད། ཡུལ་གྱི་ངོས་ནས་ཡོད་མ་རེད། འདི་གསུང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཡ། ད་དྲི་བ་དང་པོ་ག་རེ་ཡིན་པ། ཨ་ནི་དྲི་བ་གཉིས་ནི་ངོས་འཛིན་བྱེད་གནང་གིན་ད། དྲི་བ་དང་པོ་ག་རེ་ཡིན་པ། ཆོས་རྣམས་ཡོད་དམ་ཟེར་འདི་ལན་ག་རེ་ཡིན་པ། ཡོད་ཟེར། ཆོས་ཐམས་ཡོད་དམ་ཟེར་དུས་མེད་ཟེར་ན་སྐྱོན་ག་རེ། ཆད་ལྟ་ལྷུང་འགྲོ་རེད་ཟེར། ད་དྲི་བ་གཉིས་པ་ག་རེ་ཡིན་པ། ད་ཆོས་རྣམས་ཡོད་དམ་ཟེར་ཡོད་ལབ་པ་ཡིན་ན་དྲི་བ་གཉིས་པ་ཁྱེད་རང་ལན་རྒྱབ་ཆོག་གི་ཡོད་རེད། དྲི་བ་གཉིས་པ་ད་ག་རེ། ཆོས་རྣམས་ཡུལ་གྱི་ངོས་ནས་ཡོད་དམ་ཟེར་བ། ཡུལ་གྱི་ངོས་ནས་ཡོད་དམ་ཟེར་འདི་ལན་ག་རེ་ཡིན་པ། ཡུལ་གྱི་ངོས་ནས་ཡོད་ཟེར་མེད་ཟེར། ལ། ཡུལ་གྱི་ངོས་ནས་མེད་ཟེར་བ། ཡུལ་གྱི་ངོས་ནས་མེད། ཡུལ་གྱི་ངོས་ནས་ཡོད་ཟེར་སྐྱོན་ག་རེ་ཡོད་རེད། རྟག་མཐར་ལྷུང་བ་རེད་ཟེར་བ་ད། ད་སོང་ཙང་ཆོས་རྣམས་དང་པོ་དེ་དྲི་བ་དང་པོ་ཆོས་ཐམས་ཡོད་དམ་ཟེར་དུས་ཡོད་ལབ་པ་ཡིན་ན་ཆད་ལྟ་ལས་སྐྱབས་འགྲོ་རེད། ད་ཆོས་ངོས་ནས་ཡུལ་གྱི་ངོས་ནས་ཡོད་དམ་ཟེར་ཡུལ་གྱི་ངོས་ནས་མེད་ཟེར་དུས་རྟག་ལྟ་ལས་སྐྱོབ་བྱེད་རེད། མཐའ་གཉིས་ལས་སྐྱོབ་པ་རེད། མཐའ་གཉིས་ལས་སྐྱོབ་པ་དེ་དབུ་མའི་ལམ་ཆགས་རོགས། སྟོང་པ་ཉིད་སུ་དབུ་མའི་ལམ་ཡིན་ཟེར་བ་ད། དབུ་མའི་ལམ་ཡིན། ད་འདིར་ཚིགས་བཅད་བྱས་པ་ཡིན་ན་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། མ་རེད་མ་རེད། འོ་ད་དེ་ཚིགས་བཅད་མང་པོ་ཡོད། ད་ཚིགས་བཅད་ལ་བྱས་པ་ན་གང་ཞིག་སྟོང་དང་རྟེན་འབྱུང་དག། སྟོང་དང་རྟེན་འབྱུང་དག། དབུ་མའི་ལམ་དུ་དོན་གཅིག་པར། གསུང་མཆོག་མཚུངས་པ་མེད་པ་ཡི། སངས་རྒྱས་དེ་ལ་ཕྱག་འཚལ་ལོ་ཟེར་གཅིག་བྱས། ད་ནི་འདི་དེ་དེ་ནི། རྟེན་ཅིང་འབྲེལ་བར་འབྱུང་བ་མ་རེད། ལ། འདི་ཇོ་རུ་བསྟན་རྡོར་གསུངས་དང་། ད་ཇོ་ལགས་བསྟན་རྡོར་ལགས་ཀྱིས་ཟེར་མ་རེད། ལགས་སོ། ད་ག་རེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ད་ཏག་ཏག་སོ། དབུ་མའི་ལམ་ཏག་ཏག་རེད་སོང་། འོ་ད་ཚིགས་བཅད་འདི་ཁ་སང་ང་ཚོ་ཁ་སང་ང་ཚོ་ཕ་གི་ཆུ་འདི་ག་ཚོད་རེད། ཕ་གི་འདི་དཔལ་ནཱ་ལེནྡྲའི་འདི་བཅར་བའི་སྐབས་ལ་རྩ་བ་ཤེས་རབ་རབ་བྱེད་24་འདི་ང་ཚོས་ཁྲིད་པའི་སྐབས་ལ་མ་གི་བར་ཐོན་སོང་། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གསུངས་འདུག་དབུ་མའི་ལམ། སྟོང་པ་ཉིད་སུ་དབུ་མའི་ལམ་ལ་གོ་དགོས་རེད། རྟེན་འབྱུང་གི་དོན་གོ་དགོས་རེད། དབུ་མའི་ལམ་གོ་དགོས་རེད། དབུ་མའི་ལམ་ཟེར་དུས་མཐའ་གཉིས་རེད་བ། མཐའ་གཉིས་དང་བྲལ་བའི་དབུ་མའི་ལམ་ཟེར་དགོས་རེད་བ། མཐའ་གཉིས་དང་བྲལ་བའི། མཐའ་གཉིས་བྲལ་དགོས་ཀྱི་རེད། མཐའ་གཉིས་དེ་ག་རེད། རྟག་མཐའ་དེ་ཆད་མཐའ། ཆད་མཐའ་ཟེར་ན་ག་རེད། ཆད་པ་ཟེར་ན་གཏན་ནས་མེད་པར། གཏན་ནས་མེད་པར་དཀོན་མཆོག་གསུམ་ཡོད་མ་རེད། ལས་འབྲས་ཡོད་མ་རེད་ཟེར། འོ་འདི་ཆད་མཐའ་རེད། འོ་འདི་སྐྱོན་གཅིག་རེད། སྐྱོན་གཉིས་པ་དེ་ག་རེད། འོ་བདེན་པར་མེད་པ་ལ་བདེན་པར་གྲུབ་པར་འཛིན་པ་དེ་རྟག་མཐའ། སྐྱོན་གཉིས་པ་དེ་རེད་བ། ཨ་ནི་རྟག་པར་ལྟ་བ། རྟག་མཐར་ལྷུང་བ། ད་རྟག་མཐའ་ཟེར་ག་རེ་ཟེར་ན་བདེན་པར་མེད་པ་ལ་བདེན་པར་གྲུབ་པ་རེད་ཟེར་ཏེ། ད་དེ་ཟེར་ཡ། རྟག་མཐའ་ཆད་མཐའ་གཉིས་ཀྱི་གོ་བདེ་པོ་རུ་ཞུས་པ་ཡིན་ན། རེད་བ། ཡོད་པ་ལ་མེད་པར་ལྟ་མཁན་འདི་ཆད་མཐའ་རེད། ཡོད་པ་ལ་མེད་པར་ལྟ་མཁན་འདི་ཆད་མཐའ། མེད་པ་ལ་ཡོད་པར་ལྟ་མཁན་འདི་རྟག་མཐའ་རེད། ལས་རྒྱུ་འབྲས་ཡོད་པ་ལ་མེད་པར་ལྟ་མཁན་འདི་ཆད་མཐའ་བྱས། རེད་བ། བདེན་པར་མེད་པ་ལ་བདེན་པར་ཡོད་པར་ལྟ་མཁན་འདི་རྟག་མཐའ་རེད། འོ་འདུག་བྱས་ནས་འདི་ངེས་དགོས་འདུག་བ། འདི་གཉིས་ལན་ཡག་པོ་འཐེན་པ་ན། མེད་པ་ལ་ཡོད་པར་མ་རེད། ཡོད་པ་ལ་མེད་པར་ལྟ་མཁན་འདི་ག་རེ་ཡིན་པ། ཆད་མཐར་ལྷུང་བ། ཆད་མཐར་ལྷུང་བ་བྱས། ད་དེ་ནས་མེད་པ་ལ་ཡོད་པར་ལྟ་མཁན་འདི་རྟག་མཐའ། རྟག་མཐའ་ལ་ལྷུང་བ་བྱས། ད་དེ་གཉིས་ལས་བྲལ་བ་ཡིན་ན། མཐའ་གཉིས་དང་བྲལ་བ་ཡིན་ན་ག་རེ། དབུ་མའི་ལམ་བྱས། ཏག་ཏག་རེད་སོང་ཨ། འོ་ད་སྟོང་པ་ཉིད་དེ་དབུ་མའི་ལམ་རེད། སྟོང་པ་ཉིད་དེ་ཆད་མཐའ་མ་རེད། ད་དེ་འདྲ་ཡོད་རེད། ད་འདི་དེ་འདྲ་པྲོ་ཕེ་སར་ད་དེ་འདྲ་ཁ་ཤས། ད་པྲོ་ཕེ་སར་ཚང་མ་རེད་མ། པྲོ་ཕེ་སར་འགའ་ཤས་ཡག་པོ་ཤུགས་དེ་འདྲ་ཡོད་རེད། དཔེ་ཡག་པོ་དེ་འདྲ་ཡོད་རེད། ཧ་ལས་པའི་ཡག་པོ་དེ་འདྲ་ཡོད་རེད། ཡང་འགའ་ཤས་དཔེ་ཁོ་རང་ནས་ཆག་ཐུང་ཉག་ཐུང་བཤད་མཁན་དེ་འདྲ་ཡོད་རེད་ད། ཨ་ནི་ཆོས་ཐམས་ཅད་དཔེ་ཡོད་མ་རེད་ཟེར་མཁན་དེ་འདྲ་ཡོད་རེད། སྔོན་མ་ཚོགས་འདུ་ཆེན་པོ་ཞིག་ཡིན། ཚོགས་འདུ་ཆེན་པོ་ཞིག་ལ་ང་ཚོས་ཁོ་རང་ཁོ་རང་དེ་ད་ནང་པའི་ལྟ་གྲུབ་མཁས་པ་ཡིན་ཟེར་གྱི་རེད། ཁོ་རང་ཁོ་རང་ད་པྲོ་ཕེ་སར་རྒན་པ་རྒན་པ་རེད། རྒན་པ་རྒན་པ་དེ་འདྲ་རེད། ད་ཁོང་ད་ལྟ་བཞུགས་ཡོད་མ་རེད། ད་དགོངས་པ་རྫོགས་ཚར་བ། རྒན་པ་རྒན་པ་རེད། ཨ་ནི་ཁོ་རང་ཡིན་པ་ཁོ་རང་ནང་པའི་ལྟ་གྲུབ་ཐོག་ཁོ་རང་མཁས་པ་ཡིན་དུས། ནང་པའི་ལྟ་གྲུབ་མུ་སྟེགས་པའི་ལྟ་གྲུབ་ཚང་མ་ཁོ་རང་མཁས་པ་ཡིན་ཟེར་གྱི་རེད། ཁོ་རང་མཁས་པ་ཡིན་ཟེར་གྱི་རེད། ཁོ་རང་ཅིག་ཡོད་རེད། ད་ཁོ་རང་ང་ཡིན་ཤེས་ཀྱི་ཡོད་བསམ་པ་ཞིག་ཡོད་རེད། དེ་བཞིན་ང་ཚོ་སུ་ང་ཚོའི་གི་ཡང་ཁོ་རང་མི་ཡག་པོ་ཡོད་རེད། ད་ཡང་མི་ཡག་པོ་ཡོད་རེད། དེ་འདྲས་མ་རེད། མི་གང་བྱུང་ཆག་ཐུང་ཡོད་མ་རེད། དེ་ཚོགས་འདུ་ཚོགས་པའི་སྐབས་ལ་ཧོབ་ཅིག་ག་ལ་ཁོ་རང་གིས་འདང་ཡོད་མ་རེད་བ་ཟེར། ནང་པའི་ཏང་ཙུའུ་བོད་ཁང་གི་གྲ་སྒྲིག་ཞིག་ཡོད་རེད། སོང་ཙང་འདང་ཡོད་མ་རེད་ཟེར། ཨ་ནི་ད་ལྟ་ག་ན་མི་ཞིག་སྐྱེས་བུ་དམ་པ་དེ་ང་ཚོ་ཅིག་ག་རེ་མཁས་དེ་ནང་པའི་གི་ལྟ་གྲུབ་དངོས་གནས་རང་མཁས་པ་མཁས་ཤིང་གྲུབ་པའི་སྐྱེས་བུ་དམ་པ་དེ་འདྲའི་གི་ཧོབ་ཏེ་ཁ་ལ་འདང་ཡོད་མ་རེད། དེ་ནི་གསུང་གི་རེད་བ། ཆོས་དང་སྟོང་ཞིང་བདག་མེད་པ་ཟེར། བདག་མེད་དེ་ནི་གསུང་གི་རེད། སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་གི་རེད། བདག་ཡོད་མ་རེད་ཟེར། དེ་བདག་ཡོད་མ་རེད་ཟེར། བདག་གཏན་ནས་མེད་པ་ཡོད་མ་རེད་གསུང་གི་ཡོད་མ་རེད། བདག་བདེན་པར་མེད་གསུང་གི་རེད། གཟུགས་མེད། སྒྲ་མེད། དྲི་མེད། གཟུགས་མེད་གསུང་གི་ཡོད་མ་རེད་བ། གཟུགས་བདེན་པར་མེད་གསུང་གི་ཡོད་རེད་བ། འོ་དེ་ནང་བཞིན་བཞིན་བདག་མེད་གསུང་། བདག་བདེན་པར་མེད་གསུང་། ངས་འདི་ལབ་ཀྱི་ཡོད་རེད་དྲན་སོང་། ཨ་ནི་ངས་ཁ་སང་བསྡད་ན་དགའ་རོགས་བྱས་ནས་ཁོ་རང་གིས་གསལ་པོ་བྱས་ནས་གསུངས་འདུག་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་གསུངས་འདུག་ཆོས་དེ་སངས་རྒྱས་དེ་ག་ཚོད་རེད། ད་ནང་པ་སངས་རྒྱས་པའི་གི་ལྟ་གྲུབ་བྱས་ན་ཆོས་གང་ཡང་ཡོད་མ་རེད་ཟེར་སོང་། ང་ད་དེ་བོད་དེ་ཧོན་བོད་དེ་ཧོན་རུ་ཐོས་སོང་། ཨ་ཕ་ངས་ཁོ་རང་གིས་ད་དེ་འདྲ་གསུང་གི་རེད་དྲན་མ་སོང་། འོ་དེ་འདྲ་གསུང་གི་འདུག་ད་འདི་ག་ཚོད་ན་ཆད་མཐར་ལྷུང་འགྲོ་གི་ཡོད་རེད། ཡ་ད་འདི་འགྲིག་པ་བྱས། ད་དེ་ནས་སྟོང་པ་ཉིད་ཀྱི་ལྟ་བ་ཡག་པོ་གོ་བ་ཆགས་པ་དང་ཞུ་བ་ནང་བཞིན་རྟེན་ཅིང་འབྲེལ་བར་འབྱུང་བ་གང་དེ་ག་ཚོད་ནས། དེ་ནི་སྟོང་པ་ཉིད་དུ་བཤད། ད་སྟོང་པ་ཉིད་སྟོང་པ་ཉིད་ཟེར་སོང་། སྟོང་པ་སྟོང་ཉིད་མ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ལ་ཟེར་གྱི་ཡོད་རེད། རྟེན་འབྲེལ་དང་སྟོང་པ་ཉིད་དོན་གཅིག་པ་བསམ་བཏང་དགོས་རེད། གོ་ནས་ད་རྟེན་འབྲེལ་དང་སྟོང་པ་ཉིད་དོན་གཅིག་པ་བསམ་བཏང་དགོས་རེད། འོ་འདི་ངེས་དགོས་ཀྱི་ཡོད་རེད། རྟེན་འབྲེལ་དང་སྟོང་པ་ཉིད་དོན་གཅིག་པ་བསམ་དགོས་ཀྱི་ཡོད་རེད། ད་འདི་སུས་བསམ་པ་ད་དེ་དཔེ་ཡག་པོ་ཡོད་རེད་ཟེར་ཡ། རྟེན་འབྲེལ་དང་སྟོང་པ་ཉིད་ག་འདྲས་དོན་གཅིག་པ་རེད། རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། རྟེན་ཨ་ལས་དང་པོ་སྟོང་པ་འདི། སྟོང་པ་སྟོང་པ་སྟོང་པ་ཉིད་ཟེར་དེ། ཨ་ནི་རྟེན་འབྱུང་གི་དོན་དག་རེད། རྟེན་འབྲེལ་གྱི་དོན་དག་རེད་ཟེར། དང་པོ་དེ་དེ་ཟེར་ཡ། ད་ང་ཚོ་རིམ་པ་གསུམ་ཡོད་རེད། ད་རིམ་པ་དང་པོ་དེ་ལ། སྟོང་པ་སྟོང་པ་ཉིད་དེ་རྟེན་འབྱུང་གི་དོན་དག་རེད། དང་པོ་དེ། རེད་བ། སྟོང་པ་ཉིད་དང་རྟེན་འབྱུང་དོན་གཅིག་པ་རེད་ཟེར། དཔེར་ན། A equals B, B equals C, therefore A equals C ལབ་དགོས་རེད་བ། རེད་མ་རེད། A equals B, ཨ་ནི་B equals C, therefore A equals C. ཨོ་ད་འདི་ནང་བཞིན་བྱས་ནས་སྟོང་པ་ཉིད་དེ་སྟོང་པ་ཉིད་དང་རྟེན་འབྱུང་དོན་གཅིག་པ་རེད་གཅིག་བྱས། གཉིས་པ་དེ་ལ་རྟེན་འབྱུང་དང་དབུ་མའི་ལམ་དོན་གཅིག་པ་རེད་ཟེར། ད་དང་པོ་འདི་ད་སྟོང་པ་ཉིད་དང་རྟེན་འབྱུང་དོན་གཅིག་པ་རེད་ཟེར། A equals B བྱས། ད་རྟེན་འབྱུང་དང་ཨ་ནི་དབུ་མའི་ལམ་དོན་གཅིག་པ་རེད། དེ་ག་རེ། B equals C བྱས། ད་དེ་འདྲས་སོང་ཙང་therefore ཨ་ནི་ག་རེ། A equals C ལ་ག་རེ་ཆགས་ཀྱི་རེད་ད། ཡ་འདི་ཨ་ཅེ་པད་མ་ལགས་གསུངས་དང་། Therefore A equals C ཟེར་ག་འདྲ་ཟེར་ལབ་རེད། ག་པར་ན་ག་པར་ན་གསུངས། གནམ་ས་ལ་འགྲིག་འདུག་མི་འདུག་ཟེར་ཡ། དེ་འདྲ་ཡིན་པ་སོང་ཙང་རྟེན་འབྱུང་དང་དབུ་མའི་ལམ་དོན་གཅིག་པ་རེད། གནམ་ས་འགྲིག་བྱུང་མ་སོང་། དངོས་གནས་ག་འདྲ་ཞིག་འགྲིག་སོང་། ཁ་པར་ནས་ཁ་པར་ནས་ཁ་པར་ཞིག་གནང་སྟེ། གནམ་ས་ལ་འགྲིག་སོང་ཟེར་ན་ང་ཚོའི་ངོས་ལེན་བྱེད་ཀྱི་རེད་ད། དངོས་གནས་རེད། དངོས་གནས་རེད། མོ་ཡང་ངན་པ་ཡོད་རེད་ད། དགེ་བཤེས་ལགས་ཡང་དངོས་གནས་གསུང་གི་དགེ་བཤེས་ལགས། དགེ་བཤེས་ལགས་ཡང་དངོས་གནས་གསུང་གི། ག་རེ་བྱས་ནས། དགེ་བཤེས་ལགས་ང་ཡག་པོ་གོ་མ་སོང་། སངས་རྒྱས་ཁྱེད་རང་ཉན་གྱི་མི་འདུག་ངས་མཐོང་སོང་། འོ་ལགས་སོ། ངས་ག་རེ་ལབ་སོང་། དང་པོ་དེ་A equals B ལབ་སོང་། འདི་ག་རེ་རེད། སྟོང་པ་ཉིད་འདི་སྟོང་པ་ཉིད་དང་རྟེན་འབྱུང་དོན་གཅིག་པ་རེད། A equals B བྱས། ད་གཉིས་པ་དེ་ག་རེ། B equals C། འདི་ག་རེ་རེད། རྟེན་འབྱུང་དང་དབུ་མའི་ལམ་དོན་གཅིག་པ་རེད། གཉིས་བྱས། ད་དེ་འདྲ་ཡིན་པ་སོང་therefore A equals C འདི་ག་རེ་རེད། ཨོ། དེ་རིན་ཆེན་ལ་ཉན་པ་འདི་དག་ཚ་མོ་ལས་རིན་ཆེན་ལ་ཉན་པ་བྱུང་ས། ངས་ཚ་མོ་ཡག་པོ་ཞིག་ཡོད་རེད་བྱུང་ཟེར་ན། རིན་ཆེན་ལགས་ཀྱི་ཚ་མོ་ཏག་ཏག་རེད་མ་སོང་ཨ། ཚ་མོ་དེ། གནམ་ས་ལ། ཨོ་རེད། གནམ་ས་ལ་ཤིང་ཡག་པོ་ཨོ་ཟི་བེ་ཏར་ད་ཨོ་ཟི་བེ་སྐད་ཆ་རེད་ད། ད་therefore A equals C ཟེར་དེ་ག་རེ་རིན་ཆེན་ལགས་གསུངས་ད། དེ་འདྲ་སོང་ཙང་སྟོང་པ་ཉིད་དང་ཨ་ནི་དབུ་མའི་ལམ་དོན་གཅིག་པ་རེད། ད་འདི་ཏག་ཏག་འདི་བདག་ལས་ཐུན་མོང་དོན་དག་གོ་ཚོད་ནས་མ་ཚོད་ནས་འགྲོ་སྟངས་འདི་ཤེས་སོང་ཟིན་ཤག་ཀྱང་ད། འགྲོ་སྟངས་ཤེས་སོང་ཟིན་ཤག་ཀྱང་ད། ང་བ་འདི་ལ་རེད་ཟེར་མ་སོང་རེད་ཟེར། འདི་བྱ། ན་ཟོ། ཡང་ད་འདི་ཟེར་གནམ་ས་འདི་ཟེར། ག་རེ་འདི་ཟེར། དཀོན་མཆོག་ད། དགེ་བཤེས་ལགས། སྟོང་ཉིད་དེ་རྟེན་འབྲེལ། རྟེན་འབྲེལ་དེ་དབུ་མའི་ལམ། ཨ་ནི་སྟོང་ཉིད་དེ་དབུ་མའི་ལམ་ག་འདྲ་རེད། ཨོ་སྡོམ་ཆེན་པོ་རྒྱག་ས། ད་སྟོང་པ་ཉིད་དང་རྟེན་འབྱུང་དོན་དེ་གནམ་ས་ཨ་མཆོག་ཉན་ཨ། ཁྱེད་རང་གི་དོན་དག་དེ་ཏག་ཏག་ལབ་ཚར་སོང་། ད་ཚིག་སྦྱོར་ཏག་ཏག་དགོས་ཡོད་རེད། དང་པོ་དེ་A equals B ལབ་པ་ཡིན་ན་སྟོང་པ་དང་རྟེན་འབྱུང་དོན་གཅིག་པ་རེད་ཅེས། རེད་པ། སྟོང་ཉིད་རྟེན་འབྱུང་རེད་མ་ལབ་པ་བྱས། སྟོང་པ་དང་རྟེན་འབྱུང་དོན་གཅིག་པ་རེད་ཅེས། ད་གཉིས་པ་དེ་B equals C ལབ་པ་ཡིན་ན་ག་རེ། རྟེན་འབྱུང་དང་དབུ་མའི་ལམ་དོན་གཅིག་པ་རེད་ཅེས། དེ་འདྲ་ཡིན་པ་སོང་ཙང་A equals C ལབ་པ་ཡིན་ན་དེ་འདྲ་ཡིན་པ་སོང་ཙང་སྟོང་པ་དང་དབུ་མའི་ལམ་དོན་གཅིག་པ་རེད་ཅེས། ད་དེ་ཟེར་ཡ་ད་འདི་ད་དེར་དེ་ལབ་ཀྱི་རེད་ད། དང་པོ་དེ་ལ། སྟོང་པ་དང་རྟེན་འབྱུང་། སྟོང་པ་ཉིད་དང་རྟེན་འབྱུང་གཉིས་དོན་གཅིག་པ་ཡིན་སྟངས་ག་རེ་རེད་ཟེར་ན་འདི་ཁུངས་སྐྱེལ་དགོས་རེད་པ། དོན་གཅིག་པ་རེད་ལབ་ན་ཁུངས་འགྲིག་མ་རེད། དོན་གཅིག་པ་ཡིན་སྟངས་ཤེས་དགོས་རེད་པ། སྟོང་པ་ཉིད་དང་རྟེན་འབྱུང་འདི་དོན་གཅིག་པ་ཡིན་སྟངས་ག་རེ་ཟེར་རེད། ད་དེ་ཟེར་ཡ་ངས་དེ་ཤེས་པ་ལ་དོན་ཚན་རིགས་ལྔ་མཁྱེན་དགོས་ཀྱི་ཡོད་རེད། དོན་ཚན་ལྔ། དོན་ཚན་ལྔ། དང་པོ་དེ་སྟོང་པ་ཉིད་ཟེར་རེད་པ། སྟོང་པ་ཉིད་བྱས། ད་དང་པོ་སྟོང་པ་ཉིད་བྱས། ད་དང་པོ་དེ་སྟོང་པ་ཉིད། ད་གཉིས་པ་དེ་སྟོང་པ་ཉིད་ཟེར་བསམ་པ་ལ་དཔེ་འདྲ་པོ་ཞིག་ང་ཚོས་འདི་ཟེར་བ། དཔེར་ན་ག་ཚོད་རེད། ཨོ་རེད། ཨོ་རེད། ད་ངས་འདི་ཞུ་གི་འདི་ནང་ད་མང་པོ་ཅིག་དེ་མཁྱེན་གྱི་རེད་དེ། མང་པོ་ཅིག་གསར་པ་ཡོད་སྲིད་རེད། དཔེར་ན་ཧུ་ཟེར་ན་ག་རེ་ཟེར་རེད། ཧུ་ཟེར་བས་ན། ཧུ་ཟེར་ན་ག་རེ་ཟེར་དགོས་རེད། འདི་ཡ་ཕྱག་བརྐྱངས་དང་། ཧུ་ཟེར་ན་ག་རེ་ཟེར་དགོས་རེད། ཕྱག་བརྐྱངས་དང་ཧུ་ཟེར་དེ། ད་ཧུ་ཟེར་དེ། ཡང་ཨ་ཅག་འདི་འདི་ག་ཟེར་ཨང་། འདི་ག་ཟེར། དེ་ཨ་ཅག་ལ་ཡིན་ད། ལ། ཨོ་ལགས་སོ། འོ་སུ་ཡིན་རྒྱ་སོང་ད། ལགས་སོ་ལགས་སོ། ཧུ་ཟེར་ག Who are you ཟེར་ག་རེ། ཧུ་ཟེར་ག་རེ། འདི་ད་སང་ལ་ཡིན་ད། ཧུ་ཟེར་ག་རེ། སུ་ཟེར་རོ། ཧུ་ཟེར་ན་རོ། ཧུ་ཟེར་སུ་ཟེར། ད་འདི་སུ་ཧུ་ཟེར་ག་རེ་ཟེར་སྐད་ཆ་འདི་ཁག་པོ་རེད་བ། སུ་རེད། ཧུ་ཟེར་ག་རེ་ཟེར་གི་རེད་ཟེར་སྐད་ཆ་ཁག་པོ་རེད་བ། ཧུ་ཟེར་དེ་ག་རེ་རེད། WHO ལབ་པ་ཡིན་ན་ག་རེ། འོ་འདི་ད་ལྟ་ཨ་མ་ལགས་འདི་ཨ་ཅག་ལགས་ཀྱི་ག་ཟེར་ལྷ་མོ་སྒྲོལ་མ་རེད། སྒྲོལ་མ་ལྷ་མོ་ལགས། ཨ་ཅག་སྒྲོལ་མ་ལྷ་མོ་ལགས་གསུངས་སོང་། འདི་ཧུ་ཟེར་དུས་ཙམ་པ་ལ། ད་བུ་ཁོ་Who are you ཟེར་ཧུ་ཧུ་ཟེར་སྐད་ཆ་མ་རེད། ར་ཧུ་ཧུ་ཟེར་གྱི་ཡོད་མ་རེད། ར་ཧུ་ཟེར་ག་རེ་ལབ་དགོས་ན་short form of World Health Organization། དེ་ནང་བཞིན་སྟོང་པ་ཉིད་ཟེར་དུས་ཙམ་པ་ལ་སྟོང་པ་སྟོང་ཉིད་མ་རེད། སྟོང་པ་ཉིད་ཟེར་དུས་བདེན་པར་གྲུབ་པའི་སྟོང་པ་ཟེར་གྱི་ཡོད་རེད། བདེན་པར་གྲུབ་པའི་ཚིག་བསྡུས་པ་རེད། བདེན་པར་གྲུབ་པའི་སྟོང་པ་ཟེར་དེ་གི་རེད་བ། འོ་ན་བདེན་པར་གྲུབ་པའི་སྟོང་པའི་གི་ཨ་ནི་ཚིག་བསྡུས་རེད། བདེན་པར་གྲུབ་པའི་སྟོང་པ་ཟེར་ནས་རེད་བ། འོ་ད་ཡང་མིན་ན་མ་བརྟེན་པར་གྲུབ་པའི་སྟོང་པ། བདེན་པར་གྲུབ་པ། མ་བརྟེན་པར་གྲུབ་པ། གཞན་ལ་མ་བརྟེན་པར་རང་དབང་བདེན་པར་གྲུབ་པ། འོ་ད་མ་བརྟེན་པར་གྲུབ་པའི་སྟོང་པ་ཟེར་ནས། དེ་གི་ཚིག་བསྡུས་རེད། སྟོང་པ་སྟོང་རྐྱང་དོན་མ་རེད། མ་བརྟེན་པར་གྲུབ་པའི་སྟོང་པའི་གི་ཚིག་བསྡུས་བཞག་པ་རེད། ད་རེད་དང་པོ་སྟོང་པ་ཉིད་ཟེར་སྟོང་པ་སྟོང་རྐྱང་མ་རེད། དེ་གི་ག་རེ། མ་བརྟེན་པར་གྲུབ་པའི་སྟོང་པའི་གི་ག་རེ་ཚིག་བསྡུས་རེད། མ་བརྟེན་པར་གྲུབ་པའི་སྟོང་པ་ཡང་མིན་ན་བདེན་པར་གྲུབ་པའི་སྟོང་པ། བདེན་པར་གྲུབ་པའི་སྟོང་པ་ཟེར་དེ་གི་ཚིག་བསྡུས་རེད། ད་བདེན་པར་གྲུབ་པ་ཟེར་ག་རེ། གཞན་ལ་མ་བརྟེན་པར་གྲུབ་པ་དེ་ལ་བདེན་པར་གྲུབ་ཟེར་ཡོད་རེད་བ། འོ་ད་མ་བརྟེན་པར་གྲུབ་པའི་སྟོང་པ་ཟེར་ཡོད་རེད། ད་མ་བརྟེན་པར་གྲུབ་པའི་སྟོང་པ་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན་རེད་བ། མ་བརྟེན་པར་གྲུབ་པའི་སྟོང་པ་ཟེར་ན། ཨ་ནི་དངོས་པོ་གང་ཡིན་པ་ཐམས་ཅད་ཆོས་ཐམས་ཅད་ལོ་གཞན་ལ་དེ་ག་ཟེར་རེད། མ་བརྟེན་པར་ཡོད་མ་རེད། གཞན་ལ་མ་བརྟེན་པར་ཡོད་མ་རེད། མ་བརྟེན་པར་གྲུབ་པའི་སྟོང་པ་ཟེར་དུས་མ་བརྟེན་པར་གྲུབ་པ་ཡོད་མ་རེད་ཅེས། ད་མ་བརྟེན་པར་གྲུབ་པ་ཡོད་མ་རེད་ཟེར་དུས་ག་རེ། ཆོས་རྣམས་གཞན་ལ་བརྟེན་པ་ཤ་སྟག་རེད། གཞན་ལ་བརྟེན་པ་ཤ་སྟག་རེད་ཞེས་པ་དེ་བྱས། ཆོས་ཐམས་ཅད་གཞན་ལ་བརྟེན་པ་ཤ་སྟག་རེད། གཞན་ལ་བརྟེན་པ་ཡིན་ན་ཆོས་ཐམས་ཅད་གཞན་ལ་བརྟེན་ནས་བྱུང་བ་རེད། རྟེན་འབྱུང་ས་ལྟར་རེད་སོང་ཨ། སོང་ཙང་སྟོང་པ་ཉིད་ཟེར་དེ་གི་ཨ་ནི་རྟེན་འབྱུང་གོ་བ་འདྲེན་སྟངས་འདི། དང་པོ་ག་རེ་བ། སྟོང་པ་ཉིད་ཟེར་ཙམ་པ་ལ་གཞན་ལ་མ་བརྟེན་པར་གྲུབ་པའི་སྟོང་པའི་གི་ཚིག་བསྡུས་རེད། མ་བརྟེན་པར་གྲུབ་པའི་སྟོང་པའི་ཚིག་བསྡུས། ཡང་ན་བདེན་པར་གྲུབ་པའི་སྟོང་པའི་ཚིག་བསྡུས། བདེན་པར་གྲུབ་པའི་སྟོང་པའི་ཚིག་བསྡུས་ཟེར་ན་བདེན་པར་གྲུབ་པའི་སྟོང་པ་ཟེར་ན་ག་རེ། འོ་ད་གཞན་ལ་བདེན་པར་གྲུབ་པ་གཞན་ལ་མ་བརྟེན་པ། གཞན་ལ་མ་བརྟེན་པའི་ལྡོག་ཕྱོགས་ག་རེ་རེད། གཞན་ལ་བརྟེན་པ་རེད་བ། སོང་ལ། སོང་གཞན་ལ་བརྟེན་པ་འདི་སྟོན་གྱི་ཡོད་རེད། གཞན་ལ་བརྟེན་ཟེར་དུས་ག་རེ། འདི་གི་ལྡོག་ཕྱོགས་ག་རེ། གཞན་ལ་མ་བརྟེན་པའི་རང་དབང་དུ་གྲུབ་པ་དེ་རེད་བ། བདེན་པར་གྲུབ་པ་དེ་ཕར་ཁེགས་འགྲོ་གི་ཡོད་རེད། ས་མ་བརྟེན་པའི་རང་དབང་གྲུབ་པ་ཕར་ཁེགས་འགྲོ་བ་ཡིན་ན་ནི་ཆོས་རྣམས་གྲུབ་ན་གྲུབ་ག་འདྲ་གྲུབ་ཡོད་རེད། གཞན་ལ་བརྟེན་ནས་གྲུབ་པ་ཤ་སྟག་རེད་ཞེས་པ་བཞིན། གཞན་ལ་བརྟེན་ནས་གྲུབ་པ་ཤ་སྟག་རེད། གཞན་ལ་བརྟེན་ནས་གྲུབ་པ་ཡིན་ན་གཞན་ལ་བརྟེན་ནས་བྱུང་བ་རེད་བ། བརྟེན་ནས་བྱུང་ཟེར་ནས་རེད་བ། སོང་ཙང་འདི་ལྔ་ལ་དོན་ཚན་འདི་ལྔ་ལ་བརྟེན་ནས་སྟོང་པ་ཉིད་སྟོང་པ་ཉིད་ཟེར་དེ་ཨ་ནི་རྟེན་འབྱུང་གི་དོན་རེད། དོན་ཚན་ལྔ་ལ་བརྟེན་ནས་སྟོང་པ་ཉིད་རྟེན་འབྱུང་དང་དོན་གཅིག་པ་རེད་ཟེར་ཞིང་དེ་འགྲིག་པ་བྱས། ད་གཉིས་པ་དེ་ག་རེ་དོ། གཉིས་པ་དེ་ག་རེ། གཉིས་པ་དེ་ག་རེ། རྟེན་འབྱུང་འདི་དབུ་མའི་ལམ་རེད། རྟེན་འབྱུང་དབུ་མའི་ལམ་གྱི་དོན་རེད། རྟེན་འབྱུང་དང་དབུ་མའི་ལམ་དོན་གཅིག་པ་རེད། ད་རྟེན་འབྱུང་དང་དབུ་མའི་ལམ་དོན་གཅིག་པ་ག་འདྲས་རེད་ཟེར་ཁུངས་སྐྱེལ་དགོས་རེད་བ། རྟེན་འབྱུང་དང་དབུ་མའི་ལམ་དོན་གཅིག་པ་ག་འདྲས་རེད། ད་རྟེན་འབྱུང་ཟེར་དེ་ཚིག་གཉིས་ཡོད་རེད་ད། རེད་བ། རྟེན་འབྱུང་ཟེར་ཚིག་གཉིས་འདུག་བ། རྟེན་འབྱུང་གཉིས་འདུག་བ། རྟེན་འབྱུང་ཟེར་དེ། རྟེན་ཟེར་དེ་གི་ལྡོག་ཕྱོགས་ག་རེ། མ་བརྟེན་པར་རང་དབང་དུ་གྲུབ་པ་དེ། མ་བརྟེན་པར་རང་དབང་དུ་གྲུབ་པ་དེ། ད་རྟེན་ཟེར་དེ་གི་རེད་བ། གཞན་ལ་བརྟེན་པ་རེད་ཟེར། གཞན་ལ་མ་བརྟེན་པ་ཡོད་མ་རེད། སོང་ཙང་གཞན་ལ་མ་བརྟེན་པ་དེ་ཕར་བཀག་གི་ཡོད་རེད། རྟེན་ཟེར་དེ་གི། གཞན་ལ་མ་བརྟེན་པ་དེ་བཀག་གི་ཡོད་རེད། གཞན་ལ་མ་བརྟེན་པའི་རང་དབང་དུ་ཡོད་པ་དེ་ག་རེ་རེད། རྟག་མཐའ་རེད། ཆད་མཐའ་རེད། གཞན་ལ་མ་བརྟེན་པར་རང་དབང་དུ་གྲུབ་པ་འདི་རྟག་མཐའ་རེད། ཆད་མཐའ་རེད། ལ། རྟག་མཐའ་ཡིན་ན། གཞན་ལ་མ་བརྟེན་པར་རང་དབང་དུ་གྲུབ་པ་འདི་རྟག་མཐའ་རེད། ཆད་མཐའ་རེད། ལ། དངོས་གནས། ཅིག་ཟིན་བྲིས་རྒྱབ་ཡོད་རྒྱབ་མེད། ཟིན་བྲིས་རྒྱབ་མེད་ན་གཟིགས་རོགས་གནང་། གཞན་ལ་མ་བརྟེན་པར་རང་དབང་དུ་ཡོད་པ་དེ་ག་རེ། རྟག་མཐའ་རེད། ཆད་མཐའ་རེད། ཨ་ཡིན། རེད་ལ། དངོས་གནས། ལ། ད་དེ་ཟེར་ཡ། ངས་ནམ་རྒྱུན་དེ་Don't trust my face ལབ་ཀྱི་ཡོད་རེད་ད། Don't trust my face ག་ཚོད་དེ་ངའི་རྣམ་པ་ཚོས་གདེང་ཚོད་ག་འདྲ་ཅིག་ལྟ་གི་ཡོད་རེད། ཨོ་ད་རྒན་ལགས་དཔེ་ཞུ་ཞིག་འདི་འདུག་དེ་ག་ཚོད་ཐུགས་ཐག་ཆོད་པོ། སོང་ཙང་སོ་སོའི་གདེང་ཚོད་འདུག་མི་འདུག་ངས་ལྟ་གི་ཡོད་རེད། འོ་ད་གང་ལྟར་ཡིན་གཞན་ལ་མ་བརྟེན་པར་རང་དབང་དུ་སྒྲུབ་ཟེར་ཙམ་པ་ལ་ཏག་ཏག་རེད། སོང་ཙང་བརྟེན་ཟེར་དེ་ཏག་ཏག་བཀག་གི་ཡོད་རེད། བརྟེན་ཟེར་དེ་ཏག་ཏག་བཀག་གི་ཡོད་རེད། ཏག་ཏག་བཀག་སོང་། ད་དེ་གཉིས་པ་དེ་ག་རེད། བྱུང་ཟེར་བྱུང་བའི་ལྡོག་ཕྱོགས་ག་རེད། མ་བྱུང་བ་རེད། མ་བྱུང་བ་ཟེར་དེ་མེད་པ་རེད་བ། སོང་བྱུང་ཟེར་དེ་མེད་པ་དེ་བཀག་གི་ཡོད་རེད། མེད་པ་དེ་ག་རེད། མེད་པ་དེ་རྟག་མཐའ་རེད་ཆད་མཐའ་རེད། རེད་བ། ཡོད་པ་ལས་མེད་ལབ་ན་འདི་ཆད་མཐའ་རེད་རྟག་མཐའ་རེད། ཆད་མཐའ་རེད་བ། སོང་བྱུང་ཟེར་དེ་ཆད་མཐའ་བཀག་གི་ཡོད་རེད། བརྟེན་ཟེར་དེ་རྟག་མཐའ་བཀག་གི་ཡོད་རེད། སོང་ཙང་རྟེན་འབྱུང་ཟེར་སྡོམ་པ་ཡིན་ན་མཐའ་གཉིས་བཀག་གི་ཡོད་རེད། མཐའ་གཉིས་བཀག་ན་ག་རེ་ཆགས་རེད། དབུ་མའི་ལམ་ཆགས་རེད་བ། སོང་ཙང་རྟེན་འབྱུང་ཟེར་དབུ་མའི་ལམ་གྱི་དོན་ཡིན། རྒྱུ་མཚན་འདི་རེད་ད། འདི་སོང་ཨ། ད་སོང་ཙང་སྟོང་པ་དེ་རྟེན་འབྱུང་གི་དོན་བྱེད། རྟེན་འབྱུང་དེ་དབུ་མའི་ལམ་གྱི་དོན་བྱེད། དེ་འདྲ་ཡིན་པ་སོང་ཙང་སྟོང་པ་འདི་དབུ་མའི་ལམ་གྱི་དོན་རེད། ཨོ་ད་འདི་བར་དུ་ཡག་པོ་འགྲིག་སོང་ཨ། ཨོ་ཡ། ད་སྟོང་པ་ཟེར་སྟོང་པ་སྟོང་ཉིད་མ་རེད། ཡོད་མ་རེད། ཡོད་མ་རེད་ཟེར་གཟུགས་མེད་སྒྲ་མེད་དྲི་མེད་ཟེར་གཟུགས་ཡོད་མ་རེད་སྒྲ་ཡོད་མ་རེད་འདི་མ་རེད། འདི་དོན་དག་ག་རེ་ཟེར་ན་འདི་ནང་ལོགས་ལ་རང་བཞིན་གྱི་དཔེར་ན་སྐྱབས་མགོན་རིན་ཆེན་སྲིད་བཀའ་གནང་གི་འདུག་བ། ཤེས་རབ་སྙིང་པོ་ནང་བྱས་པ་ན་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟའོ་ཟེར། རང་བཞིན་གྱིས་ཟེར་ཞོར་ད་གང་དེ་ལས་ཡ་གའི་རྗེ་ག་ཚོད་རེད། དེ་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་བཀའ་ནན་གནང་བའི་སྐབས་ལ་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟའོ་ཟེར་རང་བཞིན་གྱིས་ཟེར་སྦྱར་གནང་ཡོད་པ་ཡིན་ཙང་དེ་ཨ་ནི་གཤམ་གྱི་རེད་བ། རང་བཞིན་གྱིས་སྟོང་པ་ཟེར་སྟོང་པ་ཟེར་སྟོང་པ་འོག་ལ་སྟོང་པ་ག་རེ་ཐོན་པ་ཡིན་ན་དེ་ལ་ན་རང་བཞིན་གྱིས་སྟོང་པ་སྦྱར་དགོས་རེད། ད་དེ་ནི་གཟུགས་དཔེར་ན་ག་ཚོད་རེད། གཟུགས་སྟོང་པའོ་ཟེར་ག་རེ་གཟུགས་རང་བཞིན་གྱིས་སྟོང་པའོ་སྦྱར་དགོས་རེད། རེད་བ། ད་སྟོང་པ་ཉིད་གཟུགས་སོ་ཟེར་རང་བཞིན་གྱིས་སྟོང་པ་དེ་ཨ་ནི་རང་བཞིན་གྱིས་དེ་སྟོང་པའི་གི་ཁྱད་ཆོས་གཟུགས་ཀྱི་རང་བཞིན་གྱིས་སྟོང་པའི་ཁྱད་ཆོས་དེ་ཨ་ནི་གཟུགས་ཀྱི་རང་བཞིན་རེད་ཟེར་འདུག་སྦྱར་དགོས་རེད། ཡ་ད་འགྲིག་པ་བྱས། ད་འདི་ཡག་པོ་བྱུང་སོང་། ཅིག་རྟེན་འབྱུང་དེ་སྟོང་པ་དེ་རྟེན་འབྱུང་ཟེར་དེ་ཡག་པོ་བྱུང་སོང་། ད་འགྲིག་སོང་ཨ། ད་དེ་ནས་ད་འདི་བྱུང་ནས་ད་རྟེན་འབྱུང་དང་སྟོང་པ་ད་སྟོང་པ་ཉིད་གསུམ་ཆ་ཚང་ཆ་མདོག་རེད་མ་རྟེན་འབྱུང་གོ་དགོས་འདུག་རྟེན་འབྱུང་ཟེར་དུས་ག་རེ་དབུ་མའི་ལམ་གོ་དགོས་འདུག་དེ་ཡིན་པ་ཡིན་ཙང་སྟོང་པ་ཉིད་དེ་དབུ་མའི་ལམ་རེད་སོང་། འདི་ངེས་པར་དུ་ཡང་སེ་ཡང་སེ་སྦྱར་དགོས་ཡོད་རེད། ཡང་སེ་སྦྱར་བྱས། ཨ་ནི་ད་ནི་རྗེ་རིན་པོ་ཆེས་བཀའ་སློབ་ནན་པོ་ཞུ་གནང་འདུག་བ། དེ་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པའི་ནང་ལོགས་ལ་བཀའ་སློབ་དཔེ་ནན་པོ་ཞིག་ཕེབས་ཡོད་རེད། བཀའ་སློབ་ག་རེ་ཕེབས་ཡོད་རེད། ད་ང་རང་ཚོ་དེ་སྟོང་པ་ཉིད་སློབ་སྦྱོང་བྱས་ནས་ད་ནི་འོ་འདི་བྱས་ནས་ངས་འདི་བཤད་ཀྱིན་ད། སྟོང་པ་ཉིད་སློབ་སྦྱོང་བྱས་ནས། སྟོང་པ་ཉིད་སློབ་སྦྱོང་བྱས་ནས་ཨ་ནི་སྟོང་པ་ཉིད་ལ་གོ་བ་དཀའ་ཆེན་ཅིག་ཏོག་ཙམ་གོ་བ་ཅིག་ཆགས་སོང་ན། ད་ངས་མཐོང་བ་ནང་བཞིན་མི་འདུག་ཨ། བདེན་པར་གྲུབ་པས་སྟོང་པ་ལ་ངས་མཐོང་བ་ནང་བཞིན་མི་འདུག་གཉིད་ལམ་ནང་བཞིན་རེད་འདུག་ཨ། དངོས་གནས་ཁྱད་པར་གྱི་ཡུལ་ངོས་ནས་ཁྱད་མི་འདུག་ཨ་བསམ་པ་རུ་ཅིག་དེ་འདྲའི་ཅིག་གི་གདེང་ཚོད་དཀའ་ཆེན་ཅིག་སླེབས་སོང་ན་ཨ་ནི་སྟོང་པ་དང་རྟེན་འབྱུང་གཉིས་དེ་ཡང་འབྲེལ་བ་བཏགས་ཐུབ་པ་བྱེད་དགོས་རེད་བཀའ་སློབ་གནང་བ་རེད། སྟོང་པ་དང་རྟེན་འབྱུང་གཉིས་དེ། འོ་ད་རྟེན་འབྱུང་གང་མཐོང་བར་རྟེན་འབྱུང་འདི་ལ་རིམ་པ་གསུམ་ཡོད་རེད། ད་ཐང་རྗེས་ཞུ་ཆོག་རེད་བ། རྟེན་འབྱུང་ལ་རིམ་པ་གསུམ་ཞུ་ནི། མ་གཞི་རྟེན་འབྱུང་རིམ་པ་གསུམ་ད་ལྟ་མགྱོགས་པོ་ཞུ་ཤེས་ན་འགྲིག་འདུག་རྟེན་འབྱུང་རིམ་པ་གསུམ་ག་རེ་ཡོད་རེད། རྒྱུ་འབྲས་རྟེན་འབྱུང་ཟེར། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་རེད་བ། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་དང་པོ་དེ་ལ། ད་གཉིས་པ་དེ་ཆ་ལ་བཏགས་པའི་རྟེན་འབྱུང་ཟེར། ཆ་ལ་བཏགས་པའི་རྟེན་འབྱུང་ཕའུ་བཏགས་ས་བཏགས། ཆ་ལ་བཏགས་པའི་རྒྱུ་འབྲས་རྟེན་འབྱུང་ལབ་པ་ན་causal dependent origination ཟེར་བ། Causal dependent origination རྒྱུ་འབྲས་རྟེན་འབྱུང་བྱས། ད་གཉིས་པ་དེ་ཆ་ལ་བཏགས་པའི་རྟེན་འབྱུང་བྱས། Dependent origination of dependence on parts ལབ་དེ་རེད་བ། Dependent origination of dependence on parts ཆ་ལ་བཏགས་པའི་རྟེན་འབྱུང་བྱས། ད་དེ་ནས་གསུམ་པ་དེ་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ནས། Dependent origination of dependence on mere mental designation. Dependent origination of dependence on mere mental designation. Mental designation, mental imputation གཅིག་པར་ཨིན་ཇི་ནང་ལོགས་ལ་mental imputation གསུངས་ད། Mental designation slash imputation. ད་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་འོ་རེད། ད་ངས་ད་རེས་དེ་བཞག་བཞག་འགྲིག་འདུག་དེ་བཞག་རྩ་སྙིང་རྟེན་འབྱུང་རིམ་པ་གསུམ་འདི་ངོ་སྤྲོད་ཞུ་ཡ་བྱས། དེ་ནས་ད་སྟོང་ཉིད་སྐོར་མར་འགྲོ་དགོས་ཡོད་རེད། ལགས་སོ། དེ་བཞག་ཡིན་ད། འོ་རེད། ད་རེད། མཇུག་ཏུ་རྒྱས་པ་དང་ང་ཚོའི་བསྔོ་བ་དེ་མར་འདོན་གྱི་ཡིན་ད། ཤོག་གྲངས་62། ཤོག་གྲངས་62། གང་ གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དུས་གསུམ་གཤེགས་པའི་ཡུམ་དེ་སྐད་བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དེའི་མཐུ་ལས་ཚེ་རབས་ཀུན་ཏུ། ཐེག་མཆོག་འཁོར་ལོ་བཞི་དང་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ། རིམ་གཉིས་ལམ་གྱི་བགྲོད་པ་མཐར་ཕྱིན་ཤོག། དེ་ནས་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། བློ་དམན་མ་རིག་ཀུན་རྟོག་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། དེ་ཡང་ད་ག་དེ་བར་ག་དེ། ཨོཾ་ག་ཏེ་ག་ཏེ། བར་ག་ཏེ། བར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ག་ཏེ་ག་ཏེ། བར་ག་ཏེ། བར་སཾ་ག་ཏེ་བོ་དྷི་སྭཱ་